ཁྱེད་རང་ལ་ཡང་མི་གཅིག་གིས་རྒན་ལགས་ཁྱེད་རང་ད་ལྟ་དངོས་གནས་འདི་ན་ཨ་མདོ་བཀྲ་ཤིས་འཁྱིལ་ཟེར་བ་རེད་མེད་དེའི་ཁོངས་ལ་ཡ་ད་རྒན་ལགས་རྦད་དེ་མཚན་སྙན་ཆེ་ཤོས་རེད། རྒན་ལགས་རེད་བ་བསྐོ་བསྡད་ཡ་གར་ས། ང་ཚོ་འགྲོ་དུས་ཙམ་ན་དང་པོ་བྱེད་དུས་ཙམ་ན་རྦད་དེ་ཚང་མ་འདུག་བ་སྤྲེའུ་དང་དུ་བ་ཚང་མས་ཟེར་ཡ་དེ་ན་ཡ་རྒན་བསྟན་པ་ཟེར་དུས་ཙམ་ན་རྦད་དེ་ད་ཚང་མ་ཡིབ་ར་རྩིས་རེ་ཚད་རེ་ཨ་མར་རྦད་བརྩི་གི་འདུག་བ་རྒན་བསྟན་པ་ཟེར་དུས། རྒན་བསྟན་པ་ལགས་ཁྱེད་རང་མཚན་སྙན་མཐོ་པོ་དེ་འདྲ་བྱས་ཀན་སུའུ་ཞིང་ཆེན་ཁུལ་ནས་ཟེར་ན་ཀ་ནས་ཙི་ཏྲི་ཏྲ་བ་ནས་ཟེར་ན་ད་རྒན་ལགས་ཁྱེད་རང་ཚད་ཟིན་ཚུལ་དེ་རྒན་ལགས་ཁྱེད་རང་ཆགས་པ་རེད། ད་དེ་ཡོང་བྱས་མི་ཚོ་ཡོང་བྱས་མི་ཚོ་གིས་ཁྱེད་རང་ལ་མི་སྣ་དེ་འདྲ་ཆེན་པོ་དེ་འདྲ་ཅིག་ཡོང་བྱས་ཁྱེད་རང་ལ་རྒན་ལགས་ཁྱེད་རང་བཀའ་འདྲི་ཅིག་ཞུས་བྱས་ཁྱེད་རང་ཚོ་བོད་ལ་ཡ་གསོ་བ་རིག་པ་ཡོད་རེད་ཡོད་མ་རེད། བོད་ཀྱི་གསོ་བ་རིག་པ་ཟེར་དེ་འདྲ་ཁྱེད་རང་ཚོ་བོད་རང་གསོ་བ་རིག་པ་ཅིག་ཡོད་རེད་ཡོད་མ་རེད་ཟེར་གི་འདུག་ན་རྒན་ལགས་ཁྱེད་རང་ག་རེ་གསུང་ག་ཟེར་ལབ་ཡིན། ཧ། དེ་བོད་གསོ་བ་རིག་པ་ཡོད་དགོས་བྱུང་། བོད་གསོ་བ་རིག་པ་མེད་པ་ཡིན་ན་ཨ་ནི་དེ་འདྲའི་བོད་དེ་གཞུང་བདག་ཆེན་པོ་དེ་འདྲ་གསུང་གི། ད་འོ་ན་བོད་ཀྱི་གསོ་བ་རིག་པ་དེ་འདྲ་ཡིན་པ་ནི་བོད་ཀྱི་གསོ་བ་རིག་པའི་གཞུང་ལུགས་ད་ལྟེ་བའི་ཤེས་ཀྱི་ཚབ་བྱེད་ཀྱི་རང་བཞིན་ཚད་མ་འཛིན་ཚད་འཛིན་སྲིད་ཚད་མ་འཛིན་སྲིད་རིག་པའི་གཞུང་ལུགས་དེ་ག་རེ་རེད་ཟེར་གི་འདུག་ན། གཞུང་དེ་ག་དེ་རེད་ཟེར་གི་འདུག་ན་ཁྱེད་རང་ག་རེ་གསུང་ག་ཅེ། ཧ། དེ་ཡིན་དགོས་ཟེར་དུས་དཔལ་ལྡན་རྒྱུད་བཞི་ལ་ལྷག་འདུག་འོ་ད་བྲིས་བཞག་ཟེར། ད་འོ་ན་དཔལ་ལྡན་རྒྱུད་བཞི་དེ་སུས་མཛད་པ་རེད་ཟེར་གི་འདུག་ན་ཁྱེད་རང་རྒན་ལགས་ཁྱེད་རང་ག་རེ་གསུང་ག་ཟེར་ལབ། དེ་བདག་ཅག་གི་སྟོན་པ་བཅོམ་ལྡན་འདས་དེ་ནི་དཔེ་སངས་རྒྱས་སྨན་གྱི་བླ་མ་ཟེར། དེ་ཡིན་དགོས་ཚེ་ཚང་མས་ཀུན་གྱིས་མཁྱེན། འོ་རེད། ད་བྱས་ན་ཁྱེད་རང་ཚོས་སུས་ཟེར་སྨན་གྱི་བླ་མ་ཟེར། སྨན་གྱི་བླ་མ་ཟེར་དེ་སུ་རེད་ཟེར་གི་འདུག་གསུངས། དེ་བདག་ཅག་གི་སྟོན་པ་བཅོམ་ལྡན་འདས་ཤཱཀྱ་ཐུབ་པ་སྨན་གྱི་གནས་སུ་དེ་ནི་ཞལ་གཟིགས་གསུངས་པ་རེད་ཟེར་ཚེ་ཁྱེད་རང་གསུང་གི་རེད་པ། ཨ་ལས་ཁྱེད་རང་ཚོས་སྨན་གྱི་བླ་མ་ཟེར་ཤཱཀྱ་ཐུབ་པ་ཡིན་པ་རེད་རེད་ཟེར་གི་འདུག་འདི་རེད་གསུང་རྒྱུ་རེད། ཤཱཀྱ་ཐུབ་པ་དེ་ནི་ཧིན་དུའི་མ་རེད་པས། ངོ་མ་ཧིན་དུའི་མ་རེད་པས། རྒྱ་གར་མ་རེད་པས། རྒྱ་གར་འཁྲུངས་པ་མ་རེད་པས། རྒྱ་གར་མི་མ་རེད་པས་ཟེར་དུས་རྒན་ལགས་ཁྱེད་རང་ག་རེ་གསུང་ག་ཟེར་བས། དེ་ཡིན་དགོས་ཚེ། ཨ་ལས་བྱས་ན་ཁྱེད་རང་ཚོ་གསོ་བ་རིག་པ་དེ་ཁྱེད་རང་ཚོ་ཡིན་གསུང་རྒྱུ་ཡོད་མ་རེད་ད། དེ་དངོས་གནས་རྒྱ་གར་གྱི་གནའ་རབས་ཀྱི་གསུང་གཞུང་ཅིག་རེད་དེ། དེ་ཤཱཀྱ་ཐུབ་པ་རྒྱ་གར་གྱི་མི་རེད་ད། ཁྱེད་རང་ཚོ་ཆོས་ག་ནས་ཤེས་ན་ཁྱེད་རང་ཚོ་དེ་བས་དེ་འདྲ་བྱས་གསུངས་དང་དེ་རིང་ཁྱེད་རང་ཚོ་བོད་པའི་ཡིན། ད་གསུང་རྒྱུ་ཡོད་མ་རེད། བྱུང་བ་འདི་བོད་པའི་རེད་གསུང་རྒྱུ་ཡོད་མ་རེད། དངོས་གནས་བྱས་ན་འདི་རེད་བསྡད་ཡོད་མ་རེད་ཟེར་གི་འདུག་ན་ག་ནང་ག་ཟེར་ལབ་ཡིན་ཀྱང་། འདུག་ཟེར་ལབ་ཡིན་ཀྱང་ཡ། ཁྱེད་རང་དེ་འདྲ་ཟེར། དེ་ང་གོས་ག་རེ་གོན་བསྡད་འདུག་ཁྱོད་གོས་དེ་འདྲ་གོན་བསྡད། ཁྱོད་དེ་འདྲ་བཤད་ན་འགྲིག་རེད། ང་གོས་དེ་འདྲ་གོན་བསྡད། ང་ཉལ་དེ་འདྲ་བཤད་ན་གོ་བ་འགྲིག་པ་རེད་ཟེར། རེད་རེད། ད་ངས་ཧ་གོ་སོང་ཟེར། དེ་དངོས་གནས་རེད་པ་མེད། རྒན་ལགས་ན་བཟའ་གྲྭ་ཆས་ཆོས་ཞུ་ཡོད་རེད། རབ་བྱུང་གི་དེ་འདྲ་དེ་ཆོས་ཞུ་ཡོད་རེད། ད་དེ་གའི་དངོས་གནས་དྲང་གནས་ཁོ་རང་རང་དེ་ཅི་མ་ཞིག་ཨེ་སྐད་ཅིག་ག་འཇིགས་མ་འཇིགས་པའི་ང་ཡི་སོ་ཆེ་ད་མ་བ་སེང་། ཁྱེད་གོས་དེ་འདྲ་གོན་དེ་སྐད་ཡག་མ་ཁྱེད་རང་དེ་འདྲ་བཤད་འགྲིག་ངས་དུ་བཤད་འགྲིག་རེད། བྱས་ཙང་ད་ད་ལྟ་ངས་གཅིག་བྱས་ན་ཁྱེད་རང་ནི་བ་སྒྲུང་བཤད་པའི་ཟེར། གཉིས་བྱས་ན་ད་ཁྱེད་རང་ཚོ་རྨང་གཞི་ཏོག་ཙམ་ཡག་པོ་འདུག་ཨང་། ད་དངོས་གནས་བསམ་བློ་བཏང་དགོས། ད་གཙོ་བོ་དེ་བསམ་བློ་བཏང་། བསམ་བློ་བཏང་ཡ་ནུས་པ་ག་ཚད་ཆེན་པོ་བྱུང་ན་ག་ཚད་རེ་བ་ཡོད་རེད། ད་ད་ལྟ་ངས་ཟེར་ཡ་ད་དེ་རེད་ད། མ་གཏོགས་གཅིག་གིས་ད་ལྟ་དེ་ཁྱོན་ནས་ཡོང་ས་མ་རེད། ད་ངས་བསམ་ད་ང་ད་ལྟ་དེ་རེད། ཟེར་ངས་དེ་རིང་ག་ནང་དུ་ག་ས་ངའི་ལྟ་བ་དེ་ངས་དེ་རིང་ང་རང་ཚོ་ག་རེ་ག་ས་ང་ཚོ་མི་སློབ་གྲྭའི་ད་ལྟ་གཅིག་བྲིས་ག་ས་དུས་དེབ་ཡིན་ན་གཅིག་གཉིས་པ་ཡིན་ན་གཅིག་སྟོན་གི་ཡིན་ཟེར་བ། འོ་དེ་ཡང་ངའི་རྩོམ་ཡིག་ཟེར། ངའི་རྩོམ་ཡིག་དེ་མགོ་ལས་འོ་དེ་བྲིས་ཡོད། མི་ག་རེ་ཟེར་ད། མི་རིགས་གཅིག་ལ་ཆ་བཞག་གི་ན་ད་བསམ་གཞིག་བྱེད་ནུས་པ་ས་དེ་ག་མི་རིགས་དེ་རིག་གནས་དར་རྒྱས་ཆེ་ཆུང་ས་བརྗོད་རེད་པ། བསམ་གཞིག་ནུས་པ་ཆེ་ཆུང་ས་དེ་ག་འགྲོ་གི་ཡོད་རེད། ད་བསམ་གཞིག་ནུས་པ་ཇི་ཙམ་ཆེ་བ་ཡོད་ན་དེའི་རིག་གནས་དེ་འཕེལ་རྒྱས་ཆེ་ཡོང་གི་རེད། བསམ་གཞིག་ནུས་པ་ཆེ་ག་ཚད་སྐྱོ་ཆུང་རེད་པས། ད་ཡིན་ན་འདི་ཁྱེད་རང་ཚོའི་རེ་བ་ཡོད་པ་དེ་འདྲ་རེད། འདི་དགོས་ཡ་དེ་ནང་ལ་ཆ་བཞག་ང་རང་ཚོ་ཕྱི་ལོགས་དུ་བ་ང་རྩོམ་ཡིག་འབྲི་སྟངས་དང་བལྟས་པ་ཡིན་ན་ད་ག་རེ་ཟེར་ན་ང་རང་ཚོ་ན་མ་མ་བརྒྱུད་ནས་ད་ཤེས་པའི་མི་ཚོ་ཤེས་ཡ་ཤེས་ཤེས་གཅིག་ཤེས་ནས་མི་ཤེས་འདི་ཚོ་ན་རྩོམ་ཡིག་འབྲི་སྟངས་འདི་མ་དེ་འདྲ་ཨ་མདོ་དང་མདོ་སྨད་དེ་ཚོ་བརྒྱུད་ཕྲུ་གུ་མང་པོ་འདུག་ཨང་མེད་མེད་རེད་པ། ནི་ཡག་པོ་ཞེ་དྲག་དེ་ཚོ་བསམ་བློ་ཞིག་བཏང་དེ་ཚོ་ཞེ་དྲག་གི་ད་ལྟ་དེ་བྱས་འདུག་ཨང་རེད་པ། ད་ང་རང་ཚོ་ད་ལྟ་དེ་ནས་ད་ལྟ་ལྷ་སའི་རྒྱུད་འདི་སྐྱོ་ཡོད་སུ་འདུག་ད་ཚང་མ་དེ་འདྲ་ཡིན་གྱི་མ་རེད་པ། ཡང་མིན་ན་བད་རི་དམ་ཚིག་ཕ་བ་ཕྱོགས་གཞན་དག་ཅིག་ལ་རི། ཡང་ཁ་ཅིག་ན་བད་ཚུགས་ཐུབ་པ་ཅིག་ན་དེ་བྱས་ང་རས་རྩོད་པའི་རེད་ད་རེད་པ། བྱས་ཙང་དེ་ཚོ་ད་དེ་ཏོག་ཙམ་ཡག་པོ་འདུག་ཏོག་ཙམ་དགོངས་པ་བཞེས་ན་མཁྱེན་སོང་ཨ། བསམ་བཏང་བཏང་རེད། འོ་ད་འདུག་སེ་བྱས། ད་ཉེ་ལས་ང་ཚོ་བསམ་བཏང་དང་རྨང་གཞི་རེད་དེ། ད་ངས་ཁྱེད་རང་ཚོ་ཁ་ཤས་ད་ང་ཚོ་རྒྱུས་ཡོད་རེད། ཁ་ཤས་ང་ཚོ་སློབ་ཚན་ཞེ་དྲག་ཁྲིད་མྱོང་ཨེ་ཡིན། ཡང་ང་བསམ་བཏང་དང་ཅི་ཡོད་རེད། ད་ངས་བསམ་བཏང་དང་ཏོག་ཙམ་ཧ་མ་གོ་ན་ཡང་གཤམ་དུ་གནས་ཚུལ་ཁ་ཤས་གོ་ནས་ཡག་པོ་གནས་ཐུབ་མ་རེད། ཁོ་ཁྱད་མཚར་ཆེ་གི་བསམ་གི་རེད། མཁྱེན་སོང་ཨ། འོ་ད་དེར་ད། ད་དེ་རེད། ད་ང་རང་ཚོ་ལུས་ལ་གནས་པའི་གློ་བུར་རྐྱེན་མར་གྱུར་ཟེར་བྱས། ད་གློ་བུར་རྐྱེན་མ་ཟེར་དེ་འོ་ད་དེ་ཡིན་ཟེར་བས། གནས་པ་དང་མེད་པ་ཟེར་དེ་དོན་དག་གཅིག་པ་རེད་པ། འཆི་བ་མེད་ཟེར་དེ་གཅིག་བྱས། བྱས་ཙང་ད་མཇུག་མས་ང་རང་ཚོ་མེ་ཟེར་དེ་གར་ཆ་བཞག་ན་ད་ལྟའི་དུས་རབས་དང་བྱས་པ་ཡིན་ན་ང་རང་ཚོ་མེ་དེ་འདུག་སེ་བཤད་བཞག་པ་ཡིན་ན་དངོས་གནས་བྱས་ཟིན་གྱི་ཡོད་མ་རེད་པ། བྱས་ཙང་ངས་དཔེ་བཞག་པ་ཡིན་ན་ད་རེད་པ། ད་ང་རང་ཚོ་མི་ན་བ་གནས་པར་བྱེད། ན་བ་གསོ་བར་བྱེད། དམ་བཅའ་དེའི་ཀ་ནས་བསམ་དང་ད་ལྟ་མེས་ཚིག་པའི་མི་ཞེ་པོ་ཅིག་ཡོང་གི་ཡོད་རེད་པ། རེད་མ་རེད། དེ་དངོས་གནས་བསམ་ཤེས་ཅིག་མ་བྱས་པ་ཡིན་ན་མེས་ཚིག་ཅིག་མྱོང་པ་ཡིན་ན་ད་ཟིན་ཐུབ་ར་ནི་ཡོད་མ་རེད། ད་ག་རེ་ཟེར་ལབ་པས་མ་བྱུང་དེ་དེ་རྙོག་དྲ་ཆགས་ཀྱི་རེད་ད་དེ། རེད་པ། བྱས་ཙང་འོ་ད་དེ་རེད། ངས་ད་གནས་ཚུལ་ཁ་ཤས་འཕེལ་རྒྱས་དང་བསྟུན་བྱས་བསམ་བློ་མ་བཏང་ན་རེད་པ། ད་ངས་ཁྱེད་རང་ཁྲིད་ང་ལོ་ཞེ་པོ་ཅིག་མན་ངག་ཞེ་པོ་ཅིག་བཤད་རྒྱུ་ཡོད་ཟེར། ག་རེ་བཤད་རྒྱུ་ཡོད་ཟེར། ངས་ལྷ་འབྲུམ་སྐོར་དང་བཟོ་སྟངས་དེ་གསལ་པོ་ཞེ་པོ་ཅིག་བཤད་རྒྱུ་ཡོད་ཟེར། ཞེ་པོ་ཅིག་ཉམས་མྱོང་ཕུན་སུམ་ཚོགས་པ་དང་བློས་འགེལ་ཆོག་ཅིག་ཡོད་ཟེར་ན། ལྷ་འབྲུམ་དགོས་ཡ་མེད་པ། དེ་ནད་པ་མེད་པ། རེད། བྱས་ཙང་དུས་རབས་གསར་དང་བསྟུན་བྱས་མ་ཕྱིན་པ་དང་འོ་དེ་འདྲ་བྱེད་ཀྱི་རེད་ཟེར། རེད་མ་རེད། ད་ངས་སྐད་ཆ་ཁ་ཤས་ཁ་ཤས་གོ་གནས་ཐུབ་ཀྱི་མ་རེད། ད་ཡག་པོ་མ་བྱས་ན་དེ་བཀྲམ་སྟོན་ཁང་སྐྱེལ་གྱི་རེད་ད་ཟེར་དེ་འོ་དེ་རེད། བཀྲམ་སྟོན་ཁང་། ལྷ་འབྲུམ་བཀྲམ་སྟོན་ཁང་སྐྱེལ་ཚར་བ་རེད། བཀྲམ་སྟོན་ཁང་མ་སྐྱེལ་བཀྲམ་སྟོན་ཁང་ཟེར་ད་ལྷ་འབྲུམ་དངོས་གནས་བྱས་ན་ལྷ་འབྲུམ་བྱེད་ག་ཕྱིན་སུས་ཉན་གྱི་རེད། ན་ཚ་ཁྱོན་མེད་པ་དང་རྩ་མེད་བཟོས་ཚར་རེད། ས་གཞི་རི་མོའི་ཀ་ནས་མེད་ཚར། ཨ་དེ་འདྲས་ཡོད་པ་ཏན་ཏན་ཡོད་པ་ཇི་མ་ཇི་བཞིན་ནད་ལོག་རྒྱབ་ན་ཡིན་ད་ཟེར་ལབ་ནས་ཟེར་བ་འདྲ། ཚུར་ལོག་ཡོང་ན་ཡིན་ད་རེད་པས། བྱས་ཙང་དེ་དངོས་གནས་ལྷ་འབྲུམ་ཟེར་དེ་སྔོན་མ་ལྷ་འབྲུམ་ཟེར་དེ་སྡུག་པོ་ཞུ་དེ་དུས་ཁ་ནས་ཞུ་མཁས་པ་མང་པོ་འདུག་འདུག་ཅེས་ཅེས་ད་དེ་ལོ་རྒྱུས་བཤད་དུས་སྙན་པོ་ཡོད་རེད་པ། ང་ཚོ་ད་ལྟ་ཞུ་ཅིག་བཤད་ན་དེ་ག་ཚོད་དུས་ཚོད་མང་པོ་ཅིག་བུད་ན་ལྷ་འབྲུམ་ཅིག་ཁོ་རང་མེད་པ། རེད་པ། བྱས་ཙང་འོ་དེ་རེད། ད་དུང་དེ་གནས་ཚུལ་དེ་ང་ཚོ་འཕེལ་རྒྱས་གཏང་དགོས་རེད་ཟེར། དུས་རབས་དང་བསྟུན་བྱས་འཕེལ་རྒྱས་འགྲོ་དགོས་རེད་མ་གཏོགས། དེ་ཚོ་འདུག་སེ་བསྡད་ན་ཁྱོན་ནས་ཡོང་གི་མ་རེད་ཟེར། འོ་དེ་རེད། ད་ངའི་ལྟ་བ་དེ་མཁྱེན་སོང་། དེ་ང་ཚོས་གསལ་པོ་ཧ་གོ་དགོས། དེ་ང་ཚོས་ཡག་པོ་ཧ་གོ་དགོས་ཀྱི་འདུག་ཨང་། ལོ། དེ་ཡག་པོ་ཧ་མ་གོ་ད་ཉེན་ཁ་ཞེ་དྲག་འདུག་ད་ལ་ཉེན་ཁ་ཆེན་པོ་རེད། འོ་ད་དེ་འདྲ་རེད། ད་དེ་གཅིག་བྱས་མཁྱེན་སོང་ཨ། ད་དེ་དུས་བྱས་ལུས་ལ་གནས་པའི་གློ་བུར་རྐྱེན་མར་གྱུར་ཟེར། གློ་བུར་མ་ཟེར་དེ་ད། ད་རྨའི་ངོ་བོ་དང་རྒྱུ་མཚན་དེ་རེད། མཁྱེན་སོང་ཨ། ངོ་བོ་དེ་ག་རེ་ཟེར་ན་འཛག་པ་ཟེར་དེ་རེད། རྣག་ཁྲག་དང་ཆུ། རྣག་ཁྲག་ཆུ་སེར་དང་བཅས་པ་འཛག་པ་བྱས། དྲི་མ་ཁར་བ་བྱས། ཚོར་བ་སྡུག་བསྔལ་དང་བཅས། རེད་པ། ད་ལྟ་གློ་བུར་ཐོལ་རྒྱག་ཅིག་དང་པོ་ཐང་བདེ་ཐང་ཡིན་གྱི་ཡིན་གྱི་གློ་བུར་ཐོལ་རྒྱག་ཅིག་ལ་ཡ། ཨ་ནི་འོ་དེ་འདྲ་ཅིག་ཆགས་པ་རེད། མཁྱེན་སོང་ང་། བདེ་ཐང་གི་ལུས་དེ་ལས་གློ་བུར་དུ་འཕྲལ་མ་ཉིད་དུ་ལུས་ཁམས་དེ་སྟོབས་ཡོངས་སུ་ཉམས་ཤིང་། རེད་པ། རྨ་བར་ན་རྨ་བ་ཟེར་ན་རྨ་ཟེར་དེ་ང་རང་ཚོ་ད་ལྟ་དེ་རེད་པ། རྨ་ཟེར་དེ་ད་སྐྱོན་ཤོར་བའི་དོན་དག་རེད། རེད་པས། ལྷད་ཞུགས་པའི་དོན་དག་ལྷད་ཞུགས་པའི་དོན་དག་ཟེར་ན་རེད། སྐྱོན་ཤོར་བའི་དོན་དག་ལ་ཡང་རྨ་ཟེར་དེ་མཁྱེན་སོང་ང་། རྨ་བ་ཟེར་དེ་འོ་ད་དེ་འདྲ་ཅིག་རེད། བྱས་ཙང་ད་ལྟ་སྐྱོན་ཁྱོན་ནས་མེད་པའི་གཟུགས་པོ་བདེ་ཐང་ཡག་པོ་དེ་འཕྲལ་མ་ཉིད་དུ་ཁོ་ལ་ཡ་ཉམས་ཆག་བྱུང་བྱས་ལྷད་ཡོད་མཁན་དེ་འདྲ་ཅིག་ཆགས་པ་རེད་པ། རེད་པ། སྐྱོན་ཡོད་མཁན་དེ་འདྲ་ཅིག་འོ་དེ། དེ་ལས་དེ་ཁོ་ཡག་པོ་མ་ནས་ན་དེ་ལས་དེ་ཁྱད་མཚར་ཅིག་གོ་ནས་ཡོད་ད། དེ་ག་རེ་བའི་སྒྲ་དེ་ལ་གོ་མ་ནས་ན་འོ་དེ་རེད། རྨ་བ་ལ། ད་འདི་ངོ་བོ་དེ་རེད། མཁྱེན་སོང་ང་། ད་རྒྱུ་མཚན་དེ་པགས་པ་དང་ཤ་རྟེན་རལ་བའི་ཕྱིར་ན་རྨ་ཞེས་བྱས་པ་ཡིན། པགས་པ་དང་ཤ་རྟེན་རལ་བའི་ཕྱིར་ན། མཁྱེན་སོང་ང་། ད་པགས་པ་དང་ཤ་རྟེན་གཅིག་པུ་གི་ཚིག་མ། པགས་པ་དང་ཤ་རྟེན་ལ་སོགས་པ་ཕྱིའི་པགས་པ་དང་དེ་ནས་ཤ་དང་། ཤ་ཡི་འོག་གི་ཤ་རྟེན་རེད་པ། འདུག་སེ་རིམ་པ་གསུམ་གསུངས་པ་རེད། པགས་པ་དེ་གཅིག་བྱས། ཤ་བྱས། ཤ་ཡི་འོག་གི་ཤ་རྟེན་ཅིག་ཡོད་རེད་པ། ཤ་རྟེན་དེ་ད་ལྟ་དེ་རེད་པ། རི་མགོ་ལ་འབྱར་བསྡད་པ་དེ་ཤ་རྟེན་རེད་པ། འོ་ཤ་ཡི་རྟེན་དེ་ད་ལྟ་ང་རང་ཚོ་ཤ་རྟེན་དེ་གལ་ཆེན་པོ་བརྩི་གི་ཡོད་རེད། དེའི་ནང་ལོགས་ནས་པགས་པ་ཤ་རྟེན་རལ་ཅེས་ཟེར་རིམ་པས་ཐོག་མའི་རིམ་པ་དེ་རྦད་དེ་འོ་འདུག་སེ་རུལ་མ་ཐུབ་བར་དུ་བཀའ་མོལ་དུ་གསུངས་པ་རེད། མཁྱེན་སོང་ང་། སོགས་རལ་བའི་ཕྱིར་ན། རྨ་བར་ཞེས་པ་ཞེས་བྱ་བ་ཡིན་ཟེར་བ་ད་དེ་བྱས། ད་གནས་ལ་ཡ། ད་གསུམ་པ་དེ་རྨ་གནས་རེད་པ། གནས་དེ་ད་དེ་སྐྱོན་མི་འདུག་པགས་པ་དང་ཤ་དང་ཆུ་བ་དང་རྒྱུས་པ་དང་རྩ་དང་བཅས་བྱས་རེད་པ། ཆུ་རྒྱུས་རྩ། ད་ཆུ་རྒྱུས་གཉིས་མཉམ་དུ་བཞག་པ་རེད། ཆུ་རྒྱུས་གཉིས་མཉམ་དུ། མཁྱེན་སོང་ང་། ཆུ་རྒྱུས་གཉིས་ཀ་དེ་མཉམ་དུ་བཞག་རེད། དེ་ཆུ་རྒྱུས་ཟེར་དེ་ནང་ལོགས་ཡ་ང་རང་ཚོ་མཇུག་མ་ཅིག་མཁྱེན་དགོས་རེད་ད། མཁྱེན་སོང་ང་། ཆུ་རྒྱུས་ཟེར་དེ་ནང་ལོགས་ཡ། དེ་སྐད་ཆ་དེ་མང་པོ་བཤད་ཉན་འདུག་ག་ས་རེད། ད་ལྟ་ཁ་སང་ཁ་ཤས་རེད། ཁྱེད་རང་ཚོ་ཉན་ཁ་སང་གཅིག་གོ། ཁྱེད་རང་ཚོ་དེ་ནང་ལ་དེ་འདྲ་ཁྱེད་རང་ཁ་ཤས་བཤད་ཉན་བྱུང་ཤག་ཆུ་བ་དང་རྒྱུས་པ་ཟེར་དེ་ཅི་རེད་ཟེར་དེ་འདྲ། ངས་ཟེར་ན་ཆུ་བ་དང་རྒྱུས་པ་དེ་རྦད་དེ་ཁ་ཁ་རེད་ཟེར་དེ་ལབ་རེད། ཆུ་བ་དང་རྒྱུས་པ་ཁ་ཁ་རེད། རེད་པས། ཆུ་བ་ཟེར་དེ་ཆུ་བ་ཟེར་དུས་ཙ་ན་དངོས་གནས་ད་ང་རང་ཚོ་ཚུར་ཟིན་བསྡད་ཉན་ཅིག་ཡོད་རེད་པ། འཛིན་བསྡད་ཉན་ཅིག་དེ་ཆུ་བ་རེད། རྒྱུས་པ་ཟེར་དེ་ང་རང་ཚོ་ད་ད་ལྟ་དེ་ནས་ཚིགས་གཅིག་ནས་གཅིག་དེའི་བར་ལ་འབྲེལ་བྱས་བྱས་ཡར་མར་རེད་པ། རེད་པ། དེ་བྱེད་ཉན་དེ་འདྲ་དེ་རེད། རེད་པས། བྱས་ཙང་ཆུ་བ་ཟེར་དེ་ཁོ་རང་རིག་པ་དེ་འདྲ་མི་ཚོགས་ཟེར་ཡ་དེ་ན་རེན་ཏེ་ཟེར་དེ་དང་སྤྱི་ཅན་ཟེར་དེ། རེན་ཏེ་ཟེར་དེ་ད་ལྟ་ག་རེ་ཟེར་ན་ད་ལྟ་དེ་རེད། ཆུ་བ་རེད་ཟེར་ང་ཚོས། རེད་པ། བྱས་ཙང་ང་རང་ཚོ་ད་ལྟ་མི་ཚོགས་ཟེར་ཡ་གི་དེ་འདྲ་སྤྱི་ཅན་ཟེར་ཅིག་ཡོད་རེད་པ། རེད་པ། འོ་དེ་ང་རང་ཚོ་རྒྱུད་པ་རེད། མཁྱེན་སོང་ང་། བྱས་ཙང་གཞུང་ནང་ལ་ཆུ་པ་ཡིན་ནའི་འདི་ན་ཆུ་རྒྱུས་གཉིས་མཉམ་དུ་གསུང་ཡས་དེ་ཆུ་རྒྱུས་ཀྱི་གནས་དང་ཆུ་རྒྱུས་ཀྱི་ད་ལྟ་མཉམ་དུ་ཀྱང་གསུང་ཡས་ཡོད་རེད་བ། ཁོ་གཉིས་གནས་དེ་རྦད་དེ་གཅིག་པ་གཅིག་རྐྱང་ཡོད་རེད་ཟེར་གྱི་ཡོད་རེད། རེད་པས། རྒྱུད་པ་ཁོ་རང་འབྲེལ་ས་བྱས་པ་ན་ཤའི་ཕྲེང་གི་བརྒྱུད་རིམ་ཡོངས་རྫོགས་ནང་རྒྱུད་པ་ཡོད་རེད། ཡིན་ནའི་རྒྱུད་པ་དེ་གི་ཚུར་གནས་གཅིག་ལ་འདྲིལ་རྡོག་རྡོག་བྱས་ཡོང་དུས་ཚུར་འདྲིལ་ཡོང་དུས་ཚང་མ་ཚིགས་མཚམས་བསྡད་ཡོད་རེད། ལྷུ་ཚིགས་མཚམས་བསྡད། རྒྱུད་པ་དེ་གི་ཚང་མ་ཚུར་སྙིང་པོ་དྲིལ་བྱས། ལྷུ་ཚིགས་ད་ཆུ་བ་དེ་གི་ཚང་མ་ལྷུ་ཚིགས་སྒང་བསྡད་ཡོད་རེད། རེད་པས། བྱས་ཙང་། འོ་དེའི་ནང་ལོགས་ནས་ད་ལྟ་དེ་ཆགས་པ་རེད་ཟེར་ཏེ་ཟེར་གྱི་ཡོད་རེད། མཁྱེན་སོང་ང་། བྱས་ཙང་ཁོ་གཉིས་ལྷན་ཅིག་ཏུ་གསུངས་པ་རེད། དེའི་སྒང་ལ་ཡང་ང་རང་ཚོ་གི་ད་ལྟ་དེ་ན་མཁས་པ་དེ་འདྲ་མང་སོང་། ད་ལྟ་ངས་འདི་དྲན་མ་སོང་། དེ་མང་གི་ཡོད་རེད་པ། དེ་མང་གི་དེ་ཡག་པོ་ཞེ་པོ་འགྲེལ་བཤད་སྐྱོན་ཤག་དེ་མང་གི་དེ་ཁོ་གཉིས་ད་ལྟ་ག་རེ་ཟེར་ན་ཆུ་བ་དང་རྒྱུད་པ་གཉིས་ཚང་མ་གནས་མཉམ་དུ་གསུངས་ཡ་རྦད་དེ་མཉམ་དུ་གསུངས་པ་རེད་པ། ཆུ་རྒྱུས་ཟེར་ཏེ་ཐ་སྙད་དེ་བཤད་དུས་ཙམ་ཐ་སྙད་གཉིས་བཞག་གྲངས་ཀ་བཏོན་དུས་ཙམ་ཚང་མ་གཅིག་རྐྱང་བཏང་ཡོད་རེད། རེད་པས། གནས་སྐོར་ལ་བཤད་དུས་ཙམ་གནས་ཀྱི་སྐོར་ལ་བཤད་ད་ཁོ་གཉིས་གནས་གཅིག་རེད་པ། རྒྱབ་མདུན་དོན་དག་གཅིག་རེད་པ། རེད་པ། མདུན་དེ་ང་རྒྱུད་པ་བསྡད་ཡོད་རེད། རྒྱབ་དེ་ང་ཆུ་བ་བསྡད་ཡོད་རེད་པ། ཁོ་གཉིས་གཉིས་འདུག་སེ་རྐྱང་རྐྱང་བསྡད་པ་སོང་ཙང་ཁོ་གཉིས་གཉིས་ཁ་མ་བྲལ་བྱས་བྱས་གནས་གཅིག་སྒང་ལ་གསུངས་པ་རེད། མཁྱེན་སོང་ང་། དོན་དག་གཙོ་བོ་ད་ག་རེད། དེ་དེ་མང་དེ་ནང་ལ་ཡག་པོ་ཅིག་འདུག་དེ་མང་གི། དེ་མང་དེ་ག་པར་རེད་ཅེ་ན་ལ་ལ་ཡག་པོ་ཅིག་གསུངས་ཤག་ད་དེ་ངས་ཡང་དྲན་མ་སོང་། འོ་ད་དེ་བྱས་ཆུ་རྒྱུས་བྱས་ད་རྩ། རྩ་ནང་ལ་ཡང་ང་རང་ཚོ་རྩ་གསུམ་ཆ་ཚུད་པ་རེད། རྩ་དཀར་ནག་ད་ལྟ་རེད་པ། འཕར་རྩ་དང་བཅས་པ། འོ་ད་དེ་གཅིག་བྱས། དེ་ནས་ཚིགས་བྱས་རུས་ཚིགས་བྱས་རུས་པ་བྱས་དོན་སྣོད་བརྒྱད་ལ་གནས་པ་ཡིན་ཟེར། ད་ང་རང་ཚོ་ད་གཅིག་པ་རེད། མཁྱེན་སོང་ང་། མཁྱེན་སོང་ང་། གནས་ལ་ཡང་པགས་པས་གཅིག་ཤ་གིས་གཉིས། ཆུ་རྒྱུས་ཀྱིས་གསུམ། རྩ་གིས་བཞི། ཚིགས་ཀྱིས་ལྔ། རུས་པས་དྲུག་བྱས་པ། ག་རེ། དེ་ནས་དོན་གྱིས་དེ་བྱས། སྣོད་ཀྱིས་བརྒྱད་ཟེར་བ་ད་དེ་རེད། ད་དབྱེ་བ་ལྷན་ཅིག་སྐྱེས་དང་གློ་བུར་གཉིས། ད་དབྱེ་བ་དེ་ལྷན་སྐྱེས་མ་དང་གློ་བུར་གཉིས་ཡིན། ལྷན་སྐྱེས་མ་ལ་སྤྱི་དང་བྱེ་བྲག་གཉིས་ཟེར། ཕྱི་མ་དོད་ལ་ཟེར། ཕྱི་མ་དོད་ལ་ནང་མ་ཟུག་པ་དང་ནང་མ་ཟ་ཁུ་དང་ཞེས་བྱ། བར་མ་ཟུག་པ་ཞེས་བྱ་གསུམ་དུ་བཤད་ཟེར་དེ་རེད། མཁྱེན་སོང་ང་། ད་རྨ་དེ་ནང་ལ་ཡང་འདུག་ཅིག་གསུངས་པ་རེད་ད། མཁྱེན་སོང་ང་། རྨ་དེ་ནང་ལ་ཡང་ད་ལྟ་ལྷན་སྐྱེས་ཀྱི་རྨ་དེ་ནང་ལ་བཤད་པ་ཡིན་ན། ལྷན་སྐྱེས་རྨ་དང་ཕྱིའི་རྨ་ལ་ཡང་ད་ཁོ་ལྷན་ཅིག་སྐྱེས་ཡོང་དུས་ཙ་ན་ཁོ་ནང་ལོགས་ཀྱི་ཉེས་པ་དེ་འཁྲུགས་པ་རེད་པ། དེ་སོང་ཙང་རྨ་ཁ་ཅིག་ཕྱི་ལོགས་ལ་ཚུར་ཐད་ཀར་དོན་བྱས་བྱས་ཕྱི་ལོགས་ནས་ག་རེ་ཟེར་ན། དེ་དོན་ཡོང་གི་ཡོད་རེད་གསུང་གི་ཡོད་རེད། མཁྱེན་སོང་ང་། ཕྱི་མ་དོད་པ་ཕྱི་ལོགས་ལ་དངོས་སུ་རྦད་དེ་གོང་བུ་དོད་བྱས་བྱས་དོན་ཉན་གཅིག་བྱས། ཁ་ཅིག་ནང་ལོགས་ལ་ཕར་དོད་བྱས་རེད་པས། ནང་ལོགས་ནས་མར་ཨ་ནི་རྦད་དེ་ག་ཟེར་རེད། ད་ཁྲག་དང་རྣག་དང་ད་ཚོ་མར་ནང་ལོགས་ནས་རྣག་ཆུ་ཁྲག་ཆུ་ནང་ལོགས་ནས་ཟག་དོན་བྱས་ཟག་པ་ཟག་ཡོང་བ་རེད་པ། བར་མ་ཟུག་པ་ཟེར། ད་བར་དེ་ཡིན་ན་ཚུར་ཕྱི་ལོགས་ལས་མ་ཐོན་བྱས་ཕར་ནང་ལོགས་ལས་མ་ཟུག་བྱས་རེད་པ། མ་ཐོན་མ་ཟག་བྱས་ད་བར་ལ་ཡ་དེ་བར་ལ་ཡ་ཨ་ནི་ན་ཟུག་དང་དེ་ཡ་བྱེད་ཡོད་རེད་པ། འོ་དེ་འདུག་བྱས་སོང་། ཕྱི་ནང་བར་གསུམ་གྱི་གསུངས་པ་རེད། ད་འདི་གཙོ་བོ་དེ་དོན་དག་དེ་འདྲ་ཅིག་རེད། ཕྱི་ནང་བར་གསུམ་སྐད་ཆ་རེད། མ་ཁོ་རེད། དོན་དག་དེ་ལ་སྦྱར་ཡོང་བ་རེད་པ། མཁྱེན་སོང་ང་། ལྷན་སྐྱེས་མ་ལ་སྤྱི་དང་བྱེ་བྲག་གཉིས། སྤྱི་དེ་ལ་ཡང་ཕྱི་མ་དོད་པ་དང་ནང་མ་ཟ་ཁུ་འཛག་པ་དང་བར་མ་ཟུག་པ་ན་ཟུག་བཏང་པ་དང་ཞེས་བྱ་བ་གསུམ་དུ་འགྱུར་རོ་ཞེས་བྱས་དོན་དག་དེ་རེད། བྱེ་བྲག་གི་ད་ཕྱི་ནང་གི་འབྲས་དང་ཕྱི་འབྲས་དང་ནང་འབྲས་ཟེར་དེ་རེད། བྱེ་བྲག་གི་འབྲས་དེ་རེད། ད་ཕྱི་ནང་གི་འབྲས་ད་དེ་ང་ཚོ་དེ་ཁྱེད་རང་ཚོ་ཁྲིད་ཚར་ར། གཞང་འབྲུམ་བྱས་མེ་དབལ་བྱས་གསུར་ཡ། འབྲས་དེ་ལ་ཡ་ཕྱིའི་འབྲས་དང་ནང་གི་འབྲས་གཉིས་ཀ་ཡོད་རེད་གསུངས་པ་རེད། གཞང་འབྲུམ་དང་མེ་དབལ་བྱས་གསུར་ཡ་བྱས་རྨེན་བུ་བྱས་རླིག་ལུག་བྱས་རྐང་བམ་བྱས་ད་ལྟ་དེ་རེད། ཚན་པར་བསྡུ་བ་བྱས་བརྒྱད་དུ་བཤད་པ་རེད་ཟེར། ད་དེ་ང་རང་ཚོ་ལྷན་སྐྱེས་མ་ལོགས་ཀ་བྱས། ད་གཉིས་པ་དེ་གློ་བུར་རྨ་དང་། གློ་བུར་རྨ་རྐྱེན་ལ་རྨ་ལ་རིགས་དང་གནས་ཀྱི་དབྱེ་བ་གཉིས་ཡོད་ཟེར་བ། དང་པོ་དེ་རིགས་ཀྱི་རྨ་བཟོ་སྟངས་དེ་རེད། ད་རྨ་བཟོ་སྟངས་དེ་མཁྱེན་སོང་ང་། ད་འདི་ང་རང་ཚོ་སྔོན་མ་ནས་བཤད་ཡོད་རེད། ཡི་གེ་བཤད་རྒྱ་ཤེས་རྒྱུད་ནད་ཀྱི་དབྱེ་བ་ག་ནས་བཤད་པ་རེད་པ། རིགས་ཀྱི་དབྱེ་ན་བཤུས་གཤགས་བཅད་པ་དང་ཟེར་དེ་རེད། བཤུས་གཤགས་བཅད་པ་དང་རྣམ་པར་བཅད་དང་རབ་ཏུ་འཕྱང་བ་དང་ལྷུང་དང་གྲུམ་དང་ཕུག་པ་བརྒྱད། ཕུག་པ་བརྒྱད་ཡིན་ནོ་ཟེར་དེ། འོ་ད་དེ་རེད། ད་ད་ལྟ་དེའི་ནང་ལོགས་ལ་ཡ་དེ་རེད་ད། དེའི་ནང་ལོགས་ལ་ཡ་ད་ལྟ་རྨ་དེའི་ནང་ལོགས་ལ་ཡ་ད་ལྟ་དུ་གསུང་གི་ཡོད་རེད། རིགས་ཀྱི་དབྱེ་བ་ཡིན་པ་ན་བཤུས་པ་ཟེར་དེ་རེད། བཤུས་པ། པགས་པ་བཤུས་པ་དེ། གཤགས་པ་ཟེར་དེ་མར་གཞུང་ལ་གཤགས་པ་རེད། བཅད་ཟེར་དེ་འཕྲེད་ལ་བཅད་པ་རེད། མཁྱེན་སོང་ང་། གཞུང་ལ་མར་གཤགས་པ་དང་འཕྲེད་ལ་བཅད་པ་བྱས། རྣམ་པར་བཅད་པ་བྱས། མཁྱེན་སོང་ང་། རྣམ་པར་བཅད། ད་རྦད་དེ་ང་རང་ཚོ་རུས་པ་ལ་ཐུག་ཐུག་ཐུག་བར་དུ་རྦད་དེ་བཅད་པ་བྱས། རབ་ཏུ་འཕྱང་བ་ཟེར་དེ་ཚོ་བཅད་པ་ཙམ་མ་ཟད་མར་ད་ཁྲུ་ཁྲུ་བྱས་བྱས་རེད་པས། རྦད་དེ་མར་རྦད་མར་ཟག་ཡོང་པ་དེ་འདྲ་བྱས་རེད་པས། དེ་འདྲ་ཅིག་ལ་ཡང་འོ་ད་དེ་འདྲ་ཅིག་རྣམ་པར་བཅད། རབ་ཏུ་འཕྱང་བ་ཟེར་དེ་དེ་རེད། ལྷུང་བ་ཟེར་དེ་རྦད་དེ་ད་ཟག་པ་རེད། དེ་ནས་རྦད་དེ་ཁ་བྲལ་བྱས་དུམ་བུ་གཅིག་རྦད་དེ་ནས་ཟག་ཡོང་པ་རེད་པས། ད་དེ་ལ་ཡང་ལྷུང་ཟེར། ད་ཤ་ལྷུང་པ་ཡིན་པས་ན་རུས་པའི་ལྷུ་ལག་ལྷུང་པ་ཡིན་ན་རེད། གང་ལྟར་ལྷུ་ལག་རྦད་དེ་བྲལ་བྱས་ཟག་པ་དེ་འདྲ་ཅིག་ལྷུང་བ་རེད། ད་གྲུམ་ཟེར་ཅིག་ཡོད་རེད་པ། གྲུམ། ད་གྲུམ་ཟེར་དེ་ང་ཚོ་གོ་བ་ཡག་པོ་བྱས་གནས་དགོས་གི། གྲུམ་ཟེར་ཅིག་ཡོད་རེད་པ། གྲུམ། ད་འདི་གྲུམ་ཟེར་དུས་ཙ་ན་ང་རང་ཚོ་འདི་ན་གྲུམ་པ་ཟེར་དུས་ཙ་ན། ཁ་ཐག་དེ་དུས་ཙ་ན། གྲུམ་ཟེར་དུས་ཙང་ཁ་ཅིག་གྲུམ་ཤག་ཟེར་དུས་ཆུང་ཆུང་འདྲ་ཅིག་ཡིན་པའི་བཟོ་འདྲ་ཅིག་རེད་པས། ཆུང་ཆུང་ཡིན་ན་གང་ཡང་མེད་པའི་བཟོ་འདྲ་ཅིག་ཨེ་འདྲ་ཅིག་ལྟ་གི་ཡོད་རེད་པ། འདི་གྲུམ་ཟེར་དེ་དེ་ལ་ཡང་ནད་ཚ་བོ་རང་བཞིན་དེ། དེ་ན་ང་རང་ཚོ་གི་现代医学ག་ནས་བཤད་པ་ནི་粉碎性骨折ཟེར་དེ་ཞིབ་ཞིབ་ཆགས་ཏེ་རུས་ཁོག་ཞིབ་ཞིབ་འཐོར་བྱས། རྨས་སྐྱོན་ཤོར་བྱས་ཆུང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 ་འཐོར་བ་ཅིག་ཡོད་རེད་པ། ད་དེ་དངོས་གནས་དྲང་གནས་དེ་རྙོག་དྲ་ཞེ་དྲག་ཆེན་པོ་ཡོད་རེད། ད་དེའི་རུས་ཁོག་དེ་རུས་ཁོག་དེ་ནད་ཚབས་དེ་ཁྱེད་ཚོ་བ་གྲུམ་པ་ཟེར་དེ་གཙོ་བོ་དེ་ང་རང་ཚོ་མི་ཚོགས་ཟེར་ཡག་གི་粉碎性骨折ཟེར་དེ་ལ་ང་རང་ཚོ་བོད་སྨན་ནང་ནས་བཤད་པ་ཡིན་ན་ད་ལྟ་རུས་པ་གྲུམ་པ་ཟེར་དེ་ཁྱེད་ཚོ་བ་གྲུམ་པ་ཟེར་དེ་གནས་ཚུལ་ཆུང་ཆུང་མ་རེད། བྱས་ཙང་གྲུམ་པ་བྱས་ཁྱེད་ཚོ་བ་གྲུམ་པ་བྱས་ད་རུས་ཁོག་ལ་གསུངས་པ་རེད། ད་གྲུམ་པ་བྱས་ཕུག་པ་བརྒྱད་ཡིན་ནོ་ཟེར་དེ་རེད། ཕུག་པ་ཕུག་པ་ཟེར་དུས་ཙ་ན་རྦད་དེ་ད་ང་རང་ཚོ་ཚོན་རྫས་ནང་ལོགས་ལ་རྦད་དེ་སྡོད་བྱས་བྱས་སྡོད་སྣོད་ལ་ཟིན་པ་ཡིན་ན། རེད་པས། སྡོད་སྣོད་ཟིན་པ་ད་ནང་ཕྱི་བྱང་ཁོག་དེ་གི་རྦད་ཕུག་བྱས་ནང་སྡོད་སྣོད་ལ་ཟིན་པ་ཅིག་ཡོད་རེད་པ། ནང་དུ་ཕུག་པ་ནང་དུ་སྡོད་པ་རེད་པས། འོ་ད་དེ་ཕུག་ཟེར་དེ་རེད། བྱས་ཙང་འདི་ང་ཚོས་གོ་བ་འདི་འདྲ་ཅིག་ལེན་གནང་དགོས། ད་རྨ་རིགས་དེ་གི་ག་རེ་ཟེར་ན། ད་ལྟ་སྔ་མ་སྔ་མ་དེ་ནད་ཚབས་ཆུང་བ་དང་ཕྱི་མ་ཕྱི་མ་དེ་ནད་ཚབས་ཆེ་བ་དེ་རེད། ཕྱི་མ་ཕྱི་མ་དེ་ནད་ཚབས་ཆེ་བ། འོ་དེ་ང་ཚོས་དེ་ཉན་གནང་དགོས། དེ་ཉན་ན་ང་ཚོ་གོ་བ་ལེན་ཡ་དེ་ལས་སླ་པོ་ཡོང་གི་རེད། མཁྱེན་སོང་ཨ། ད་དེ་ད་ལྟ་འདི་བའི་རྣམ་གྲངས་ཙམ་ཅིག་གི་མ་རེད། ད་རིགས་ཀྱི་དབྱེ་བ་ཙམ་ཅིག་དབྱེ་བའི་ཐ་སྙད་དབྱེ་བའི་རིགས་ཅིག་ཕྱེ་བ་ཙམ་མ་ཟད་པའི་འདི་ནད་ཚབས་དབྱེ་བ་ཅིག་ཡོད་རེད། འདི་ནང་ལོགས་དེ། བྱས་ཙང་སྔ་མ་སྔ་མ་དེ་ནད་ཚབས་ཆུང་ཞིང་ཕྱི་མ་ཕྱི་མ་དེ་ནད་ཚབས་ཆེ་བ་ཡིན་ཟེར་ཏེ། འོ་ད་དེ་རེད། མཁྱེན་སོང་ཨ། དེ་ང་རང་ཚོ་དེ་དགོངས་པ་བཞེས་དགོས། ད་ནང་དུ་ཕུག་པ་ཟེར་དུས་ཙ་ན་སྲོག་ལ་ཐུག་པ་རེད་པ། ད་རེད་པས། ནང་ལ་ཕུག་ཙ་ན་སྲོག་ལ་ཐུག་ཚར་བ་རེད་པ། རེད་པས། ད་དངོས་གནས་དྲང་གནས་གྲུམ་པ་ཟེར་ཏེ་དེ་སྲོག་ཁག་པོ་རྙོག་དྲ་ཞེ་དྲག་ཅིག་ཆགས་ཚར་བ་རེད། རུས་ཁོག་གྲུམ་པ་ཟེར་粉碎性骨折གི་ནང་ལོགས་ནས་粉碎性骨折ཟེར་ཏེ་སྡུག་ཤོས་བརྩི་གི་ཡོད་རེད། མཁྱེན་སོང་ཨ། འོ་ད་དེ་རེད། རུས་ཁོག་ཆག་པའི་ནང་འོ་ད་དེ་ཡིན། ད་ད་ལྟ་གནས་ཀྱི་དབྱེ་ན། ད་འདི་ད་ལྟ་དེ་རིགས་ཀྱི་དབྱེ་བ་དེ་རེད། ད་གནས་ཀྱི་དབྱེ་ན་མགོ་བྱས་བྱང་ཁོག་བྱས། མཁྱེན་སོང་ཨ། གནས་ཀྱི་དབྱེ་བས་ན་མགོ་དང་བྱང་ཁོག་དང་ཡན་ལག་གི་རྨ་དང་གསུམ་དུ། གསུམ་འདུས་སྐེད་རྨ་ཞེས་ཟེར་བ་རེད། གསུམ་དུ་འདུས་པའི། མཁྱེན་སོང་ཨ། ད་གནས་ཀྱི་དབྱེ་བ་དབྱེ་ན་མགོ་ལ་མགོའི་རྨ་བྱས། བྱང་ཁོག་གི་རྨ་བྱས། ཡན་ལག་གི་རྨ་བྱས། དེ་གསུམ་ཀ་འདུས་པ་སྐེ་དེ་ལ་ཡ་ད། རྦད་དེ་དེ་ཡིན་ཟེར་གྱི་ཡོད་རེད། མཁྱེན་སོང་ཨ། སྐེ་དེ་ལ་ཡ་ག་རེ་ཟེར་ན་རུས་ཁོག་ངོས་ནས་བཤད་ན་མགོ་ལ་ཡ་གནད་ཆེ་ཤོས་དེ་རུས་པ་དེ་ཡིན་ཟེར་ལབ་པ་རེད། མགོ་གི་གནས་ཚུལ་དེ་མགོའི་རྨས་སྐྱོན་ཤོར་དུས་ཙང་གནད་འགག་ཆེ་ཤོས་དེ་རུས་པ་དེ་རེད། རེད་པས། རུས་པ་དེ་ད་སྐབས་རེ་དེ། ད་ཁོ་མི་ལ་རྩ་ཆེ་ཤོས་དེ་མགོ་དེ་ཀླད་པ་དེ་རེད་པ། ཀླད་པའི་ནང་ལོགས་ཡ་ཀླད་སྙིང་དེ་རེད་པ། ད་དེ་སྲུང་སྐྱོབ་བྱེད་ཡ་གཙོ་བོ་དེ་མགོའི་རུས་པ་དེ་རེད་པ། མགོའི་རུས་པ་ལ་རྨས་སྐྱོན་ཤོར་དུས་ཙང་ནི། ཨ་ནི་དེ་ཉེན་ཁ་དེ་ཞེ་དྲག་ཅིག་ནང་གི་ད་ལྟ་རེད་པ། སི་ནི་འབུ་ཡིན་ན་ག་ཡིན་ན་འོ་དེ་ལ་ཡ་རྨ་ཆུ་གང་ཡིན་ན་དེ་ཡ་གནས་ཚུལ་སུ་གོ་བྱས་ཙང་དེ་མགོ་ལ་ཡ་རུས་ཁོག་དེ་གནད་ཆེ་ཤོས་རེད་གསུང་གི་ཡོད་རེད། མཁྱེན་སོང་ཨ། མཁྱེན་སོང་ཨ། ད་བྱང་ཁོག་ལ་ཡ་ཆ་བཞག་གི་ན་ད་ལྟ་རྩ་དང་རེད་པ། རྩ་དེ་ཡོད་རེད་པ། བྱང་ཁོག་ལ་རྩ་ཡི་རིགས་དེ་ད་ལྟ་གནད་འགག་ཆེན་པོ་ཡིན། རྩ་ནད་ཀྱི་རིགས་དེ་གི་ཡན་ལག་ལ་ཆ་བཞག་གི་ན་ཆུ་རྒྱུས་དང་ཚུགས་ཅིག་ཡོད་རེད་པ། རེད་པ། ཆུ་བ་དང་རྒྱུས་པ་དང་ཤ་ད་ལྟ་ཤ་དང་དེ་ཚོའི་རིགས་དེ་ཚོ་ཡན་ལག་དེ་གཉེན་པོ་ཡིན་གསུང་གི་ཡོད་རེད། བྱས་ཙང་དེ་འདྲས་གསུངས་ཙང་སྐེ་དེ་རུས་པའི་ངོས་ནས་བཤད་ན་མགོ་ནང་བཞིན་གྱི་གཉེན་པོ་ཡོད་རེད། རེད་པས། ད་ལྟ་རྩ་ཡི་ངོས་ནས་བཤད་པ་ཡིན་ན་བྱང་ཁོག་ནང་བཞིན་གྱི་གཉེན་པོ་ཡོད་གནད་ཆེན་པོ་ཡོད་རེད། ད་ལྟ་ག་རེ་ཟེར་ན། ད་ལྟ་ཆུ་བ་དང་རྒྱུས་པ་དེ་ཚོའི་ངོས་ནས་བཤད་པ་ཡིན་ན་ཡན་ལག་ནང་བཞིན་གྱི་གཉེན་པོ་ཡོད་རེད། བྱས་ཙང་སྐེ་ཟེར་དེ་གསུམ་ཀ་འདུས་པ་ཅིག་རེད་གསུང་གི་ཡོད་རེད། གསུམ་འདུས་ཟེར་ཡན་དེ་གནད་འགག་ཆེན་པོ་གསུམ་ལྷན་ཅིག་ཏུ་འདུས་པ་དེ་སྐེའི་གནད་དེ་རེད། རེད་པ། དེ་ད་ང་ཚོ་ཤེས་ཀྱི་རེད་པ། ད་སྔོན་མ་ང་རང་ཚོ་བོད་པས་དེ་འདྲ་ཟེར་གྱི་ཡོད་མ་རེད། མ་གཏོགས་རྒྱ་ནག་ཆ་བཞག་གི་ན་ཁྲིམས་དེ་འདོན་དུས་ཙང་སྐེ་བཅད་ཡ་ཟེར་དེ་རེད་པ། རེད་པ། སྐེ་བཅད་ཡ་ཟེར་ད། ད་ག་རེ་ཁོ་ཁྲིམས་སྡུག་ཤོས་དེ་འདོན་དུས་སྐེ་བཅད་ཡ་ཟེར་དེ་རེད་པ། རེད་པས། བྱས་ཙང་ད་དེ་ལ་སྐེ་ལ་ཡ་ད་ཡོངས་རྫོགས་ཐུག་ཟེར་དེ་རེད། དེ་ང་ཚོས་ནང་འོ་དུ་གསུངས་པ་རེད། ད་དེ་ནང་ལོགས་དེ་རེད། དེ་གནད་དེ་གི་གནད་ཆེ་ཆུང་ཅིག་གསུང་གི་གནད་ཀྱི་རྣམ་གྲངས་ཅིག་གསུང་གི་ཡོད་ལ་གནད་ཆེ་ཆུང་ཅིག་གསུང་གི་ཡོད་རེད། མཁྱེན་སོང་ང་། འོ་ད་དེའི་ནང་ལོགས་དེ་རེད་ཟེར། མགོ་དང་བྱང་ཁོག་དང་དེ་རེད། མཁྱེན་སོང་ང་། གནད་ཀྱི་དབྱེ་བ་བྱས། ད་ད་ལྟ་ལྔ་པ་དེ་རྟགས་རེད། ད་རྟགས། ད་ད་ལྟ་རྟགས་དེ་ནང་ལ་ཡང་དེ་དག་གསོ་བ་དཀའ་སླ་བྱས། གསོ་བ་དཀའ་སླ་བརྟག་པ་དང་ནད་ལ་སོང་མ་སོང་བརྟག་པ་དང་རེད་དང་མ་རེད་བརྟག་པ་བྱས་རྣམ་པ་གསུམ་ཡིན་གསུངས་པ་རེད། ད་ནད་རྨ་ལ་བརྟག་དཔྱད་བྱེད་དུས་ཙམ་ནས། ངས་དང་པོ་དེ་འོ་ད་དེ་གསུངས་པ་རེད། ད་མཁྱེན་སོང་ང་། ད་རྨ་ཅིག་རྨས་མ་ཅིག་ཐུག་ཡོང་དུས་ཙམ་ནས་སྔོན་ལ་ཡ་གསོ་ཐུབ་ཀྱི་རེད་མ་རེད་ཟེར་དེ་ཅིག་བརྟག་དགོས་རེད་གསུང་གི་ཡོད་རེད། ད་གསོ་ཐུབ་ཀྱི་རེད་མ་རེད་ཟེར་དེ་རེད་པས། ད་ནད་ལ་ཚུད་རེད་པས། ད་སྐྱོབ་ཐུབ་ཡ་ཡོད་རེད་ཡོད་མ་རེད་ཟེར་དེ་ཡག་པོ་ཅིག་ཤེས་དགོས་རེད། དང་པོ་དེ་རྨས་མ་ཐུག་དུས་དང་པོ་དེ། གཉིས་པ་དེ་ཨ་ནི་གལ་ཏེ་སྐྱོབ་ཐུབ་ཡ་ཡོད་པའི་དབང་དུ་ཡོད་པ་ཡིན་ན་ཡང་ད་ནད་ཆེ་ཆུང་ག་འདྲས་རེད། རེད་པས། ནད་ཆེ་ཆུང་དེ་གས་ལམ་སང་གསོ་ཐུབ་ཡ་རེད། ལམ་སང་ཡང་མིན་ན་རྦད་དེ་ད་ལྟ་སྲོག་ལ་ཡ་སྲོག་སྐྱོབ་ཐུབ་པ་ཡིན་ན་ཡང་ད་མཇུག་མ་རྦད་དེ་དང་རྦད་བསྐྱར་གསོ་བཟོ་ཐུབ་ཀྱི་རེད། ཡང་མིན་ན་ད་ག་རེ་ཟེར་དབང་པོ་སྐྱོན་ཅན་དེ་འདྲ་ཅིག་ཆགས་ཀྱི་རེད་ཟེར་གྱི་ཡོད་རེད་པ། འོ་དེ་ཟེར་གྱི་ཡོད་རེད། དང་པོ་དེ་སྲོག་སྐྱོབ་ཐུབ་ཡ་རེད་མ་རེད་གཅིག་བྱས། གཉིས་པ་དེ་སྲོག་སྐྱོབ་ཐུབ་ཡ་རེད་དེ་ཡིན་ན་ཡང་ཨ་ནི་རྦད་དེ་ཡ་བདེ་ཐང་ཡོང་ བསྐྱར་གསོ་བྱེད་ཐུབ་མཁན་དེ་རེད་མ་རེད་ཟེར་དེ་གཉིས་བྱས། གསུམ་པ་དེ། སྤྱིར་བཏང་གི་རྨ་ཅིག་རེད་དེ། ད་ཡིན་ནའི་རྨ་དེ་ཡང་ལམ་སང་བཅོས་ཀྱི་ལམ་སུ་ཞུགས་ཐུབ་མཁན་ཅིག་རེད་མ་རེད་ཟེར་དེ། རེད་དང་མ་རེད་ཟེར་དེ་མཁྱེན་སོང་ང་། རྨ་དེ་རྨ་ཁོ་རང་ཁ་ཚང་རེད། རྨ་དེ་ལ་ཡང་དོན་དག་གཞན་དག་ཡོད་པ་བྱས་ཡང་བསམ་བཏང་དགོས་ཡ་དེ་འདྲ་རེད། འོ་དེ་ཤེས་དགོས་རེད་སོང་། ད་ང་རང་ཚོ་སྨན་རྨ་ཅིག་ཐུག་དུས་ཙང་གནས་ཚུལ་འོ་དེ་ཉན་བཏང་དགོས། ད་སྤྱིའི་རྩ་དོན་དེ་རེད། ད་དེ་རིང་འདི་རྨ་སྤྱི་ཟེར་དེ་རྨ་བྱེ་བྲག་པ་ཅིག་གསུང་གི་ཡོད་མ་རེད། རྨ་ཁྱོན་ཡོངས་ཀྱི་གནས་ཚུལ་དེ་གསུང་གི་ཡོད་རེད། མཁྱེན་སོང་ང་། བྱས་ཙང་ང་རང་ཚོ་སྨན་རྨ་ཅིག་ཐུག་དུས་ཙང་ཉན་བཏང་དགོས། དོན་ཚན་གསུམ་ཧ་གོ་དགོས། བརྟག་དཔྱད་བྱེད་དུས། སྐྱོབ་ཐུབ་ཡ་འདུག་མི་འདུག་ཟེར་དེ་དེ་རེད། ནད་ཆེན་པོ་དེ་འདྲ་ལ་ཕོག་འདུག་མི་འདུག་ཟེར་དེ་བལྟ་དགོས་རེད། རེད་པས། རེད་པས། ནད་ཆེན་པོ་དེ་འདྲ་ལ་ཕོག་འདུག་མི་འདུག་ཟེར་བལྟ་དགོས་རེད། གསུམ་པ་དེ་ཨ་ནི་རྨ་དེ་རེད་འདུག་མི་འདུག་ཟེར་རེད་པ། རྨ་རེད་མ་རེད་ཟེར་དེ་ད་ན་ཚ་གཞན་དག་གི་དོན་དག་གཞན་དག་ཡོད་མ་ཡོད་ཟེར་དེ་རེད། ཁོ་རང་ཁ་ཚང་བྱས་དེ་འདྲ་ཡིན་པ་ཡིན་ན་དེ་རེད་པ། ད་ང་རང་ཚོ་མི་དང་མ་སོང་ནས། ད་ཁོ་ག་རེ་ཟེར་རེད་མ་རེད་ཟེར་དེ་ཟེར་ན་ཁོ་རྐྱེན་གཞན་དག་ཡོད་པ་ཡིན་པ་ཡིན་ན་ཡང་རྨ་དེ་ལ་དང་རྐྱེན་གཞན་དག་ཡོད་པ་ཡིན་ན་འོ་དེ་གས་བླ་གཉན་གྱི་ནད་གཞན་དག་ཡོད་པ་ཡིན་ན་འདི་དེ་ཅན་འོ་དེ་ལ་གསུང་གི་ཡོད་རེད། དེ་དོན་དག་གཙོ་བོ་དེ་རེད། ད་ད་ལྟ་དེར་ད་གསོ་བ་དཀའ་སླ་དེ་ལ་ནད་དང་རང་བཞིན་གྱི་ག་རེ་ཟེར་ན་ནད་དང་རང་བཞིན་བཅས་རྐྱེན་བཅས་གསུམ་ཡོད་རེད་གསུང་གི་ཡོད་རེད། མཁྱེན་སོང་ང་། གསོ་བ་དཀའ་སླ་དེ་ལ་ནད་ཀྱི་ཁ་ནས་གསོ་དཀའ་བ་ཅིག་དང་རྨ་ཁོ་རང་རང་བཞིན་གྱི་ཁ་ནས་རྨ་ཁོ་རང་ད་ཡང་རྐྱེན་གྱི་ཁ་ནས། ད་རྨ་ཁོ་རང་ནད་ཀྱི་ཁ་ནས་སོ་དང་པོ་དེ་མིག་བྱས། གཉིས་པ་དེ་རྣ་བ་བྱས། གསུམ་པ་དེ་སོ་བྱས། བཞི་པ་དེ་སྣ་བྱས། མཁྱེན་སོང་ང་། མུར་གོང་བྱས། རྩིབ་ལོགས། བྲང་དང་ལྟེ་བ་དང་། བྲང་ཁོག་བྱས། ལྟེ་བ་བྱས། ནུ་མ་བྱས། མཆན་ཁུང་བྱས། རླིག་པ་བྱས། རུས་མགོ་བྱས། སྒལ་ཚིགས་བྱས། ཆུ་རྒྱུས་ལས་བྱེད་པ་བྱས། ཚིགས་མཚམས་བྱས། འོ་དེ་གི་གསོ་དཀའ་བ་རེད་གསུངས་པ་རེད། ནད་ཀྱི་དབང་དུ་བཤད་པ་ཡིན་ན་རེད་ད། ད་དེ་ང་ཚོས་མཁྱེན་གྱི་རེད། ངས་ཞུ་དགོས་ཡ་མི་འདུག་ཁོ་རྨས་སྐྱོན་ཤོར་བྱས་མིག་རིལ་བཏོན་ཚར་ན། རྨས་སྐྱོན་ཤོར་བྱས་མིག་དེ་མིག་རིལ་བཏོན་ཚར་ན་རེད་པ། མིག་ལ་རྨས་སྐྱོན་ཤོར། མིག་གི་ཆུ་ཤོར་ཚར་སོང་ཚར་རེད། ཀོང་ཏོང་བཟོས་ཟེར་བ་རེད། ད་ཐབས་ཤེས་ཁོ་རང་ཡོད་མ་རེད། མཁྱེན་སོང་ང་། བྱས་ཙང་འོ་ད་དེ་རེད། འདུག་རྨས་སྐྱོན་ཤོར་བྱས་ཨམ་ཅོག་ལྔ་པ་རེད་ཚར་ཡོད་ན་ག་པ་ག་པ་དེ་ཨམ་ཅོག་ག་པ་ག་ཁྱེད་རང་སྨན་བཅོས་ག་ཚོད་བྱས་པ་ཡིན་ན་ཨམ་ཅོག་གོ་ཡ་ག་པ་ཡོང་གི་རེད། ཡོང་གི་མ་རེད་པ། བྱས་ཙང་འོ་དཔེ་དེ་ལྟ་བུ་ཅིག་ཟེར། ད་ངས་འགྲེལ་བཤད་རྒྱག་མ་དགོས་བྱས་ཁྱེད་རང་རྣམ་པས་མཁྱེན་པ་འདུག་ཨང་། དེ་གཙོ་བོ་དེ་འོ་དེ་འདྲས་གསུང་དགོས་རེད་ད། མིག་དང་རྣ་བ་སོགས། དེ་རིང་རྨས་སྐྱོན་ཤོར་སོ་དེ་གི་ལིང་བཅག་ཤག་ཟེར་ན། ལ། དེ་ཤུལ་བྱས་སོ་དེ་གི་བཅག་ཤག་ཟེར་ན་ཁྱེད་རང་སྨན་བཅོས་བྱས་ན་སོ་ག་པ་སྐྱེ་གི་རེད། སྐྱེ་ཡ་ཁོ་རང་ཡོད་མ་རེད། རེད་པ། དེ་ཁོ་ཚར་རེད་པ། དེ་རེད་པས། བྱས་ཙང་འོ་དེ་གསུང་གི་ཡོད། ནད་ཀྱི་སྒོ་ནས་གསོ་དཀའ་བ་ཟེར་དེ། འོ་ད་དེ་རེད། མུར་གོང་དང་རྩིབ་ལོགས་ནུ་མ་བྱས་དེ་གི་རེད། གཅིག་བྱས་སྒལ་ཚིགས་བྱས་ཆུ་རྒྱུས་བྱས་ལས་བྱེད་བྱས་ཚིག་ལས་བྱེད་ཟེར་དེ་ད་ལྟ་དེ་རེད་ད། ག་རེ་ཟེར་ན་ག་རེ་ཟེར་ང་རང་ཚོ་གི་ད་ལྟ། ད་ལྟ་དེ་ཚོ་རེད་ད། ག་རེ་ཟེར་ན་འགུལ་སྐྱོད་རྒྱག་མཁན་གྱི་འགུལ་སྐྱོད་རྒྱག་མཁན་གྱི་ཆུ་རྒྱུས་ཆེན་པོ་དེ་འདྲ་ཡོད་རེད་པ། རེད་པས། དེ་བྱས་པ་ནི་ད་ང་རང་ཚོ་གི་ད་ལྟ་ཆུ་རྒྱུས་ནད་རྣམས་འབྱར་བར་བྱེད་པ་ཡིན་ཟེར་ཅིག་ལབ་རེད་པ། འོ་དེ་རེད། འོ་ད་དེ་འདྲ་བྱེད་ཀྱི་རེད་ཟེར་དེ་རེད། དེ་དོན་དག་ཅི་རེད། དེ་གཅིག་བྱས། ད་དེ་ནས་ག་རེ་ཟེར་གི་ཚིག་བྱས། དེ་གི་དེ་རེད་སོ། ལས་བྱེད་ཚིགས་མཚམས་དང་ཚིགས་མཚམས་དེ་དཀའ་བ་ཡོད་རེད། ད་ལྟ་རུས་མགོ་ཟེར་ཅིག་འདུག་ག་ག་ནས་རུས་པའི་མགོ། རུས་མགོ་ཟེར་དེ་ང་རང་ཚོ་ད་ལྟ་དེ་རེད། ད་དེ་ང་ཚོས་མཁྱེན་གྱི་རེད་པ། ད་ལྟ་ང་རང་ཚོ་ནད་ལ་བྱེད་དུས་ཙ་ན། རུས་པའི་ནད་ཅིག་ཡོད་རེད་པ། རུས་པའི་ནད་དེ་བྱེད་དུས་ཙ་ན་ཚིགས་དེ་ལ་བཤད་ཀྱི་ཡོད་རེད། ཚིགས། རུས་ཁོག་ད་ལྟ་རྐང་དེ་དཔེ་འདྲ་ཆ་བཞག་ན་ང་རང་ཚོ་རྨས་སྐྱོན་ཤོར་བ་དེ་རུས་ཁོག་གི་དེ་ནས་རྐང་ཆག་པ་དང་དེ་གི་ཚིགས་དེའི་ནང་ལ་ཚིགས་མཚམས་དེ་ཡར་སོར་བཞི་དང་མར་སོར་བཞི་ཅིག་ཡོད་རེད་པ། རུས་པ་ལ་ཆ་བཞག་ན་གཙོ་བོ་དེ་རུས་པའི་གནད་འགག་གཙོ་བོ་དེ་ལྷ་བ་དེ་བཤད་དགོས་རེད། རུས་པའི་ལྷ་བ་ཟེར་དེ། ལྷ་བ་ཅན་གྱི་རུས་པ་དེ་གཙོ་བོ་དེ་ཚིགས་ཀྱི་གཡས་གཡོན་གཉིས་ལ་ཡོད་རེད་པ། ཚིགས་ཀྱི་མགོ་དེ་ལ་རེད་པས། འོ་དེའི་འདི་གཉིས་ཐུག་ཡོང་དུས་ཙ་ན་འོ་དེའི་མགོ་དེ་ལ་ལྷ་བ་དེ་རེད་པ། འོ་དེ་ཉེན་ཁ་དེ་འོ་དེ་རུས་པའི་མགོ་སྲུང་ཡ་དེ་རྒྱུ་མཚན་འོ་དེ་རེད། མཁྱེན་སོང་ང་། རུས་པའི་མགོ་ཟེར་དགོས་ཡ་དེ། དེ་ང་ཚོ་མཁྱེན་ན་འགྲིག་གི་རེད། དེ་གི་འགྲིག་བྱས། ད་སྒལ་ཚིགས་ང་ཚོ་ཧ་གོ་གི་རེད་པ། ད་སྒལ་ཚིགས་དེ་བྱས་པའི་ནང་ལོགས་ལ་ཡ་སྒལ་ཚིགས་དེ་ང་རང་ཚོ་ད་ལྟ་དེ་རེད་པ། རེད་པ། ད་ལྟ་སྲོག་རྩ་དེ། རེད་པས། ང་རང་ཚོ་སྲོག་རྩ་དེ་ཁོ་དེའི་ནང་ལོགས་དེ་སྲུང་སྐྱོབ་བྱས་བཞག་ཡོད་རེད་པ། སྒལ་ཚིགས་འདུག་སེ་བྱུང་དང་སྲོག་རྩ་ལ་ཐུག་ཐུག་དང་སྲོག་རྩ་ལ་ཐུག་ཚར་ཚར་ཚར་རེད། རེད་པས། སྒལ་ཚིགས་ལ་རྨས་སྐྱོན་ཤོར་བྱས་སྒལ་ཚིགས་འདུག་སེ་བྱས་བྱས་ལྟག་ཚིགས་ཀྱི་སྒལ་ཚིགས་དེ་འགྱུར་བ་ཡིན་པ་ཡིན་ནའི། དེའི་སྲོག་རྩ་དཀར་པོ་དེ་ང་རང་ཚོ་རྒྱུངས་པ་དེ་འདུག་སེ་བཙིར་ཚར་སོང་། བཙིར་བའི་འོག་དེ་གི་ཡོངས་རྫོགས་ཕན་མ་འདྲ་ཆགས་ཚར་བ་རེད། ཁྱོན་ཁོ་རང་ཕན་ཐོགས་བསྡད་ཀྱི་མ་རེད་པ། བྱས་ཙང་འདི་ཉེན་ཁ་ཆེན་པོ་རེད་ཟེར། འོ་དེ་རེད། མཁྱེན་སོང་ང་། སྒལ་ཚིགས་ཀྱི་གནས་ཚུལ་དེ་ཉེན་ཁ་ཞེ་དྲག་ཆགས་བསྡད་པ་རེད། འདི་ཚོ་དེ་ཅི་བྱས་འདི་ཚོ་ང་ཚོས་མཁྱེན་གྱི་རེད། ད་འདི་ཚོ་བསམ་བཏང་ད། དེ་ནས་རྨའི་རང་བཞིན་དེ་ཐུར་དུ་ཕུག་བཅད་ཟེར་དེ་རེད། ཐུར་དུ་ཕུག་བཅད། ད་རྨའི་རང་བཞིན་དེ་ཐུར་དུ་ཕུག་བཅད་ཟེར་ཞིག་འདུག་ཨ། ད་དཔེ་ར་ཆ་བཞག་ང་རང་ཚོ་རྨ་དེ་འདི་ནས་བཟོས་རེད་པ། ངས་འདི་ནས་འདུག་ཟེར་བྱས་འདི་ནས་ཅི། དེ་བྱས་བྱས་པའི་གཏུམ་རིང་པོ་བྱས་ཤེས་རྒྱ་འདིའི་རྩ་བར་དུ་མར། ཨི་ཁུང་བརྟོལ་བཞག་ཡོད་མར་འཛུལ་ཡོད་པ་བྱས། རེད་པས། རྨ་དེ་གཏུམ་རིང་པོ་ཞེ་དྲག་ཅིག་བཟོས་ཡོད་པ་བྱས། དཔེར་ན་ངས་དེ་རྨ་དེ་འདི་ནས་བཟོས་བྱས་བྱས་འདི་ནས་བཟོས་བྱས་འདི་བ་ཅིག་ལ་བཏོན་བསྡད་ཡོད། འདི་བ་ཅིག་ལ་བཏོན་བསྡད་ཡོད་ན། རེད་པས། མར་བཏོན་བསྡད་ཡོད་རེད་པ། བཏོན་བསྡད་ཡོད་དུས་ཙང་ངས་འདི་ན་ལ་ཁྲག་ངས། འདི་དང་པོ་དེ་ཁྲག་ཕན་མ་ཐོགས་པ་དེ་ཁྲག་དེ་འཕྲོ་བརླག་ཕྱིན་པ་རེད་པ། ཁྱོད་ཁྲག་དེ་འཕྲོ་བརླག་ཧོའེ་སི་བྱས་པ་རེད་པ། ཁྲག་དེ། དེ་འཕྲོ་བརླག་ཕྱིན་པ་དེ་ཆུ་སེར་ཕྱིན་པ་ཡིན་ནའི་རེད། དེ་རྣག་ཕྱིན་པ་ཡིན་ནའི་རེད། རིམ་པས་བྱས་བྱས་ཕྱིན་པ་ཡིན་ནའི་ཁོ་འདི་ནས་མར་ཐོན་ཡོང་གི་རེད། འདི་ནས་མར་ཐོན་ཡོང་གི་རེད། ཁོ་མར་ཅིག་ཚང་མ་དེ་ཐོན་ཡོང་དུས་ཙ་ན་ཡར་བཙིར་མར་བཙིར་ཕར་བཀྲུས་ཚུར་བཀྲུས་གཙང་མ་བཟོས་བྱས་བྱས་ཁོ་ཚུར་དེ་བྱེད་ཡ་ཡོད་རེད་པ། ད་ཁོ་རྨ་དེ་འདི་ནས་མར་ཐོན་བྱས་བྱས་བེད་གཏོམ་རིང་པོ་བྱས་བྱས་མར་དེ་བྱས་བྱས་མར་ཐོན་མེད་པ་ཡིན་ན། ད་ཡི་གེ་འབུ་དེ་གི་ཚང་མ་འཕྲོ་བརླག་ཕྱིན་པ་དེ་ཁྲག་དེ་འཕྲོ་བརླག་ཕྱིན་པ་དང་ཆུ་སེར་དེ་ཆུ་སེར་གྱུར། ཆུ་སེར་དེ་འཕྲོ་བརླག་ཕྱིན་པ་ངོ་བོ་གྱུར་དུས་ཙང་རྣག་རྒྱབ་བསྡད་བསྡད་ཡོད་རེད་པ། བྱས་ཙང་དེ་གཏོམ་རིང་པོ་ཅིག་ཆགས་ཡོང་དུས་ཙང་ན་ཚ་དེ་བཅོས་ཁག་པོ་ཡོད་རེད་གསུང་གི་ཡོད། མཁྱེན་སོང་ང་། ཁོ་ཡག་པོ་བྱས་བྱས་ཁྲག་ངན་ཆུ་སེར་དང་སྐྱོན་ཤོར་བ་དེ་གའི་ལམ་སང་ཕྱི་ལོགས་ཐོན་ས་མེད་པ་བྱས། ཁོ་གཙང་མ་བཀྲུས་དེ་འདྲ་བྱས་བྱས་བཙིར་ཡག་པོ་བྱས་བྱས་ས་མེད་པ་བྱས་རེད་པས། ཁོ་ནད་རྐྱེན་དེ་མེད་པ་བཟོ་ཡག་གི་རྒྱུ་ཆ་དེ་མེད་པ་ཆགས་པ་རེད་པ། ཁག་པོ་ཡོད་རེད་པ། བྱས་ཙང་ཕུག་ཟེར་འོ་འདི་རེད། མཁྱེན་སོང་ང་། ཕུག་ཆད་ཟེར་དེ། རྨ་གཏོམ་རིང་པོ་བཟོས་མར་རྦད་ཕར་སྐྱོབ་སྟོན་བཏང་མེད་པ་དེ་འོ་དེའི་མིང་ལ་ཡང་ཕུག་ཟེར་དེ་རེད། རྨ་ཁུང་རིང་པོ་རྨ་གཏོམ་རིང་པོ་རིང་པོ་བཟོས་པ་ཡིན་ན་འོ་དེ་ཟེར་གྱི་ཡོད་རེད། མཁྱེན་སོང་ང་། ཕུག་ཆད་བྱས། ད་ཟུག་རྔུ་ལས་པ། ད་དེའི་འོག་ལ་ཟུག་རྔུ་ལས་པ། མདེའུ་ལས་པ། ནང་ལོགས་ལ་མདེའུ་ལས་བསྡད་པ་བྱས། དེ་ནས་ཉ་ཁྲོས་པ་ཟེར་དེ་རེད། ད་ཉ་ཁྲོས་ཟེར་དེ་ཡིན་ན་ཉ་ལ་ཡ་ཁྲོས་ཟེར་དུས་ཙམ་ད་ཉ་ཁྲོས་ཟེར་དེ་ཉ་གཉིས་ཀྱི་གནས་ཅིག་ཡོད་རེད་པ། གནས་དེ་ཚོ་ཉའི་གནས་དེ་ཚོ། ད་གནས་དེ་ཤ་གནད་སྐྲངས་ཤིང་ཟེར་དེ་རེད། རེད་པ། ད་དེ་ཉ་ཁྲོས་པ་ཟེར་དེ་རིང་ཁྲོས་པ་གཅིག་ནས་སྐྲངས་པོ་ཆེན་པོ་ཐོན། གཉིས་ནས་རྦད་དམར་མོ་ཆགས། དམར་མོ་ཁ་རྐྱང་ཆགས། རྦད་དམར་མོ་ཆགས། སྐྲངས་པོ་ཆགས། གཉན་ཁ་ཞེ་དྲག་ཡོད་མཁན་དེ་འདྲས་རེད་པ། དམར་པོ་ཆགས། དམར་མོ་ཆགས། དེ་འདྲས་བྱས་ཀྱི་ཡོད་རེད་པ། འོ་དེའི་མིང་ལ་ཉ་ཁྲོས་པ་ཟེར་གྱི་ཡོད་རེད། ད་ཁོང་ཁྲོ་ཟེར་ན་ང་རང་ཚོ་མི་གཅིག་ཁོང་ཁྲོ་ཟ་ཁོ་ཁོང་ཁྲོ་ཞེ་པོ་ཅིག་གདོང་ཞེ་དྲག་རྦད་དེ་མིག་ཞེ་དྲག་དམར་མོ་ཆགས་ཤག་ཅིག་ཟེར་གྱི་ཡོད་རེད་པ། དེ་ཁྲོས་པའི་ཉམས་ཅིག་འོ་ཁྲོ་བའི་ཉམས་དེ། འོ་དེ་ལ་ཉ་ཁྲོས་ཟེར་དེ་རེད། སྐྲངས་པོ་ཆེན་པོ་ཐོན། དམར་མོ་ཆགས། འོ་དེ་འདྲ་བྱས་ཏེ་དེ་ལ་ཡང་ཉ་ཁྲོས་ཟེར་དེ་རེད། ཨ་ནི་ཆུ་རྒྱུས་རུལ་བ། ཆུ་བ་དང་རྒྱུས་པ་རུལ་བ་ཡིན་ན་ཨ་ནི་ཚུར་དེ་གསོ་ཐུབ་ཀྱི་མ་རེད་པ། ཆུ་རྒྱུས་རུལ་བ་བྱས། རྩ་ཆད་པ་བྱས། རྩ་རྦད་དེ་ཆད་པ་ཡིན་ན་ཨ་ནི་རྦད་དེ་ཆད་པ་ཡིན་ན་ཁྲག་ཤོར་གྱི་རེད་པ། ཆུ་རྩ་ཆད་པ་ཡིན་ན་ཨ་ནི་རྦད་དེ་ཕན་མ་ཐོགས་སུ་ད་ལ། མཁྱེན་སོང་ང་། ང་ཚོ་དེ་འདྲ་བྱེད་མཁན་ཡོད་རེད། ང་རང་ཚོ་ད་ལྟ་བྱུང་མེད། དཔེ་ཆ་བཞག་པ་ང་རང་ཚོ་ད་ལྟ་འདིའི་ནང་ལོགས་ཁ་ཤས། འདིའི་ནང་ལོགས་རྩ་ཁྲག་རྩ་དང་དེ་འདྲ་ཆད་པ་ཡིན་ན་ད་ཁྲག་རྒྱུག་མ་ཐུབ་ན་རྦད་དེ་ཕན་མ་ཐོགས་ཆགས་ཀྱི་རེད། རྦད་དེ་རུལ་གྱི་རེད། ད་རྦད་དེ་རུལ་གྱི་རེད། ཕན་ཐོགས་ཀྱི་མ་རེད། རྦད་དེ་རུལ་ཡོང་གི་རེད། རྦད་དེ་རུལ་ཏེ་ཁྲག་རྒྱུག་མ་ཐུབ་ན། ཁོ་ག་རེ་ཟེར་ན་ཁོ་དེ་བྱེད་ཐུབ་ཡོད་མ་རེད་པ། ག་རེ་ཟེར་འཁོར་སྐྱོད་བྱེད་ཐུབ་ཡོད་མ་རེད་པ། བྱས་ཙང་ན་ཕན་མ་ཐོགས། ད་གལ་ཏེ་དེ་མེད་པ་བྱས་ཆུ་རྩ་གཅིག་ང་རང་ཚོ་ཆུ་རྩ་གཅིག་ཆད་པ་ཡིན་པ་ཡིན་ན། འདིའི་སྒང་ཆུ་རྩ་ཆད་པ་ཡིན་ན། འདུག་ཕར་ལྟ་དུས་ཙམ་ན་སྔ་རྒྱུན་རང་བྱས། ཡིན་ནའི། ད་ཁོ་ག་རེ་ཆགས་བསྡད་པ་རེད་ཟེར་ན་མཇུག་མས། ཁོ་ཁྱོན་ནས་འདིར་ཆགས་བསྡད་མ། ད་ཁྱོན་ནས་ཧ་མ་གོ་མཁན་ཆགས་བསྡད་པ་རེད་དེ། ཁྱོན་ནས་ག་རེ་བཙུགས་ནས་ཁོ་བཙུགས་ནས་རེད། མེ་སྲེག་ཐེབས་ནས་རེད། ཁོ་ར་ཚོར་བ་མེད་པ་ཅིག་འདི་འདྲ་ཆགས་མཁན་ཡོད་རེད། མཁྱེན་སོང་ང་། ཁ་ཤས་འགུལ་སྐྱོད་ཡག་པོ་རྒྱག་མ་ཐུབ་མཁན་འོ་དེ་འདྲ་ཅིག་མཁྱེན་སོང་ང་། བྱས་ཙང་འོ་ད་དེ་རྩ་ཆད་པ་ཡིན་ན་དེ་རྩ་ཆད་པ་ཡིན་ན་དེ་རྙོག་དྲ་དེ་མང་པོ་ཡོད་རེད། ཡིན་ལས་ཁྲག་རྩ་ཆད་པ་ཡིན་ན་ཁྲག་ཤོར་བ་ཟེར་ད་ཨ་ཅང་ཆེ་རེད་པ། རེད་པ། ཁྲག་ཤོར་བ་ཟེར་དེ་རེད་པས། བྱས་ཙང་འོ་ད་དེ་རྩ་ཆད་པ་ཟེར་རྩ་ཆད་ན་སྡུག་གི་ཡོད་རེད་ཟེར་ད་ཁ་གསོ་དཀའ་བ་རེད་ཟེར། འོ་ད་དེ་གསུང་གི་ཡོད་རེད། ད་རྩ་ཆད་ཚིགས་འཁོར། ད་ཚིགས་འཁོར་ཟེར་ཅིག་འདུག་ཨ། ཚིགས་འཁོར་ཟེར་དེ་ག་རེ་གསུང་གི་ཡོད་རེད་ཟེར་ན། ཚིགས་དེ་ཚིགས་ཀྱི་ཟུར་གཅིག་མ་ཡིན་པ། རེད་པ། ཚིགས་ཀྱི་ཁྱོན་ཡོངས་རྫོགས་འདུག་ཚིགས་འཁོར་འདུག་བསྡད་པ་རེད་ཅེ་ན། ཚིགས་ཀྱི་ཁྱོན་ཡོངས་རྫོགས་ལ་ཡང་སྐྱོན་ཤོར་བ་ཅིག་ཡོད་རེད་པ། རེད་པ། ནད་འགྱུར་བྱུང་བ། འོ་དེ་ཚིགས་འཁོར་ཟེར། ཚིགས་ཁྱོན་ཡོངས་རྫོགས་ལ་ཡང་རྦད་དེ་རྣག་སྐྱོབ་ཆུ་སེར་ཞུགས་ཅིག་ཅིག་ཡོད་རེད་པ། ད་རྦད་དེ་སྐྱོན་ཤོར་ལྷུ་རུ་དེ་རྦད་དེ། ཚིགས་ཁྱོན་ཡོངས་ཀྱི་ལྷུ་དེ་སྐྱོན་ཤོར་བྱས་ལྷུ་རུ་དེ་ཞི་བྱས་བྱས། འོ་དེ་བྱས་ཚིགས་འཁོར་ཟེར། འོ་ད་དེ་རེད། ད་དེ་འབུ་ཞུགས། རེད་པ། འབུ་ཞུགས། ད་ཁ་ཤས་དེ་འདྲ་ཅིག་ཡོད་རེད་པ། ད་འདི་རྦད་དེ་དེ་ནི་རུལ་བྱས་དེ་འདྲ་བྱེད་དུས་ཙང་འབུ་རྒྱབ་མཁན་དེ་འདྲ་ནང་ལོགས་ནས་འབུ་རྒྱག་མཁན་དེ་རེད། འོ་དེ་འབུ་ཞུགས་བྱས། ཚིགས་འཁོར་འབུ་ཞུགས་བྱས། ད་དེ་ནས་རུས་འཛེར་བྱས། འབུ་ཞུགས་པ་ཟེར་ད་རྨ་ལ་འབུ་རྒྱབ་པ་ཟེར་གྱི་ཡོད་རེད། ད་ཚིགས་འཁོར་ཟེར་གྱི་ཡོད་མ་རེད། མཁྱེན་སོང་ང་། འོ་ད་དེ་འདྲ་བྱས། ད་དེ་ནས་རུས་འཛེར་ཡོད་པ་ཟེར་དེ་རེད། རུས་འཛེར། ད་རུས་འཛེར་ཟེར་དེ་ང་རང་ཚོ་མཇུག་མ་དེ་གསུང་གི་རེད། ད་རུས་འཛེར་ཟེར་དེ། དངོས་གནས་དེ་ནས་རུས་པ་དེ་སྐྱོན་ཤོར་བ་ཡིན་ན། རུས་པ་དེ་སྐྱོན་ཤོར་བ་ཡིན་ན་རུས་པ་དེ་ཚུར་སྐྱེ་ཡོང་དུས་ཙང་རུས་པ་ལ་ཡ། ད་ལྟ་རུས་པའི་ད་ལྟ་དེ་སེའུ་ཟེར་དེ་སྐྱེ་དགོས་ཀྱི་རེད། རུས་པ་ཆུང་ཆུང་དེ་ཚུར་སྐྱེ་ཡོང་བ། ད་རུས་འཛེར་ཟེར་དེ་རུས་པ་ག་རེ་ཟེར་ཡག་པོ་མེད་པ་བྱས་རུས་པ་སྡུག་ཅག་དེ་འདྲ་རེད་པས། ཁོ་རང་གི་དེ་འདྲ་མེད་པ་བྱས་རུས་པ་འཛེར་བའི་ཟེར་དེ་རུས་པ་ཐོད་པ་དེ་འདྲ་སྐྱེ་ཡོང་བ། རུས་པ་ཐོད་པ་དེ་འདྲ་ཡག་པོ་མེད་པ་དེ་འདྲ་ཚུར་སྐྱེ་ཡོང་བ་ཅིག་ཡོད་རེད་པ། འོ་དེ་རྙོག་དྲ་ཞེ་དྲག་ཡོད། ད་ལྟ་ཤ་ལ་ཤ་འཛེར་ཟེར་དེ་སྐྱེ་ཡ་ཡོད་རེད། རུས་པ་ལ་ཡང་རུས་འཛེར་ཟེར་དེ་སྐྱེ་ཡ་ཡོད་རེད་པ། དངོས་གནས་དགོས་ཡ་དེ་ཤའུ་ཟེར་དེ་ད་ལྟ་སེའུ་ཟེར་ག་ས། ད་ལྟ་རུས་པ་ལ་ཡང་སེའུ་ཟེར། ཀླད་པ་ལ་སྙེའུ་ཟེར་ཅིག་འདུག་ཨང་། ཆུང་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 ཕར་དེ་སྐྱེ་དགོས་ཀྱི་ཡོད། མཁྱེན་སོང་ང་། ད་ཁོ་རང་ཡག་པོ་དེ་རེད་པ། རེད་པ། བྱས་ཙང་ད་ལྟ་རུས་འཛེར་ཟེར་དེ་རུས་ཁོག་ཁོ་རང་རང་གི་དེ་མིན་པ་བྱས་ངོ་བོ་གྱུར་པའི་རུས་ཁོག་སྐྱོན་ཅན་དེ་འདྲ་ཅིག་ཡང་ཐོད་པ་སྐྱེ་ཡོང་པ་དེ་ལ་རུས་པའི་འཛེར་ཟེར། རུས་འཛེར་ཡོད་པ་དང་ཟེར། ནང་སྐྱོན་མ་བྱང་རས་བཅད་གསོ་དཀའ་ཡིན། ནང་སྐྱོན་མ་བྱང་རས། ད་རས་པ་ཟེར་དེ་འོ་ད་སྣུམ་གྱི་སྐྱོན་ཅིག་ཡོད་གསུངས་པ་རེད་པ། ལ། སྣུམ་དྲགས་ན། སྣུམ་འདི་ཆེ་དྲགས་ན་འགྲིག་གི་མ་རེད་ཟེར་ཅིག་གསུངས་པ་རེད་པ། སྣུམ་དྲགས་ན་འགྲིག་གི་མ་རེད་ཟེར་དེ་བྱས། དེ་ཙམ་སྣུམ་དྲགས་ན་འགྲིག་གི་མ་རེད་ལ་ཟས་དམན་ན་འགྲིག་གི་མ་རེད་གསུངས་པ་རེད་པ། རེད་པ། ལྟོ་ཆས་ཟ་ཡ་ལུས་ཟུངས་སྟོབས་དུག་སྐྱེ་དགོས་རེད་པ། ད་ལུས་ཟུངས་གསོ་དགོས་རེད་པ། ཁྲག་དེ་གིས་ཤོར་ཚར་བ་རེད་པ། རེད་པ། རེད་པ། རྨ་ཁ་གསོ་དགོས་རེད་པ། དུག་སྐྱེ་ཡོང་དགོས་རེད་པ། དེ་བྱེད་དུས་ཙམ་ན། དེའི་གནས་ཚུལ་བལྟས་ན་སྣུམ་རྩིས་ལུས་ཟུངས་སྐྱེ་གི་མེད་པ་ཟེར་ཅིག་རེད་པས། ཡང་དེ་ཅིག་གོ་གི་ཡོད་རེད་པ། ཤུགས་ཀྱིས་ཇི་ལྟར་འོ་ད་དེ་ད་ལྟ་དེ་ཞིག་འདུག་ཟས་དམན་སྨྱུང་བར་འདུག་པ་བཅས། ཉིན་པར་གཉིད་ལོག་པ། ཉལ་པོ་བྱས་པ་དང་། འགུལ་སྐྱོད་སྔ་དྲགས་པ། འཚོ་བ་དཀའ་བ་ཡིས་ཆེ། ད་འགུལ་སྐྱོད་སྔ་དྲགས་པ་ཟེར་ད་རྨས་སྐྱོན་གྱི་གནས་ཚུལ་གྱི་ནང་ལོགས་ལ་འགུལ་སྐྱོད་ཟེར་དེ་ཞེ་དོ་སྣང་ཆེན་པོ་བྱེད་དགོས་མཁན་ཅིག་རེད། ད་རྨས་སྐྱོན་གྱི་གནས་ཚུལ་དེ་ནང་འགུལ་སྐྱོད་ཟེར་ཅིག་ཡོད་རེད་པ། རྨས་སྐྱོན་ཤོར་ཚར་བའི་རྗེས་ལ་ཡ་ད་འགུལ་སྐྱོད་ཆེན་པོ་རྒྱག་ཡ་ཟེར་དེ། ད་ལྟ་རུས་པ་རུས་ཆག་ད་རུས་པ་ཆག་པའི་བཟོ་འདྲ་རུས་ཆག་གི་ནང་ལོགས་ལ་ཆ་བཞག་གི་ན་ད། དཔེར་ན་རྨས་སྐྱོན་བྱུང་བ་དང་འགུལ་སྐྱོད་རྒྱག་ཡ་ཟེར་དེ་ལུས་ཁམས་འགུལ་མ་ཟད་ད་རུས་པ་ཆག་སའི་དེ་འགུལ་སྐྱོད་རྒྱག་ཡ་ཟེར་དེ་ཞེ་པོ་ཅིག་ཉེས་པ་ཆེན་པོ་ཡིན་ཟེར་གྱི་ཡོད་རེད་པ། ད་ལྟ་ཤེས་ལྡན་ཡེ་ཤེས་ག་ནས་བཤད་ན་ཞེ་པོ་ཅིག་སྐྱོན་ཆེན་པོ་ཡོད་ཟེར་གྱི་ཡོད་རེད། ད་ལྟ་རུས་ཁོག་ཆག་པ་དེ། ད་རུས་ཁོག་འདུག་ཆག་ཚར་ཚར་ད་ཁྱེད་རང་གིས་འགུལ་སྐྱོད་རྒྱག་ན་ང་ཚོ་ཁ་ཤས་དེ་འདྲ་ཅིག་བོར་བ་གྲོང་གསེབ་ད་ཞིག་ད་སྣང་བ་གང་ཡོད་མ་རེད་པ། རི་ལུག་ད་ཞིག་ད་ཨ་ནི། དེ་འདྲའི་རི་ལུག་དེ་འདྲ་ཞིག་ད་དེ་ནི་རྐང་མགོ་ཆག་ད་ག་ས་རེད། གོ་ཏོ་རྒྱབ་སྤུ་གུས་གོ་ཏོ་རྒྱབ་དེ་ནི་རྐང་མགོ་ཆག་པའི་བཟོ་འདྲ་རྨས་སྐྱོན་བྱས་རྐང་མགོ་ཆག་འགྲོ་མ་ཤེས་ད་ཨ་ནི་མི་འདུག་ཨམ་སང་འདུག་སྤང་ཁ་སྟོབས་ཆེ་རྐང་མགོ་དེ་འདྲ་ཆ་འཇོག་དེ་འདྲ་ཁྲུག་ཁྲུག་དེ་འདྲ་བྱས་བྱས་ཨ་ནི་ཕར་ཚུར་དབོར་ཡ་ས་དེ་འདྲ་གནས་ཚུལ་ཡོད་རེད་པ། ད་དེའི་ད་ལྟ་འོ་དེ་ཚོ་བཟོ་འདྲ་དེ་འདྲ་ཞེ་པོ་ཅིག་ཉེས་པ་ཆེན་པོ་ཡོད་སྐྱོན་ཆེན་པོ་ཅིག་འདུག་ཨ། རུས་ཁོག་འདུག་ཆག་ཚར་བ། རུས་ཁོག་ཆག་ཚར་ད་ག་ད་ཁྱེད་རང་ཁ་ཐུག་ཁོ་རང་འདུག་ལམ་སང་ག་དེ་ཆག་ཡིན་ན་ག་དེ་ཆག་ད་ག་རང་ལ་ཡ་གཏན་ཆགས་བྱས་བྱས་རུས་ཁོག་ཐག་གཅོད་མ་བྱས་ན་རུས་ཁོག་དེ་འདུག་འགུལ་སྐྱོད་རྒྱབ་ད་ག་གཅིག་དེ་ག་རེ་ཟེར་ན་རུས་ཁོག་ཁོ་རང་ཕར་ཚུར་བརྡར་བྱས་བྱས་རུས་ཁོག་དེ་འབུར་ཡས་ཀྱི་འཐོར་ཡག་གི་ཉེན་ཁ་དང་རུས་ཁོག་ཁོ་རའི་ཁ་ནས་བཤད་ན་དེ་དུས་གནས་ཚུལ་དེ་ཞེ་དྲག་ཆེན་པོ་བསྡད་ཡོད་རེད་པ། གཉིས་དེ་ཁོ་བརྒྱུད་བྱས་གཡས་གཡོན་གྱི་རྩ་དེ་ཚོ་ཚང་མ་རེད་པ། ད་ཕར་ས་རྩ་བརྟོལ་ཡས་རྩ་བཅད་ཡས་རེད་པ། རྩ་འཐོར་ཡས་ཞེ་པོ་ཅིག་ཉེན་ཁ་ཡོད་ཟེར་གི་བ། ད་དེ་ཁོས་དང་པོ་ཆག་པ་དེ་ལས་རྙོག་དྲ་ཆེ་ཅིག་ད་ལྟ་དེའི་ནང་ལ་ནི། བྱས་ཙང་ང་རང་ཚོ་དེ་འདྲ་ཡན་ལག་ལ་རྨས་སྐྱོན་ཤོར་བ་ཡིན་ན་རེད། ཆག་པ་ཡིན་ན་རེད། དེ་འདྲ་བྱས་ཏེ་ཁ་ཐུག་ཁོ་རང་ལམ་སང་ཁ་ཐུག་ལ་བཞག་བྱས་ཐག་གཅོད་མ་བྱས་འདི་རྙོག་དྲ་ཡོད་རེད་ཟེར་འདི་རེད་པ། མཁྱེན་སོང་ང་། ད་དེ་ཚོ་ང་ཚོ་མཁྱེན་དགོས་རེད། ད་དེ་ཚོ་མཁྱེན་དགོས་རེད། འདི་རེད། བྱས་ཙང་ང་རང་ཚོ་འགུལ་སྐྱོད་ངེས་པ་ད་འགུལ་སྐྱོད་ངེས་པ་ཟེར་ང་ཚོ་དཔེ་ཆ་བཞག་ན་ཁོ་རྨ་ཁ་ཅིག་རུས་ཁོག་ཅིག་ཆག་པ་རུས་ཁོག་སྒང་ལ་བསྡད་རེད་པ། ད་རྨ་ཁ་ཅིག་ལ་ཆ་བཞག་ན་རྨ་ཁ་ཨོ་ཙི་རེ་ཟུམ་བསྡད་པ་ཡིན་ན་ང་ཚོ་འདི་འདྲ་ཅིག་ལ་དཔེར་ན་ང་རང་ཚོ་འདི་འདྲ་ཅིག་ལ་རྨ་ཅིག་ཡོད་པ་ཡིན་ན་འདུག་སེ་བསྡད་ཡོད་ན་འདི་ནས་ཚུར་རྨ་ཁ་ཅིག་རྨ་ཁ་དེ་ཨོ་ཙི་རེ་འདུག་སེ་བསྒྲིགས་བསྡད་ཡོད་ན་ཁྱེད་རང་གིས་འདུག་སེ་ད་འདི་ཡང་ཁ་གདངས་ཤེས་ཀྱི་རེད་པ། ད་རེད་པས། བྱས་ཙང་འོ་ད་དེའི་ནང་ལ་གནས་ཚུལ་དེ་རེད། འོ་ད་དེ་རེད། ད་ལྟ་ངས་གང་ལ་ཡ་གཅིག་དྲིས། ད་ལྟ་ང་རང་ཚོ་དཔེར་ན་ད་ལྟ་ང་རང་ཚོ་ད་ལྟ་དེ་ན་རེད་པ། རིགས་ཀྱི་དབྱེ་བ་དེ་ན་བཤུས་པ་བཤུས་པ་བཅད་པ་བཅད་པ་ཟེར་དེ་རེད་པས། གཤགས་པ་དང་བཅད་པ་ཟེར་དེ་མཁྱེན་སོང་ང་། གཤགས་པ་དང་བཅད་གཤགས་པ་དང་བཅད་པའི་བར་ལ་ཆ་བཞག་གི་ན་དཔེ་ཁག་ཁག་ཆགས་བསྡད་པ། ན་ཚ་དེ་ནད་ཚབས་དེ། གཤགས་པ་ཟེར་དུས་ཙམ་ན་ཁོ་རང་ཤ་གྲིམ་དེ་བརྒྱུད་བྱས་བྱས་ཁོ་རང་འདུག་སེ་བྱས་ཤ་ཁོ་རང་འདུག་སེ་བསྡད་ཡོད་ན་ཁོ་འདུག་སེ་གཤགས་ཡོང་བ་རེད་པ། རེད་པ། འདུག་སེ་གཤགས་ཡོང་དུས་ཁོ་འདུག་སེ་བྱས་ཤག་ཁ་ཐུག་ལ་བསྡད་བསྡད་ཡོད་རེད། རེད་པས། ཁོ་རང་གང་ལྟར་ཕར་ཁ་གདངས་པ་རེད་མ་གཏོགས་ཁོ་རང་བསྡད་ས་ཁོ་རང་ད་ག་རེད་པ། ལམ་སང་ལས་སླ་པོ་ཡོད། བཅད་ཟེར་དུས་ཙམ་ཁོ་འདུག་སེ་བཅད་ཡོད་རེད་པ། བྱས་ཙང་འདི་ཡར་མཐུད་ས་དེ་འགུལ་སྐྱོད་རྒྱབ་ད་ག་ཁ་གདངས་འགུལ་སྐྱོད་རྒྱབ་ད་ག་ཁ་གདངས་བསྡད་ཡོད་རེད་པ། རེད་པ། བྱས་ཙང་འདི་ཁག་པོ་ཞིག་རེད། གཞུག་གུ་དེ་ཡ་ད་ལྟ་སྨན་དཔྱད་དེ་ཚོའི་ནང་ལ་ཆ་བཞག་ན། ད་ལྟ་འདི་འདྲ་ང་རང་ཚོ་འདི་ཚོ་འཕྲེད་ལ་ངས་དེ་ཡ་རྨ་དེ་བཅོས་བྱས་འདི་འཕྲེད་ལ་བཅད་འདུག་པ་འདི། ད་ད་ལྟ་འཕྲེད་ལ་བཅད་སྤུ་གུ་ཆུང་ཆུང་ཀུ་དུ་བཅད་པ་ད་ད་འདི། ལོ་16 17དུ་ཡིན་ན་མེད་ན་13 14དུ། ད་ལྟ་དེ་ཁྲིག་གེ་བསྡད་འདུག་པ་བཅད་པ་དེ། རེད་པ། སྨན་དཔྱད་ཁོ་རང་། ད་འདུག་སེ་གཤགས་པ་ཡིན་ན་ག་གེ་བྱས་ཁོ་ཁ་ཐུག་བསྡད་བསྡད་ཡོད་རེད་པ། རེད་པ། བྱས་ཙང་འོ་དེ་ད་ལྟ་བཅད་དང་གཤགས་ས་དེ་ལ་ཁྱད་ཡོད་རེད་ཟེར་བ་རྨ་ཁ་དེ་མཁྱེན་སོང་ང་། ད་དེ་ཚོ་ང་རང་ཚོ་ད་འདིར་དང་བོད་སྨན་ཁང་ནས་མཁྱེན་ན། དེ་རེད། ད་དེ་གཅིག་བྱས་མཁྱེན་སོང་ང་། ད་རྐྱེན་ནས་སྣུམ་དྲགས་ཟས་དམན་སྨྱུང་བར་འདུག་ཟེར། ཉིན་པར་གཉིད་ལོག་ཉལ་པོ་བྱས་པ་ད་འགུལ་སྐྱོད་ངེས་པ་འགུལ་སྐྱོད་ངེས་པ་ཟེར། དེ་ལས་གོ་ལྡོག་རྨ་ནི་གསོ། ད་གོང་དུ་བཤད་པ་དེ་ལས་ལྡོག་པ་ཅིག་ཡིན་ན་རྨ་གསོ་དགོས་རེད། གནད་དུ་བབས་པ་གསོས་ཀྱང་འཚོ་མི་འགྱུར་ཟེར་དེ་རེད། ད་གནད་དུ་བབས་པ་ཡིན་ན་གསོས་ཀྱང་འཚོ་མི་འགྱུར་ཟེར་དེ་རེད་པས། བཅོས་ཀྱང་འཚོ་མི་འགྱུར་ཟེར། གནད་དུ་བབས་པ་ཡིན་ན། ད་གནད་དུ་བབས་པ་ཡིན་ན་ང་རང་ཚོ་གསོས་བྱས་བྱས་གསོ་བཅོས་བྱས་པ་ཡིན་ན་འཚོ་ཁག་པོ་རེད་ཟེར་དེ་རེད། ད་དེ་གཅིག་བྱས་མི་གསོད་པ་དེ་རེད་ད། ད་གནད་ལ་སོང་མ་སོང་དེ་རེད་ད། གསོ་དཀའ་བ་དང་གསོ་སླ་བ་དང་གསོ་མི་རུང་བ་ཟེར་དེ་བྱས། ད་གནད་ལ་སོང་ཡོད་མེད་དེ་རེད་ད། དང་པོ་དེ་གནད་དུ་སོང་བ་དེ། གནད་ལ་སོང་ན། མཁྱེན་སོང་ང་། ད་ལྟ་གནད་ལ་སོང་བ་ཡིན་ན་ཟེར་ཏེ་གནད་ལ་སོང་བའི་རྣམ་གྲངས་དེ་ཤ་ཚིལ་རུས་པ་བཅས་ཤ་ཡི་གནད་ཚིལ་གྱི་གནད་རུས་པའི་གནད་ཀྱི་ཆུ་རྒྱུས་དོན་སྣོད་རྩ་གནད་དང་རྣམ་པ་བདུན་ཡིན། ཤ་གནད་སྐྲངས་ཤིང་བྱེར་བ་འཕྲོ་བྱེར་ལ་འཕྲོ་བ་ཡིན། ད་འཕྲོ་བ་ཟེར་ཏེ་འདི་ཉ་འཕྲོས་ས་བྱིས་པ། ཉ་འཕྲོས་ས་དང་གཅིག་པ་རེད། བྱེར་ལ་འཕྲོ་བ་ཡིན། བྱེར་ས་དེ་ཁྱབ་འགྲོ་ཡ་རེད་པ། ད་དེ་ཤ་ནད་ཆེན་མོའི་ཁོར་སྨན་ས་དེ་ལས་སྨན་ཡོད་མ་རེད། དེ་ཁྱོན་ཡོངས་སྐྲངས་ཡོང་བ་རེད་བ། བྱེར་ཟེར་དེ་རེད་པས། ཁྲོ་བ་ཟེར་དུས་ཨ་ནི་སྐྲངས་པོ་དེ་རྒྱ་ཁྱོན་ཆེན་པོ་དང་སྐྲངས་པོ་ཆེན་པོ་སྟོན་ཡ་དེ་བྱེར་ཟེར་དང་ཁྲོ་བ་ཟེར་དེ་དེ་འདྲས་ཞེས་གསུངས་པ་རེད། དེ་སྐྱོན་མེད་པ་བྱས། ང་རང་ཚོ་ནད་ལ་སོགས་ན་ཕྱིན་ཚེ་ཆུ་རྒྱུས་དེ་འདྲ་ཤ་ནད་སྐྲངས་ཤིང་བྱེར་ལ་ཁྲོ་བ་ཡིན། ད་ཚིལ་བུའི་ནད་ན་ཚིལ་བུའི་ནད་ལ་སོགས་ན་ལྷོ་སྟོབས་སྐྲངས་ཟེར་དེ་རེད། ལུས་པོ་དང་ལུས་པོ་ཚིལ་བུའི་ནད་ད་ང་ཚོ་རྨེན་བུའི་ནད་དེ་རེད། ད་དེ་མ་ཉིད་དུ་སྐྲངས་པ་དེ་མ་ཉིད་དུ་སྐྲངས་པ་ཆེན་པོ་སྟོན་ཡ་དེ། རུས་ནད་ན་ཞིང་ཟེར། རུས་ནད་ན་ཞིང་རུས་པའི་ནད་དེ་ན་ཞིང་རུས་ཚད་སྐུམ་པོར་སྐྱེ། སྐུམ་པོར་སྐྱེ་ཟེར་ད་མི་ཚོར་བར་ཟེར་ཧ་མ་གོ་བ་བྱས་ཁོར་ཁ་ང་རང་ཚོ་ཕྱི་ལ་ཚ་བའི་རྟགས་མེད་པ་ཕྱི་ལ་ཚ་བ་སྐྱེས་པ་དེ་ལ་སྐུམ་པོར་སྐྱེ་བ་ཟེར་ཏེ། ཆུ་རྒྱུས་ནད་ལ་སོགས་ན་ཞ་རེངས་འགྱུར། ཁྱེད་ཚོ་ག་སྣོད་ནད་ཟུག་གཟེར་ཆེ་ཞིང་གཟི་མདངས་འཆོར་ཟེར། ད་སྣོད་ཀྱི་ནད་ལ་ཡང་ཕྱིན་པ་ཡིན་ན་དོན་སྣོད་ཀྱི་ཟུག་དོན་སྣོད་ཀྱི་ནད་ལ་དོན་གྱི་ནད་ལ་ཕྱིན་པ་ཡིན་ན་ཟུག་གཟེར་ཆེ་ཞིང་གཟི་མདངས་རྦད་དེ་ཉམས་ཀྱི་རེད་ཟེར། མིའི་གཟི་མདངས་ཉམས་ཀྱི་རེད། ཁྱེད་ཚོ་ག་ད་སྣོད་ལ་ཕྱིན་པ་ཡིན་སྣོད་ནད་དྲག་པོར་སྦོ་འཁྲུ་དྲི་ཆུ་སྡོམ་ཟེར། ད་སྣོད་ལ་ཕྱིན་པ་ཡིན་ན་ཡང་མིན་ན་གྲོད་ཁོག་སྦོ་གི་རེད་ཟེར། ཡང་མིན་ན་གྲོད་ཁོག་བཤལ་གི་རེད་ཟེར། ཡང་མིན་ན་གཅིན་པ་སྐག་གི་རེད་ཟེར་གི་ཡོད། ད་དེ་གའི་སྣོད་ལ་ཡ་ཕོ་བ་རྒྱུ་མ་ལོང་ལྒང་པ་དང་བཅས་པ་རེད་བ། དེ་སོ་སོའི་འབྲེལ་བ་དེ་ལ་བསྟུན་བྱས་བྱས། སྨད་པ་ད་ག་གཅིན་པ་སྐག་དྲི་ཆུ་སྐག་པ་ཟེར་དེ་འདྲ་མ་རེད། སྨད་པ་ད་ག་སྦོས་པ་ཟེར་དེ་འདྲ་མ་རེད་བ། རེད་བ། བྱས་ཙང་ཁ་ཅིག་ནས་སྦོས་ཡོང་གི་རེད། ཁ་ཅིག་ནས་བཤལ་ཡོང་གི། ཁ་ཅིག་ནས་དེ་བྱེད་ཀྱི་རེད། རེད་པས། བྱས་ཙང་ཁོ་རེ་སྨན་སྟངས་དེ་གི་ཁོ་རེ་ཐུན་མོང་གི་ནད་རྟགས་ཅིག་རེད་པ་དོན། བྱས་ཙང་ད་ལྟ་དེའི་ནང་ལ་དོན་ལ་ཕྱིན་པ་ཡིན་ན་ཨ་ནི་དོན་སྣོད་ཀྱི་དེ་ཟུག་གཟེར་ཆེ་བ་ཙམ་མ་ཟད་པའི་མི་གཟི་མདངས་རྦད་དེ་ཉམས་འགྲོ་གི་རེད་ཟེར། ད་ཁོ་རེ་དེ་རེད་དེ་རེད་པ། སྣོད་ནད་དྲག་པོ་འཁྲུ་ཞིང་དྲི་ཆུ་སྡོམ་རེད། རྩ་ནད་ཚ་བ་སྐྱེ་ཞིང་། ཚ་བ་སྐྱེ་ཞིང་འདུ་བ་འཁྲུགས་ཟེར། ད་རྩ་ཡི་ནད་དེ་ལ་ཡང་ཚ་བ་སྐྱེས་པ་ཙམ་མ་ཟད་པའི་ཨ་ནི་འདུ་བ་འཁྲུགས་ཡོང་། ཁོ་རྩ་དེ་ཁྱོན་ཡོངས་ལ་འགུལ་སྐྱོད་ཡོད་རེད་པ། ཁོ་དེ་རེད་པ། ད་ང་རང་ཚོ་འགུལ་སྐྱོད་དེ་འཁོར་སྐྱོད་ཚང་མ་རྩ་འཁྱུད་བྱས་བྱེད་དགོས་རེད་པ། མདོར་ན་སྒོ་གསུམ་ནད་ལ་ཕེབས་པར་འགྱུར། ད་མདོར་བསྡུས་ད་དེ་རིང་སྡོམ་ཚིག་བཞག་གནང་བ་རེད། མདོར་ན་ལུས་ངག་ཡིད་གསུམ་གྱི་བྱ་བ་ཉམས་ཀྱི་རེད་གསུངས་པ་རེད་ད། ལུས་ངག་ཡིད་གསུམ་གྱི་འགུལ་སྐྱོད་ཀྱི་བྱ་བ་དེ་ཉམས་འགྲོ་གི་རེད། འགུལ་སྐྱོད་བྱ་བ་ཉམས་རུ་བཅུག་གི་རེད། ནད་ལ་ཕྱིན་པ་ཡིན་ན། ཡང་མིན་ན་སྐད་ཆ་བཤད་མེད་པ་རེད། ཡང་མིན་ན་འགུལ་སྐྱོད་རྒྱག་མེད། ཡང་མིན་ན་བསམ་བློ་བཏང་ཡ་མེད་པ་རེད་པས། རེད་པས། བསམ་བཏང་ད་ང་རང་ཚོ་བསམ་བཏང་དེ་བཟང་བྱས་ན་ཤུགས་ཁ་ཟེར་ཏེ། རྨས་སྐྱོན་ཤོར་ན་ཤུགས་ཁ་ཟེར་ཏེ་ཞེ་དྲག་བཤད་ཀྱི་ཡོད་རེད་པ། མེད་ཚོ་བྱས་ང་རང་ཚོ་སྒོ་གསུམ་ནད་ལ་ཕེབས་ཟེར་ཏེ། གཅིག་དྲན་པ་ཐོར་གི་རེད་གསུང་གི་ཡོད་རེད་ད། ཡང་མིན་ན་འགུལ་སྐྱོད་རྒྱག་ཡ་ཡོད་མ་རེད། ཡང་མིན་ན་སྐད་ཆ་བཤད་ཡ་ཡོད་མ་རེད་ཟེར་བས། བྱས་ཙང་འོ་ད་དེ་རེད་ད། ད་ང་རང་ཚོ་ད་ལྟ་འདི་ན་ང་རང་ཚོ་སྒོ་གསུམ་ནད་ལ་ཕེབས་ས་ཚིག་དུམ་དུམ་བུ་ཅིག་ཡོད་དེ། མི་ཚོ་གི་ད་ལྟ་རྨས་སྐྱོན་ཤོར་བའི་ནང་ཤུགས་ཁ་ཟེར་ཏེ་བཤད་ཀྱི་ཡོད་རེད། ད་ལྟ་ཤེས་ལྡན་ཡེ་ཤེས་ནང་ན་ཤུགས་ཁ་བྱེད་ཀྱི་རེད་ཟེར་རེད་པས། ང་ཚོ་དྲན་པ་ཐོར་གི་རེད་ཟེར་ཏེ་རྨས་སྐྱོན་ཤོར་ཙང་དྲན་པ་ཐོར་གི། ང་ཚོ་གཤམ་ལ་ཡ་ནང་གཅིག་བྱུང་དང་ཡང་དྲན་པ་ཐོར་གི་རེད། གཅིག་བྱུང་དང་དྲན་པ་ཐོར་གི་རེད་གསུངས་ཡོད་མ་རེད་ད། འདི་སྡོམ་ཚིག་ཆེན་པོ་ཅིག་བརྒྱབ་བཞག་པ་རེད་པ། རེད་པ། ནད་ཆེན་པོ་ལ་ཕོག་པ་ཡིན་ན་ཡང་མིན་ན་འགུལ་སྐྱོད་རྒྱག་ཡ་མེད་པ་ཆགས་ཀྱི་རེད། ཡང་མིན་ན་དེ་གཅིག་ག་རེ་ཟེར་དྲན་པ་ཐོར་གི་རེད། ཡང་མིན་ན་དེ་གཅིག་གི་རེད། ཡང་མིན་ན་དེ་གསུམ་ཆར་ཡོང་གི་རེད་བསམ་ཁ་གྲག་ཡ། ད་རྦད་དེ་དྲན་པ་ཐོར་བ་ཡིན་ན་དྲན་པ་ཐོར་བ་ཡིན་ན་གསུམ་ཆར་ཡོད་མ་རེད་པ། རེད་པ། སྒོ་གསུམ་ནད་ལ་ཕེབས་དུས་ཙ་ན་འགུལ་སྐྱོད་རྒྱག་ཡ་ཡོད་མ་རེད། སྐད་ཆ་བཤད་ཡ་ཡོད་མ་རེད། རེད་པས། བསམ་བཏང་ཡ་ཡོད་མ་རེད་པ། ཁོ་རང་རྦད་དེ་རྦད་དེ་ཐོར་རེད་པ། རེད་པ། དྲན་པ་ཐོར་བ་ཟེར་ཏེ་འོ་ད་དྲན་ཤེས་ཐོར། མཁྱེན་སོང་ང་། དེ་སྒོ་གསུམ་ནད་ལ་ཕེབས་ཟེར་ཏེ་དྲན་པ་ཐོར་བ་ཟེར་ཏེ་ཟེར་གྱི་ཡོད་རེད། དེ་སང་བྱས་ན་ཤུགས་ཁ་ཟེར་ཏེ། མཁྱེན་སོང་ང་། དེ་ང་ཚོས་ཡག་པོ་ཉན་གནང་དགོས། ད་དོ་སྣང་གནས་ཚུལ་ཁ་ཤས་དོ་སྣང་མ་བྱས་ན་གནད་དོན་ཐུག་དུས་དེ་ཡོང་གི་མ་རེད། ད་དོན་དག་ཆེན་པོ་ཞིག་བྱས། ད་ནས་ང་ཚོ་དེ་མདོར་བསྡུས་མདོར་བསྡུས་བྱས་གསུངས་པ་རེད་པ། སྡོམ་ཚིག་བྱས་མདོར་ན་ཟེར་དུས་ཙ་ན་རྦད་དེ་སྐད་ཆ་མང་པོ་ཚུར་རྡོག་བསྡུས་བྱས་བྱས་རྡོག་རྡོག་བྱས་བྱས་གསུངས་པ་རེད་པ། ད་དེ་གནས་ཚུལ་དེ་ཚོ་མང་པོ་འདུག་ང་ཚོས་ཙ་ངས་བསམ་བློ་བཏང་ཡ་ཟེར་ད་ཡག་པོ་མ་བྱུང་འདུག་ཟེར་ཕྱིན་ཚར་རེད་པ། འོ་དེ་གནས་ཚུལ་ངོ་མ་གང་ཐུག་དུས་ཙ་ན་འོ་དེ་ཚོ་ཡག་པོ་ཅིག་གོ་ནས་མ་ཐུབ་བྱས། འོ་དེ་དེ་ཚོ་མང་། འོ་ད་དེ་རེད། སྒོ་གསུམ་ནད་ལ་ཕེབས་པ་བྱས། ད་དེ་ནས་གནད་དུ་མ་སོང་བ་དེ་རེད། གནད་དུ་མ་སོང་གཟུགས་མེད་དང་ག་དེ་ད་འདི་ཀྱང་ལུས་ཡང་བྱ་བའི་ལས་ལ་བློ་མི་འདོད་ས་དེ་རེད། བྱ་བའི་ལས་ལ་བློ་མི་འདོད། ང་རང་ཚོ་སོ་སོ་བྱེད་དགོས་ཡ་དེ་འདྲ་ཡིན་ན་སྐད་ཆ་བཤད་སྙིང་མ་འདོད་པའི་ཡོང་གི་མ་རེད། འགུལ་སྐྱོད་རྒྱག་སྙིང་མ་འདོད་པའི་ཡོང་གི་མ་རེད་པས། བསམ་བློ་བཏང་སྙིང་མ་འདོད་པའི་ཡོང་གི་མ་རེད་ས་དེ་གསུངས་པ་རེད། ད་དེ་རེད། ད་གསུམ་པ་དེ་རྨ་རེད་པ་དེ་རེད། ད་ཐ་མ་དེ་རྨ་རེད་པ་ས་དེ་མཁྱེན་སོང་ང་། དང་པོ་དེ་གསོ་དཀའ་སླ་ཅིག་ཡིན་པ། གསོ་བ་དཀའ་སླ་དེ་བྱས། གཉིས་པ་དེ་ག་རེ་ཟེར་གནད་ལ་སོང་མིན་དེ་བྱས། གསུམ་པ་དེ་ག་རེ། འདི་དེ་ཡིན་པ། རྨ་རེད་ས་ཅིག་ཡིན་པ། ད་དེ་རྨ་གི་རྩ་བ་གི་རེད་ད། ད་དེ་རྨ་སྤྱིའི་རྩ་དོན་རེད་པ། རྨ་རེད་ད་ལ་སྤྱི་དང་ཁྱད་པར་གཉིས་ཟེར་དེ་རེད། རྨ་རེད་པའི་ད་རྨ་རེད་པ་ཟེར་དེ་གཞན་དག་ནད་གསོ་གཞན་དག་འདྲེས། ཁོ་རང་གི་གདོང་ད་གཞན་དག་ཡོད་པ་དེ་རེད། བླ་གཉན་གྱི་ནད་གཞན་དག་དང་འདྲེས་བསྡད་ཡོད་པ། མཁྱེན་སོང་ང་། འོ་དེ་རེད། ད་གཞན་དག་ཡོད་ན་གཞན་དག་གདོང་ད་ཐག་མ་བཅད་ན་ཁོ་ར་ཐག་གཅོད་ཐུབ་ཀྱི་མ་རེད་པ། འོ་དེ་རེད། ད་སྤྱི་རྟགས་དེ་རེད། མཁྱེན་སོང་ང་། སྤྱི་རྟགས་དེ། ད་སྤྱི་རྟགས་དེ་འདི་ན་ཡང་དེ་འདྲ་གསུངས་པ་རེད། ད་འདི་མང་པོ་ཡོད། ཁ་ཕལ་ཆེར་12་13་ཅིག་ཡོད་ཡིན་པ་རེད། སྤྱི་རྟགས་དེ་རྨ་ཁ་རྒྱས་པ་བྱས་ཞུམ་པ་ཟེར་དེ་རེད། རྒྱས་པ་དང་ཞུམ་པ། ཡང་མིན་ན་ཁོ་རྒྱུན་ལྡན་མིན་པ་ཅིག་ཆགས་ཀྱི་ཡོད་རེད་གསུངས་པ་རེད། རྨའི་ཁ་དོག་དེ་མཁྱེན་སོང་ང་། རྨའི་དབྱིབས་དང་ཁ་དོག་དེ་ཚོ་རེད་པས། ཡང་མིན་ན་རྨ་ཁ་རྒྱས་བྱས་རྨ་རྦད་དེ་ཡར་འདི་འདྲས་སེ་རྨ་ཡི་ཁ་རྦད་དེ་ཡར་འདུག་སེ་ཡར་འདོན་ཡོང་མཁན་བྱས། ཡང་མིན་ན་ཞུམ་བྱས་རྨ་རྦད་དེ་ཀོང་དོང་ཆགས་བྱས། རྦད་ཀོང་དོང་ཆགས་བྱས་དེ་འདྲས་བྱས། འོ་འདི་རེད། ཤིན་ཏུ་རྒྱས་པ་རྨ་ཁ་རྒྱས་པ་དང་ཞུམ་པ་དང་མར་ཞུམ་ཁར་རྒྱས་པ་དང་སྟེང་དུ་མར་ཞུམ་པ་བྱས། ཤིན་ཏུ་སྲ་བ་དང་འམ་སྙི་བ། ཁོ་གཉིས་ཕན་ཚུན་ལྟོས་པའི་ཚིག་རེད་ད། ཁྱེད་ཚོ་གང་ཕན་ཚུན་ལྟོས་པའི་ཚིག་ཡང་མིན་ན་སྲ་བ་བྱས། ཡང་མིན་ན་སྙི་བ། ཡང་མིན་ན་མཐོ་བའམ་ཡང་མིན་ན་དམའ་བ་བྱས། ཡང་མིན་ན་ཚ་བའམ་ཡང་མིན་ན་དྲོད་མེད་པ་བྱས། ཡང་མིན་ན་དམར་ནག་བྱས་སྔོའམ་སྐྱ་བ་བྱས། དམར་ནག་ཆགས་པ། སྔོན་པོ་ཆགས་པ། སྐྱ་བོ་ཆགས་པ། དྲི་མནམ་པ་བྱས། ཁྱེད་ཚོ་གང་འདྲུལ་བ་ཟེར་དེ་རེད། དྲི་མནམ་པ། འདྲུལ་ཟེར་དེ་རུལ་བའི་སྐད་ཆ་རེད་པ། རེད་པ། འདྲུལ་ཟེར་དེ་ད་ལྟ་བ་རེད། རུལ་བའི་ནང་ལོགས་ཀྱང་རུལ་ཟེར་དེ་འདས་ཚིག་རྒྱབ། ད་ལྟ་བ་དེ་ལ་འདྲུལ་རྒྱབ་ཆགས་ཡོད་རེད། འདྲུལ་བར་བྱེད་ཟེར་དུས་འདྲུལ་བར་བྱེད་ཟེར་དེ་ད་ལྟ་བ་ལ་སྦྱར་བ་རེད། འདྲུལ་ཞིང་ཟེར་ཏེ་འདྲུལ་ཞིང་། འདྲུལ་བར་བྱེད་ཅིང་ཟེར་ཏེ་གསུང་གི་ཡོད་རེད། འདྲུལ་ཞིང་འཚོར་མི་འདོད་པ་ཟེར། འཚོར་མི་འདོད་པ། ཁྱེད་ཚོ་འོ་ད་དེ་གི་གོང་དུ་བཤད་དེ་གི་རྨ་དེ་གི་འཚོ་བར་མི་འདོད་པའི་དོན་དག་དགྲ་གཉེན་མ་འདོད་པའི་རྨ་རེད་གསུངས་པ་རེད། དེ་གི་དགྲ་གཉེན་མ་འདོད་པའི་རྨ་གཞན་གྱི་གདོང་མདའ་ཡོད་པ་བྱས། གདོང་མདའ་ཡོད་པ་དེ་མཚོན་པའི་ཆེད་དུ་འོ་འདུག་སེ་བྱས་བྱས། ད་ངོ་བོའི་ཐོག་ནས་བཤད་ན་རྨ་དེ་དགྲ་གཉེན་མ་འདོད་འཚོ་བར་མི་འདོད་པ་ཟེར་ཏེ། གཅོད་ཀྱི་ལམ་དུ་ཞུགས་སྙིང་མ་འདོད་པ་རེད་པ། དགྲ་གཉེན་མ་འདོད་པ་འོ་དེ་རེད་སོ། ཁ་སྐད་བརྒྱབ་ན། ད་དེ་གི་ནང་ལ་ན་བྱེ་བྲག་གི་རྟགས་རེད་དང་རེད་པས། ད་བྱེ་བྲག་རེག་དང་ད་བྱེ་བྲག་རེག་པ་ལ་ཡོང་སྲིད་པ་དེ་གི་ཚང་མ་གསུངས་པ་རེད། ད་འདི་བྱེ་བྲག་རེག་དང་འགྲམས་དང་བྱེ་བྲག་ལ་ཡང་བྱེ་བྲག་དེ་ནང་ཆ་བཞག་ན་ཡང་རེག་པ་ཁོ་རང་ལ་རེག་པ་ཙམ་མ་ཟད་པའི་འགྲམས་པ་དང་བྱེར་བ་དང་ཞར་བ་དང་སྨྱོ་བ་དང་རུས་གཟན་དང་བཅས་པ་རྣམ་པ་དྲུག་ཡོད་གསུང་གི་རེད། རེག་པ་དེ་ལ་ཡང་རེག་པ་ལ་ནང་གསེས་ས་བཅད་དྲུག་གསུངས་པ་དང་བྱེ་བྲག་དྲུག་དེ་ལ་ཡང་འདུ་བས་རེག་པ་དང་རེག་པ་ཁོ་རང་ལ་ཡང་འདུ་བ་གིས་རེག་པ་ཟས་སྤྱོད་ཀྱིས་རེག་པ་ཟེར་ཏེ་གཉིས་ཡོད་གསུངས་པ་རེད། འདུ་བས་རེག་པ་དེ་རླུང་དང་ཁྲག་དང་བད་ཀན་བཞི་ཡོད་རེད། རླུང་གིས་རེག་པ་ཡིན་ན་རླུང་གྱུར་དེ་མདོག་སྔོ་ནག་རྨ་དེ་མདོག་སྔོ་ནག་འམ་དམར་མོའམ་དམར་མོའམ་སྐྱ་བོའམ། དེ་འདྲ་ཡོང་གི་རེད། ཡང་མིན་ན་པགས་པ་རྩུབ་པོ་ཆགས་པ། པགས་པ་བརྩེགས་ཡོང་བ། རྩུབ་བརྩེགས་ཟེར་བརྩེགས་པ་བྱས། རྩུབ་བརྩེགས་ཟེར་དེ་རེད། ད་དེ་རིང་འདི་རྩུབ་བརྩེགས་རྩུབ་པོ། གས་མཉམ་པ་བྱས། ཁྱེད་ཚོ་གང་། རྩུབ་བརྩེགས་ཟེར་དེ་འདྲ་རྩུབ་བརྩེགས་རྩུབ་པོ་ཁོ་རེ་ཁྱེར་ཅིར་ད་རྩུབ་ཤིག་ཤིག་ཟེར་དེ། གས་མཉམ་པ། ད་ལྟ་རྨའི་ཁ་འདུག་སེ་རི་མོ་ཤིག་ཤིག་བྱས། གས་རྨ་རྩུབ་པོ་ཆགས་བྱས་བྱས་གས་ཡོང་པའི་བཟོ། སེར་ཀ་གས་པའི་བཟོ་རེད། འོ་དེ་འདྲ་གས་བསྡད་པའི་བཟོ་རེད། རྣག་ཆུ་རྣག་དང་ཆུ་སེར་སླ་པོ་ཡོད་རེད། མཁྲིས་པས་གྱུར་པ་ཡི་མདོག་དམར་མོ་ཡི་ཁོ་ངོ་དྲོད་རེད་པ། རྨ་ལ་ཚ་བ་དང་། གྲབས་པ་དང་ཚ་གྲབས་རྒྱག་པ། ཚ་གྲབས་རྒྱག་ང་རང་ཚོ་གྲབས་གྲབས་སུ་ལྕགས་ཀྱི་གྲབས་པ་ནང་བཞིན་ཟེར་དེ་རེད་པ། ལྕགས་ཀྱི་རྟ་ལྕགས་ཤིག་འདུག་ལྕགས་ཀྱི་གྲབས་ནང་ཚ་རྒྱུ། ཚ་གྲབས་ཟེར་དེ་ཟུག་གཟེར་ཆེན་པོ་ཡོད་རེད། མྱུར་དུ་བྲུལ་ཞིང་ད་ལྟ་རུལ་ཕྱིན་བྱས་རྣག་རྒྱབ་བྱས་བྱས་རྣག་ཁུག་ཕྱིན་བྱས་བྲུལ་ཞིང་རྣག་ཆུ་མང་དུ་འཛག་རྣག་དང་ཆུ་སེར་མང་པོ་འཛག་གི་རེད་གསུང་གི་ཡོད་རེད། ཁྲག་གྱུར་དོན་སྣོད། ཁྲག་དང་གྱུར་པ་དེ་མདོག་གྱུར་པ་དང་། མདོག་དེ་གྱུར་བྱས་བྱས་མདོག་དམར་བ། ཁྲག་ལས་གྱུར་པ་དེ་མདོག་དམར་མོ་ཆགས་ཀྱི་རེད། ཚ་རྒྱུག་རྒྱག་གི་རེད། ཁྲག་ཏུ་ཁྲག་ཁོ་རང་འཛག་ཡོང་གི་རེད། བད་ཀན་ལས་གྱུར་པ་ཡིན་ན་གཟུགས་ཆུང་ཆུང་དང་འབྲས་དྲོད་མང་པོ་འབུར་འབུར་ཟེར་དེ་རེད། འབུར་འབུར་རྨ་འབུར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 ་མང་པོ་ཡོང་གི་རེད་ཟེར། འབྲས་དྲོད་མང་བ་མདོག་སྐྱ་བོ་ཡོད་རེད། ད་དེ་ཡི་འདུ་བས་རེག་པ་དེ་རེད། གཉིས་པ་དེ་ཁ་ཟས་ཀྱིས་རེག་པ་དེ། ཟས་ཀྱིས་རེག་པ་ལ་ཟས་རེག་སྐོམ་རེག་གཉིས། ཟས་ཀྱིས་རེག་པ་དང་སྐོམ་གྱིས་རེག་པ་བཅས་གཉིས་ཡོད་རེད། ཟས་ཀྱིས་རེག་པ་དེ་ནི་ཡང་རྨ་སྐམ། མཁྱེན་སོང་ང་། རྨ་སྐམ་སྦོས་སམ་འཇིག་པར་བྱེད་ཟེར་དེ་རེད། འཇིག་པར་བྱེད། འཇིག་ཟེར་དུས་ཙ་ན། རྨ་འདི་འདི་འདི་ལ་ཟས་ཀྱིས་རེག་པ་དེ་ན་ལ་ཡང་རྨ་སྐམ་པའམ་སྦོས་སམ་ཟེར་གྱི་ཡོད་རེད། རྨ་སྐམ་པོ་རྨ་ཕོར་པ་སྐམ་པོ་ཆགས་པ། ཡང་མིན་ན་སྦོས་པ་ཆགས། ཡང་མིན་ན་འཇིག་པར་བྱེད་པ། རྨའི་ཁ་མར་ཞོམ་ཕྱིན་པ་དེ་འཇིག་པ་ཟེར་དེ་རེད། རྨའི་ཁ་མར་ཞོམ་ཕྱིན་པ། མཁྱེན་སོང་ང་། འོ་ད་འཇིག་པར་བྱེད། སྐོམ་གྱིས་རེག་པ་དེ་ལུས་རྔུལ་བ་དང་རྨ་གཤེར་རྣག་ཆུ་མ་རྨ་རློན་པ་ཆགས། རྣག་དང་ཆུ་སེར་མང་པོ་ཞེ་དྲག་ཐོན་ཡོང་གི་རེད། རྨ་ཆག་ཆིག་ག་རེ་ཟེར་ན། འོ་དེ་ནི་ད་སྤྱོད་ལམ་གྱིས་རེག་པ་དེ་རེད་ད། མཁྱེན་སོང་ང་། ཟས་ཀྱིས་རེག་པ་བྱས། ད་ལྟ་དེ་ན་གསུམ་པ་དེ་སྤྱོད་ལམ་གྱིས་རེག་པ་ཡིན་ན། སྤྱོད་ལམ་གྱིས་རེག་པ་དེ་ལ་ཉི་མས་རེག་པ་གཅིག་དང་ལྷགས་པས་རེག་པ་གཉིས་ཆགས་པ་དང་། ད་ལྟ་སྤྱོད་ལམ་གྱིས་རེག་པ་བྱས། ག་རེ་ཟེར། ཉི་མས་རེག་པ་ལྷགས་པས་རེག་པ་གཉིས་ཆགས་པ། འཇིགས་པས་རེག་པ། འདི་འཇིགས་པ་དེ་ཞེད་སྣང་གི་འཇིགས་པ་དེ་རེད། འོ་བྱ་རྒྱུ་འཇིགས་ག་འོ་ལྔ་ཡོད་རེད། ཉི་མས་རེག་པ་ཡིན་ན་རྣག་སྔོ་པོ་བྱས་རྨ་ཧྲིག་རྨ་ཧྲིག་ཟེར་དུས་ཙ་ན་རྨ་ག་མ་སྙིབ་ཏོ་ཆགས་པ། གཉེར་མ་མང་པོ་རྨ་སྙིབ་ཏོ་ཆགས་བྱས་གཉེར་མ་མང་པོ་ཆགས་པ་དེ་ལ་རྨ་ཧྲིག་ཟེར་དེ་རེད། རྨ་ཧྲིག་འོ་ད་གཉེར་མ་བྱུང་བ་དང་ལྷགས་པས་རེག་པ་ཡིན་ན་སྔོ་སྐྱ་བྱས་གྲང་འབྲུམ་འོང་བ་ཡིན། རྨའི་མདོག་སྔོ་བ་དེ་འབྲུམ་བུ་གྲང་འབྲུམ་ཟེར་དེ་གྲང་བའི་འབྲུམ་བུ། ང་རང་ཚོ་འཁྱག་འབུར་ཐོན་པའི་བཟོ་འདྲ་འོ་དེ་འདྲ་ཡོང་གི་རེད་གསུང་གི་རེད། གཉིད་ཀྱིས་བ་སྤུའི་ཁ་ཚུར་ཟུམ་ཡོང་བ་རེད་བ། གཉིད་ཀྱིས་རེག་པ་ཡིན་ན་དབང་པོ་མི་གསལ་བ་དང་ཟས་མི་འདོད་པ་ཡོང་གི་རེད། ཆགས་པས་རེག་པ་ཡིན་ན་རྨ་ཁ་བྱེ་ཞིང་ཁུ་རྩི་འོང་ཟེར་ཏེ་ཁུ་རྩི། ད་ཁུ་རྩི་འོང་ཟེར་ཏེ་ད་ལྟ་དེ་འདྲའི་ཁ་ཅིག་ད་ལྟ་འགྲེལ་བཤད་ནང་ལོགས་ལ་རྨའི་ཁྲག་རྣག་དང་ཆུ་སེར་དུ་ཚེ་རིང་པོ་ཅིག་སྐྱེ་གི་རེད་ཟེར་ཅིག་དེ་འདྲའི་ཅིག་འགྲེལ་བཤད་དེ་འདྲ་ཅིག་འདུག་དེ་ཁུ་རྩི་དེ་འདྲ་ད་མ་རེད། ཁུ་རྩི་ཟེར་ཏེ་ཚིག་ག་ས་ག་ལ་ཡོད་རེད། ཁུ་རྩི་ཟེར་དུས་ཁུ་བ་དང་རྩིབས་མ་ཟེར་དེ་རེད། དྭངས་སྙིགས་ཕྱེ་བསྡད་པ་ཅིག་ཡོད་རེད་ཟེར་ཏེ། ཁུ་རྩི་ཅན་ཟེར་ཏེ་མཁྱེན་སོང་ང་། ཁུ་རྩི་ཟེར་ཏེ་ང་རང་ཚོ་ཐ་སྙད་དེ་མང་པོ་འདོན་གྱི་རེད། ཁུ་རྩི་ལབ་ཟེར་དང་ཁུ་བ་དང་རྩིབས་མ་ཟེར་དུས་ཙམ་ན་དྭངས་སྙིགས་ཡོད་པ་ཅིག་ཡོད། དྭངས་སྙིགས་འབྱེད་པ་རྡོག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 ་ཡོད་པ་སླ་པོ་སླ་པོ་ཡོད་པ་མཁྱེན་སོང་ང་། དྭངས་སྙིགས་འབྱེད་པ་ཅིག་གི་དོན་དག་ལ་ཡང་ཁུ་རྩི་ཟེར་དེ་རེད། དེ་ང་རང་ཚོ་ཐ་སྙད་ཚོ་གཅིག་གྱུར་བྱས་ན་ཡག་པོ་འདུག་འོ་ད་དེ་འདྲ་དེ་རེད། ད་ལྟ་ཁུ་རྩི་ཅན་རེད། འཇིགས་པས་སྐྲག་ཞིང་འཇིགས་པས་ཞེད་སྣང་བྱུང་བྱས་བྱས་པ་ཡིན་ན་ཨ་ནི་མ་སྐྲངས་ཀྱི་རེད། འབྲོག་འདོད་ཟེར་དེ་རེད། རྨ་ཁ་སྐམ། ད་ཁོ་ཞེད་སྣང་བྱུང་ཞེ་དྲག་བྱུང་མི་སོང་ཙང་རྨ་སྐྲངས་ཀྱི་མ་ཟད་འབྲོག་འདོད་ཟེར། རོགས་པ་ར་ཅིག་མེད་ན་ཁོ་ཞེད་སྣང་ཡོད་རེད་པ། དངངས་སྐྲག་བྱུང་ཙང་ང་རོགས་པ་ཅིག་ང་ཤི་གི་ཟེར་ཉེན་ཟེར་དེ་ཁོ་དཔེ་རན་ར་ཅིག་རེད་པ། འོ་ད་འབྲོག་འདོད་ཀྱི་རེད། རྨ་ཡི་ཁ་སྐམ་པོ་ཆགས་ཀྱི་རེད་ཟེར་དེ་རེད། ད་ད་ལྟ་གཉིས་པ་དེ་འགྲམས་པ་རེད་ད། མཁྱེན་སོང་ང་། འགྲམས་པ་ཟེར། འགྲམས་ལ་ཡ། ཞེ་སྡང་གི་འགྲམས་པ་དང་དྲག་ཤུལ་གྱི་འགྲམས་པ། ཉི་མས་འགྲམས་པ། རྟ་ཡི་འགྲམས་པ། ཟས་དང་གདོན་གྱི་འགྲམས་པ་བཅས་རྣམ་པ་དྲུག་ཡོད། ཞེ་སྡང་གི་འགྲམས་པ་དེ་ལ་ཡ་འཁྲུ་ཚིགས་བཅས་ཆུ་སེར་ཚ་བ་སྐྱེ་གི་རེད། དྲག་ཤུལ་གྱི་དྲག་པོར་སྐྲངས་ཤིང་ཁྲག་ཚད་སྐྱེ་གི་རེད། ཉི་མས་འགྲམས་པ་ཡིན་ན་རྨ་སྐམ་ཆུ་བུར་འོང་གི་རེད། སྨུག་པོར་སྐྲངས་ཤིང་སྣ་མདོག་དམར་ཚ་འབྱུང་གི་རེད། དམར་ཚ་ཟེར་དེ་ཤིན་ཏུ་ནས་དམར་མོ་ཟེར་གོ་རེད། དམར་མོ་སྣ་དམར་མོ་དམར་མོ་ཡོང་གི་རེད་ཟེར། ཁྲག་རྟ་ཡི་འགྲམས་པ་ཡིན་ན་འགྲོ་འདོད་ཚེ་མདོག་སྐྱ་བཅས་རྔུལ་ཞིང་ཚ་བ་ཡོང་གི་རེད། ཟས་ཀྱི་འགྲམས་པ་ཡིན་ན་རྨའི་མདོག་ལོག་ལ་ཚ་བ་སྐྱེ་གི་རེད། གདོན་གྱི་འགྲམས་པ་ཡིན་ན་ཚིགས་པ་ཟ་ལ་ཐོར་པ་ཡོང་གི་རེད་ཟེར་དེ་རེད། ད་ད་ལྟ་འདིའི་ནང་ལ་ཡང་འོ་ད་དེ་གཅིག་བྱས། ད་གསུམ་པ་དེ་བྱེར་བ་དེ་རེད་ད། བྱེར་བ་ལ་ཡང་པགས་པ་དང་ཤ་ཚིལ་རུས། པགས་པ་ལ་བྱེར་བ་དང་ཤ་ལ་བྱེར་བ། ཚིལ་ལ་བྱེར་བ། རྩ་ལ་བྱེར་བ། རུས་པ་ལ་བྱེར་བ། ཚིགས་ལ་བྱེར་བ་ཟེར་དེ་འདྲ་ཡོད་རེད། དེ་ནས་པགས་པ་ལ་བྱེར་བ་ཡིན་ན། ཨ་ནི་པགས་པ་ནི་ན་པགས་པའི་འོག་ལ་ཡ། པགས་པའི་འོག་དེ་པགས་པ་དང་ཤའི་བར་ལ་བྱེར་བ། པགས་པའི་འོག་ལ་རྣག་དང་ཆུ་སེར་གྱིས་བཟོས་བྱས་བཟོས་ཡོང་གི་རེད། ཤ་ལ་བྱེར་བ་ཡིན། ཤ་ལ་བྱེར་བ་ཡིན་ན་ཉ་སུལ་ལ་ཡ། ཉ་སུལ་བར་ལ་སུལ་ཡོད་རེད་པ། ང་རང་ཚོ་ཡན་ལག་གི་ཉ་ཡོད་རེད་པ། ཉ་གཉིས། དེ་ལ་ཡ་སུལ་ཡོད་རེད་པ། ང་རང་ཚོ་སུལ་ཁུ་12ཡོད། སུལ་ཁུ་དགུ་ཡོད་ས་དེ་འདྲ་འདུག་པ། འོ་དེའི་བར་ལ་ཤ་ལ་བྱེར་བ་ཡིན་ན། པགས་པ་བྱེར་བ་ཡིན་ན་ཤ་དང་པགས་པའི་བར་ལ་ཆུ་སེར་འཁོར་རེད། ཤ་ལ་བྱེར་བ་ཡིན་ན་སུལ་དེ་ཚོའི་བར་ལ་ཡ་རྣག་དང་ཆུ་སེར་དེ་འདྲ་འཁོར་བ་རེད་ཟེར་གྱི་ཡོད་རེད། ད་ཁོ་རའི་འགྲོ་སྟངས་འདི་གསུངས་པ་རེད། ད་ཞིབ་ཕྲ་བྱས་གསུངས་པ་རེད། ད་འདི་ཞིབ་ཕྲ་བྱས་ཤ་བྱེར་ཉ་སུལ་བྱེར་རྣག་བྱེར་བ་བྱས། ཚིགས་ལ་བྱེར་བ་ཡིན་ན་དྲེག་དང་པགས་པ་བྱེར་བ་ཡིན། པགས་པར་རྣག་བྱེར་བ་ཡིན་ཟེར་ཏེ། ད་ཚིལ་ལ་བྱེར་བ་ཡིན་ན་ཟེར་ཏེ། ཚིལ་ལ་བྱེར་བ་རེད། ད་ད་ལྟ་ཚིལ། ད་ལྟ་ག་རེ་ཟེར་ན་ད་ལྟ་དེའི་ནང་ལ་རེད་ད། བྱེར་བ་དེ་ན་ཡ་ད་ལྟ་ཚིལ་ལ་བྱེར་བ་ཡིན་ན་ཟེར་ཏེ་རེད། ད་ན་དྲེག་ཟེར་ད་ང་རང་ཚོ་དྲེག་བཞི་ཟེར་ཅིག་ལབ་ཀྱི་ཡོད་རེད་པ། ག་རེ་ཟེར་ད་ལྟ་རྐང་པའི་ཁ་ཅིག་རྐང་པའི་རྟིང་པ་དང་ལག་པའི་གྲུ་མོ་དང་ཟེར་ཏེ་དེ་འདྲ་བཞག་ཡོད་རེད། དྲེག་དང་པགས་པར་བྱེར་བ། ཚིལ་བྱེར་བ་ཡིན་ན་དྲེག་དང་པགས་པ། པགས་པ་ལ་རྣག་བྱེར་བ་ཡིན་ཟེར་བྱས་དེ་རེད། པགས་པའི་ཐོག་དྲེག་དང་ཚིལ་དང་པགས་པའི་ཐོག་ལ་རྣག་བྱེར་བ། རུས་པ་བྱེར་བ་ཡིན་ན། རུས་པར་བྱེར་བ་ཡིན་ན་ཤ་རུས་བར་དུ་ཤ་དང་རུས་པའི་བར་དུ་རྣག་ཞུགས་རེད་ཟེར་གྱི་རེད། ད་ཚིགས་ལ་བྱེར་བ་ཡིན་ན་ཕྱི་ཚིགས་དང་ནང་ཚིགས་འཁོར་བའོ་ཟེར། ད་ནི་ཚིགས་འཁོར་ཟེར་གྱི་ཡོད་པ་གང་ལ་ཡ། ཚིགས་ཕྱི་ནང་ཡོངས་རྫོགས་ལ་ཡ་རྣག་གི་ཚིགས་འཁོར་ཟེར་ད་འོ་དེ་རེད། ཚིགས་འཁོར་ཟེར་ད་ཅི་གསོ་དཀའ་ཡ་ནང་ལོགས་ཚིགས་འཁོར་ཟེར་གྱི་དོན་སོང་ང་སྲིད་ད་ག་རེད། རྩ་བྱེར་རྩ་ལ་ཆུ་སེར་འགྲམས་པ་ཡིན་ཟེར། རྩ་བྱེར་བ་ཡིན་ན་རྩ་ལ་ཆུ་སེར་འགྲམས་པ་ཡིན་ཟེར། ད་དེ་ནས་འཁྲུག་ཅིང་སྐྲངས་པ། རྩ་འབྲུམ་འབྱུང་བ་ཡིན་ཟེར་དེ་རེད། ད་འདི་འདྲ་འཁྱུག་ཅིང་ཟེར་དེ་རེད། འཁྱུག་ཅིང་སྐྲངས་པ་རྩ་འབྲུམ་འབྱུང་བ་ཡིན། འཁྱུག་འཁྱུག་ཟེར་དེ་ད་དེ་རེད། འདི་རྩ་དེ་ཚོ་ཁྲག་རྩ་དེ་ཚོ་དཔེ་འབུར་རེ་བསམ་ཡ་མངོན་མྱོང་ཡ་སྦྱོར་བ་སྔོ་ཁྱུ་རེ་བསམ་གྱི་འདོན་མྱོང་ཡ་ཞིག་འདུག་ཨང་། འོ་དེ་འཁྱུག་ཟེར་ད་འོ་ཁ་ཡི་ད་ཁྱ་ཤི་འཁྱུག་ཡིན་གཅིག་མིན་གཅིག་འདི་དགོངས་པ་བཞེས་དགོས་རེད། འདི་ཉན་གནང་དགོས་རེད། ད་འཁྱུག་ཟེར་དེ་ད་མི་ཚོ་གི་ཤེས་ལྡན་ཡེ་ཤེས་ག་ཟེར་ན་གཅིག་སྨན་ཆུའི་གྲངས་ཡིན་ན་ཅི་ཟེར་འདུག་ཨང་། གཅིག་སྨན་ཆུའི་གྲངས་འདི་ནད་ཐོག་སྒང་ལ་ན་ཚ་འདི་གྲངས་མང་པོ་མཐོང་ཡ་ཡོད་རེད། ད་ང་ཚོ་ད་ལྟ་འདི་དོ་སྣང་མ་གནང་ན། མཇུག་མའི་ནད་ཐོག་སྒང་ལ་ཡ་རྩ་ཡི་ན་ཚ་བྱས་བྱས་བྱས་རྩ་དེ་འདྲ་ཞིག་སྐྲངས་བསྡད་པ་བྱས་སེལ་གི་མ་རེད་ད། རེད་པ། མིའི་མདུན་སླེབས་དུས་ཟེར་ན་གཅིག་སྨན་ཆུ་ནད་པ་དེ་ཞེ་དྲག་མཐོང་ཡ་ཡོད་རེད་པ། མ་གཞི་ང་རང་ཚོ་སྣང་བ་ལྟར་ན་ད་གྲུམ་བུའི་ནང་ལོགས་ལ་རྩ་གྲུམ་ལབ་དུས་ཟེར་ན་རྩ་གྲུམ་ཟེར་ཅིག་ལབ་ཡོད་རེད། རྩ་གྲུམ་དེའི་ནང་ལོགས་ལ་ཡང་འོ་ད་འདི་རྩ་འོ་དེ་འདྲ་ཆགས་བསྡད་པ་དེ་གཅིག་གསུངས་པ་རེད། མཁྱེན་སོང་ང་། བྱས་ཙང་ང་རང་ཚོ་འོ་ད་དེ་ཚོ་ན་དོ་སྣང་མ་བྱས་ན། ནད་ཐོག་སྒང་སླེབས་དུས་ནད་གསོ་མ་ཐུབ་ཚེ་དེ་ག་འདྲ་ཡིན་ན། མི་ཚོ་ག་གཅིག་སྨན་ཆུ་བཏང་ཡིན་ན་ཅི་ཟེར་དུས་ང་ཚོ་བོད་སྨན་ནང་ལོགས་ལ་ན་ཚ་དེ་ཅི་ཡོད་མ་རེད། དེ་ག་འདྲ་ཡིན་ན་བསམ་བསམ་འོ་དེ་བསམ་ཚུལ་ཡོང་སྲིད་ཀྱི་རེད་པ། བྱས་ཙང་འདི་དོ་སྣང་གནང་དགོས་རེད། ད་དེ་ཚོ་དོ་སྣང་གནང་དགོས་རེད། ད་ཞར་བ་དེར་ད། མཁྱེན་སོང་ང་། ཞར་བ་དེ་ཞར་བ་ལ་ཡང་ད་ལྟ་དེ་ཡིན། འདི་ས་བཅད་དྲུག་ལ་བཞག་པ་རེད་པ། ད་རྗེས་ད་ཞར་བ་དེ་བཞི་པ་དེ་ཞར་བ་དང་ཞར་བ་ལ་ཤ་རུས་དང་ཚ་གྲང་རྣམ་པ་བཞི་ཡིན། ཤ་ཞར་བ་ནི་ཤ་ཞར་བ་ཟེར་བ་རེད། ཤ་ཞར་བ་ནི་ཤ་བོ་སྐྱེར་མི་འདོད། ཤ་མར་ཞར་བ་ཟེར་ཞར་བ་ཞར་བ་ཟེར་དུས་ཙམ་ད། ཤ་ལ་ཡ་ཤ་བོ་མ་སྐྱེས་པ་ཟེར། ད་ཤ་དེ་ང་རང་ཚོ་རྨ་དེ་རྨ་ཁ་དེ་ཟུམ་ཡོང་གོ་བྱུང་སོང་ན་ཨ་ནི་རྨ་དེ་ང་ཚོ་གཙང་མ་ཡག་པོ་ཕྱིས་བྱས་གཙང་མ་ཡག་པོ་བཀྲུས་གཙང་མ་ཡག་པོ་ཕྱིས་ཅིག་བལྟས་པ་ཡིན་ན་རྨ་ཡར་སྐྱེས་ཡོང་དུས་ཙམ་རྨ་ཡི་ནང་ལོགས་ལ་ཡ་ད་དཔེ་རྨ་དེ་ དེ་འདྲས་རྦད་དེ་ཁྲག་རེད་པ། ཁྲག་གི་རྦད་དེ་ཁྲག་དང་ཤའི་བར་རྦད་ཁྲག་ར་འཛུལ་བྱས་བྱས་ཡོད་པའི་ཚེ་མར་ཙིམ་ཙིམ་ཆུང་ཆུང་དེ་འདྲས་ཤ་འུ་ས་དེ། དེ་མར་ཙིམ་ཙིམ་ལྕེ་ལེ་ང་ཚོ་ལྕེ་ལེ་ཅིག་འདུག་ཨང་། ལྕེ་ལེ་དུ་བཙིར་བཞིན་དུ་ལྕེ་ལེ་བཙིར་ཐོག་པའི་སུ་ར་དམར་དམར་ཆུང་ཆུང་ཅིག་འདུག་ཨང་། འོ་དེ་ནང་བཞིན་ཡོད་ཟེར་གྱི་ཡོད་རེད། ད་དེ་སྐྱེ་ཡོང་དེ་ཡང་རྨ་ཁ་ཡར་གསོས་ཡོང་དུས་ཙམ་ན་ཤ་དེ་དང་པོ་སྐྱེ་ཡོང་དུས་འོ་འདུག་སེ་བྱས་གསོ་གི་རེད། ད་རྨ་བཞག་པ་ཟེར་དུས་ཙམ་ན་ཤ་འུ་དེ་མ་སྐྱེས་བྱས་འདི་མ་སྐྱེས་ཙང་རྨ་ཞོམ་ཕྱིན་བྱས་མར་ཀོ་དོང་བྱས་ཏེ་ཀོ་དོང་ཆགས་བྱས་རྨ་ཁ་ཁྱོན་མ་ཟུམ་ཡས་དེ་འོ་དེ་ཤ་འུ་སྐྱེར་མི་འདོད་ཟེར་དེ་རེད། ཤ་འུ་སྐྱེ་སྙིང་མ་འདོད་པ་ཟེར་དེ་རེད། མཁྱེན་སོང་ང་། འོ་ད་ཤ་བཤལ་བ་ནི་ཤ་འུ་སྐྱེར་མི་འདོད་པ་དེ། རུས་པ་བཤལ་བ་ནི་རུས་པའི་སྟེང་ནས་ཤ་མི་སྐྱེ་བ། རུས་པ་བཤལ་བ་ཟེར་ན་རུས་པའི་ཁོ་རའི་སྒང་ནས་ད་ལྟ་དེ་སྐྱེ་གི་ཡོད་མ་ཟེར་ཤ། ད་ལྟ་རུས་ཁོག་སྒང་ནས་ཤ་སྐྱེ་ཡོང་དུས་ཙང་རུས་པ་ཤ་ལྡན་ས་ཅིག་ཡོད་རེད་པ། རུས་ཁོག་ལ་འབྱར་བསྡད་པའི་རེད་པ། རུས་པའི་སྐྱི་ས་ཅིག་ཟེར་དུས་ད་ལྟ་ང་རང་ཚོ་ཤ་ལྡན་ཤོད་ན་རུས་པའི་སྐྱི་ཟེར་ལབ་ཡོད་རེད། མཁྱེན་སོང་ང་། ང་ཚོའི་ཤ་ལྡན་ས་དེ་རེད། འོ་དེའི་སྒང་ནས་ཨ་ནི་ཤ་ཁོ་ར་ཡར་སྐྱེ་གི། རུས་ཁོག་ཁོ་རའི་སྒང་ནས་ཁོ་ཁ་བྲལ་བསྡད། རུས་ཁོག་དཀར་པོ་བྱས་བསྡད། མཁྱེན་སོང་ང་། འོ་དེ་འདྲ་བྱེད་ཀྱི་རེད་གསུངས་པ། ཤ་སྐྱེར་མི། ད་ཚ་ཡ་བཤལ་བ་ཡིན་པ་ཡིན་ན་འདི་ལ་ཡ་ཚ་ཡ་བཤལ་བ་ཡིན་ན་རྨ་ཁ་ག་རེ་ཟེར་ན་ཤི་ལ་རླངས་པ་ཆེ་སོ། རྨའི་ཁ་ད་བཤལ་བ་གསུངས་དུས་ཙམ་ན་གཞོམ་པའི་དོན་དག་རེད་པ། རྨ་ཁ་རེད་པ། མར་ཀོ་དོང་ཆགས། རྨ་ཁ་ཤི་བྱས་བྱས་མར་ཀོ་དོང་ཆགས་བྱས་ཨ་ནི་ཚ་བ་ཆེན་པོ་ཡོད་རེད། རླངས་པ་ཆེན་པོ་ཡོད་རེད་ཟེར་ཚ་བ། ད་གྲང་བས་བཤལ་བས་ན་ཤ་དྲོད། རེད་པ། བཤལ་ས་དེ་བཤལ་བ་ཟེར་དུས་ཙང་ཡང་མར་དོན་བྱས་པ་དེ་ཡིན་པ། རྨ་ཁ་ཤི་ཟེར་ནའི་རེད། རྨ་ཁ་བཤལ་ཟེར་ནའི་རེད། གང་ལྟར་དོན་དག་རྡོག་རྡོག་བཤད་ན་མར་ཀོ་དོང་ཆགས་བསྡད་པ་དེ་རེད་པ། གང་ལྟར་དེ་རེད་པ། བྱས་ཙང་འོ་ད་རྨ་ཁ་བཤལ་བ་བྱས། བཤལ་བ་ཟེར་དུས་ང་རང་ཚོ་འོ་ལྟར་བཤལ་བར་བྱེད་ས་ཅི་མེད་པས་ག་རེ། ད་ལྟ་གཅིག་བྱས་ཟེར་བཤལ་བ་བྱས། ད་ལྟ་མངོན་གསལ་མེད་པ་བྱས་བྱས་རེད་པས། མར་དེ་འཇོབ་བསྡད་པ་དེ་ཟེར་གྱི་ཡོད། གོབ་བསྡད་པ་དེ་ལ་བཤལ་བ་ཟེར་དེ་རེད་པ། འོ་ད་དེ་རེད། དྲོད་བྲལ་བ་ལ་རྨ་ཁ་ཤི་བའོ་ཟེར་དེ་གཅིག་བྱས། རྨ་ཁ་ཤི་བ་ད་དེ་བྱས། དྲོད་བྲལ་ལ་རྨ་ཁ་ཤི་བའོ་ཟེར། ད་སྨྱོ་བ་ཡིན། ད་སྨྱོ་བ་དེ་ད་ཅི་ག་རེ་ཟེར། རྨ་ཁ་ག་རེ་ཟེར། རྨ་བ་བཤལ་བ་དང་ད་ལྟ་མཐོ་བ་ས་བྱས་ཟེར་བས་རེད་པ། སྨྱོ་བ་ས་བྱས་པ་ཡར་ཆེན་པོ་ཆགས་ཏེ་ད་ལྟ་གང་དེ་མར་དམའ་པོ་ཆགས་རེད་པ། སྨྱོ་ལ། སྨྱོ་བ་ས་དེ་ལ་ག་རེ་ཡོད་རེད་ཟེར་ན་ཤ་བྱས་ཁྲག་བྱས་རུས་པ་བྱས་རྣག་གི་སྨྱོ་བ་བྱས་བཞི་ཡོད་རེད། ཤ་གི་སྨྱོ་བ་དེ་ལ་ཤ་འུ་མཐུག་པོ་རྨ་ཁར་ལུས་ས། ཤ་འུ་མཐུག་པོ་ཤ་འུ་སྦོམ་པོ། ཤ་འཛིར་ས་དེ་རེད། ཤ་འུ་མཐུག་པོ། ཤ་འུ་མཐུག་པོ་བྱས། མཁྱེན་སོང་ང་། ད་ལྟ་སྦོམ་པོ་བྱས་རེད་པ། སྦོམ་པོ་ད་ལྟ་ང་ཚོ་ཤ་འུ་ཆུང་ཆུང་དགོས་ཀྱི་ཡོད་པ། ཤ་དེ་ཆུང་ཆུང་རེད་པ། དེ་མིན་པ་བྱས་ཤ་འཛིར་གི་སོ་འཛིར་བའི་སོ་འདི་ཡར་རྡོག་རྡོག་དེ་འདྲ་སྐྱེས་ཡོང་སྦོམ། རྨ་ཁར་ཡར་བས་ལུས་ཡོང་བྱས། ཁྲག་གི་སྨྱོ་བ་ཡིན་ན་སྨུག་ནག་བྱས་རེག་ནག་བྱས་རྣག་ཁྲག་འཛག་རྣག་དང་ཁྲག་འཛག་ཡོང་བ་བྱས། རུས་པའི་སྨྱོ་བ་ཡིན། རུས་པའི་སྟེང་ནས་ཤ་འུ་འཛིར་ཐོབ་ཀྱི་རུས་འཛིར་ས་ཞིག་དང་། ཤ་འུ་འཛིར་བའི་ཐོབ་ནང་བཞིན་འཛིར་འདི་བཤད། འོ་ད་དེ་འདྲ་རེད་ཟེར་གོ་རེད། ད་རྣག་གི་སྨྱོ་བ་ཡིན་པ་ཡིན་ན་རྣག་ཆུ་མང་ལ་རྨ་ཁ་མཐོ་པོ་ཡོད་རེད། རྣག་གི་སྨྱོ་བ་ཡིན་ན་རྣག་ཆུ་མང་པོ་ཡོད་རྨ་ཁ། ད་འདི་ཁོ་རའི་གདོང་མདའ་དེ་ལ་གསུངས་པ་རེད། མཁྱེན་སོང་ང་། དེ་གས་ཚང་མ་རེད་པ་ས། དེ་གས་ཨ་ནི་གཡས་གཡོན་གྱི་ཁོ་རའི་ཁོར་ཡུག་ཕུང་ཀྲུག་དེ་གས་ཚང་མ་ཤི་རུ་ལ་གྱུར་བྱས་བྱས་ཨ་ནི་དེ་བྱེད་ཀྱི་རེད་ཟེར་གྱི་ཡོད་རེད། འོ་ད་དེ་རེད་ད། ད་ལྟ་རྨ་ཡི་རུས་གཟན་བྱས་རུས་པའི་རུས་ད་ལྟ་ག་རེ་ཟ། ད་ལྟ་དེ་ཡིན་སོང་། རུས་གཟན་རུས་པ་དང་རྣག་ཤ་མ་ཐོན་རྨ་ཡི་རུས་གཟན་བཞི་ཟེར། རྣག་ཤ་མ་ཐོན་པ་བྱས། དེ་ནས་འོ་ད་རྨ་ཡི་རུས་གཟན་བྱས་དེ་བཞི་རེད། ད་རུས་པའི་རུས་གཟན་དེ་མཁྱེན་སོང་ང་། ད་དང་པོ་དེ་རུས་གཟན་དེ་རེད། ད་རུས་པའི་རུས་གཟན་རྨ་ཁ་མཐོ་ལ་སྦོམ། རེད་པ། རྨ་ཁ་མཐོ། རུས་པའི་རུས་གཟན་དེ་ཡིན་ན་རྨ་ཁ་མཐོ་པོ་བྱས་སྦོ་ཡག་སྦོ་ཡོང་གི་རེད། རྣག་ཆུ་ཆེད་དུ་མི་འདོད་སོ་མ་ཅན། ད་དུང་རྣག་ཁྱོན་ནས་མ་རྣག་དང་ཆུ་སེར་ཁྱོན་ནས་མ་བྱས་བྱས་བྱས་ཨ་ནི་སོ་མ་ཅན་ཡོང་གི་རེད་ཟེར། ཆུ་སེར་དཀྱིལ་རྣག་ཐིགས་ཐིགས་ཐིགས་རྣག་གི་གྲོག་མ་དེ་འདྲས། མཁྱེན་སོང་ངས། འོ་དེ་ད་ག་འདིར་ཁོ་བི་ཀའི་རུས་ཁོག་ལྷག་མ་དེ་བསྡད་བསྡད་ཡོད་རེད་པ། ཨེ་ཁོས་མུ་མཐུད་རུལ་ཡོང་གི་རེད། འོ་དེ་ཟེར་རྣག་ཆུ་སོ་མ་ཅན། ཟུག་རྔུའི་རུས་གཟན་དེ་ཁ་ཆེ་སྦོམས་སུ་ཆགས། འཕོངས་སུ་ཆགས། ད་ཟུག་རྔུའི་རུས་གཟན་དེ་ཟུག་རྔུ་ཡིན་ན་མདེའུ་རེད་པ། མདེའུ་ཁོ་ར། མདེའུ་ཡོད་དུས་ཟེར་ན་ཨ་ནི་རྨ་དེ་དེ་འདྲས་ཆགས་བསྡད་ཀྱི་རེད་ཟེར་བ་རྨ། རེད་པ། ཁ་ནས་དེ་དུས་ཙང་བྱིའུའི་འཕོངས་ནང་བཞིན་བའི་རྨ་ཁ་གཏུམ་རིང་པོ་དེ་འདྲས་ཁ་ཆུང་ཆུང་བྱས་གཏུམ་རིང་པོ་དེ་འདྲས་སྦོམ་འོ་དེ་འདྲས་ཆགས་ཀྱི་རེད་ཟེར། འོ་དེ་རེད། འཕོངས་སུ་ཆགས་ཀྱི་རེད་ཟེར། འཕོངས་ལྟ་བུར་ཆགས་པ་རེད་ཟེར་བ་ལྟ་བུར་མཚུངས་པ་གསལ་བྱེད་ཀྱི་སྒྲ་རེད། དངོས་གནས་བྱས་ན། རྣག་མདོག་རྩི་དམར་མི་ཕྱེད་ཁྲག་ཅན་འཛག་རྣག་གི་མདོག་དེ་བས་ཙན་དན་དམར་པོ་ནང་བཞིན་དེ་འདྲའི་བས་དེ་ཁྲག་ཅན་དེ་འདྲ་མཛད། རྣག་གི་རུས་གཟན་དེ་ཡིན་ན་སྐྲངས་པ་སྐྱ་ལ་བེམ། རྣག་གི་རུས་གཟན་དེ་སྐྲངས་པ་སྐྱ་ལ་དེ་ནི་བེམ་བྱས་བྱས། ད་བེམ་བེམ་ཟེར་དུས་ཙ་ན་ང་རང་ཚོ་དེར་ད་བེམ་པོ། ཚོར་བ་ཡག་པོ་མེད་པ་དེ་ཁོ་དེ་གི་ཚང་མ་གཡས་གཡོན་དེ་གི་རུས་ཕྱིན་ན་འོག་གི་དེ་གི་རུས་ཕྱིན་དུས་ཙ་ཨ་ནི་ཚོར་བ་ཡོད་མ་རེད་པ། རེད་པས། འོ་ད་དེ་རེད། བེམ་པོ་རེད། རྣག་ལ་སྐྱི་དྲི་ཆེ་ལ་དྲི་མ་མནམ། རྣག་འཛོམས་འདྲ་རྣག་མང་པོ་ཐོན། འཛོམས་འདྲ་རྣག་ཆུང་ཆུང་ཉུང་ཉུང་ཐོན། འོ་དེ་འདྲ་བྱེད་ཀྱི་རེད་ཟེར་ཡ་ཡ། རྣག་བརྟན་པོ་མེད་པ་བྱས། དེ་ནས་རྨ་ཡི་རུས་གཟན་དེ་རྨ་ཡི་སྨན་མི་འཇུ། རྨ་ཡི་རུས་གཟན་ཟེར་དེ་ད་རྨ་ཁ་ལ་སྨན་བཏབ་ནས་དེ་གས་སྨན་དེ་ཁྱོན་ཁོས་རྨ་སྨན་དེ་ཁྱོན་རྨ་སྨན་རྒྱོབ་ཡིན་ན་རྨ་སྨན་དེ་ཁྱོན་ནས་རྨ་ཁ་ལ་ཁྱོན་ནས་མ་ནེམ་པ་མི་འཇུ་བ་བྱས། རྨ་ཁ་ལ་ཡང་ཕན་ཐོགས་མེད་པ་ཕན་གྱི་ནུས་པ་མ་ཐོན་པ་དེ་ཟེར་གྱི་ཡོད་རེད། ཡང་ན་རྨ་ཁ་ཕྱིས་ནས་རླན་པ་འགྲོ། ཡང་མིན་ན་རྨ་ཡི་ཁ་དེ་ཕྱིས་བྱས་རྦད་དེ་རྨ་ ཅིག་གི་ག་ས་ཕྱིས་ཟེར་དུས་འཁྱག་པ་བརྒྱབ་ན་ཅིག་ཆགས་ཡོང་བ། འོ་དེ་ནང་བཞིན་ཟེར་གྱི་ཡོད་རེད་ད། ཆུ་ཆིལ་ཆིལ་རེ་ཅིག་ཆགས། འོ་དེ་མཁྲེགས་པོ་བྱས་ཁ་དེ་ཆུ་ཆིལ་ཆིལ་རེ་ཆགས་བྱས་ཚུར་ཁ་དེ་ཁྱོན་མ་ཟུམ་བྱས་བསྡད་བསྡད་མཁན་ཅིག་ཡོད་རེད་བ། འོ་དེ་རྨ་ཁ་ཕྱེ་ནས་རླན་པ་འགྲོ་གི་རེད། ད་དེ་རེད། གཉིས་པ་དེ་ད་མ་རེག་པ་རེད། ད་རེག་དང་མ་རེག་ཟེར། ད་མ་རེག་པ་དེ་རེད། རས་ཆུང་སྐྱོན་མེད་དམར་ཞིང་རེག་མི་བཟོད། སྣག་མདོག་སྐྱ་འཇམ་ཤ་བོ་གྲུམ་ཕྲན་བཅས། རྨ་ཁ་ལྕགས་གཡས་བསྐོར་ཞིང་བླ་གཉན་མེད། ད་འདི་མཇུག་མས་ང་རང་ཚོ་འདི་ཡག་པོ་བྱས་ཉན་གནང་དགོས་རེད། བྱུང་ན་ང་ཚོ་ཚིག་འདི་སྐྱོར་བྱས་ངང་ཉན་བསྡད་ན་ཡག་པོ་རེད་འདི། རྨ་ཅིག་ལ་ལྟ་དུས་ཙམ་ན་རྨ་རེག་ཡོད། རྨ་དེ་བཅོས་སྐྱེད་ཀྱི་ལམ་ལ་འགྲོ་གི་ཡོད་མེད་ཟེར་ཏེ། ང་ཚོས་དོ་སྣང་བྱས་ཏེ་ཞེ་དྲག་གལ་ཆེན་པོ་རེད་པ། ད་ཡིན་ནའི་གང་དེ་ན་རྦད་དེ་སྤྱོད་ལམ་གྱི་རེད་པ། ཉི་མའི་རེད་པ། འདུག་ཡག་རེད་པ། རྟ་ཡི་རེད་པ་ཟེར་དེ་འདྲ་ཟེར་བ་བྱས་ན་དེ་དེ་ཡོང་གི་མ་རེད་པ། ཁག་པོ་རེད་པ། ནི་རེད་པས། ད་ཡིན་ནའི་ཁོ་རྒྱུན་ལྡན་མིན་པ་ཅིག་ལ་རེག་མེད་པའི་རྟགས་དེ་རེག་པ་ཡིན་ན་གང་ཡིན་གྱི་རྟགས་13་གསུངས་པ་རེད་པ། ད་རེག་མེད་པ་ཡིན་ན་སྐྱོན་ག་རེ་ག་རེ་ཡོད་རེད་ཟེར་ན། རས་ཆུང་སྐྱོན་མེད་པ་དེ་རྨ་དེ་དམར་མོ་བྱས་བསྡད་ཀྱི་རེད་ཟེར་གོ། མདོག་དེ་དམར་སེར་རེད་བསམ་ཅིག་ཅིག་བྱས་རྨ་ཁ་དེ། ཤེས་སོང་ང་། ད་ལག་པས་འདུག་སེ་རེག་དུས་ཙམ་ཚོར་བ་དེ་ཡག་པོ་ཞེ་དྲག་བྱས། རེད་པ། ཐུག་ད་ག་ཨ་ནི་རེག་མ་བཟོད་པ་དེ་ཡོད་རེད། ཁོ་དེ་གི་གཡས་གཡོན་ཕུང་ཀྲུག་དེ་གི་གསོན་པ་དེ་ཡོད་རེད་པ། རེད་པ། འཕྲོ་བརླག་ཕྱིན་ཡོད་མ་རེད་པ། ཤི་ཡོད་མ་རེད་པ། བྱས་ཙང་ཁོ་གསོན་པ་སོང་ཙང་རེག་མི་བཟོད་པ་དེ། དེ་ནས་སྣག་མདོག་སྐྱ་འཇམ་ཟེར་བ། སྣག་གི་མདོག་དེ་ཚོ་ཡིན་ནའི་མདོག་སྐྱ་བོ་ཡིན་པ་ལ་ངོ་བོ་འཇམ་པ་ཡིན་པ། ད་འདི་ཡག་པོ་ཧ་གོ་བ་རེད། ད་ཅི་གང་དེ་ཚིག་མ་ཅན་ཡིན་པ། དྭངས་སིངས་བྱེད་བསྡད་པ་དེ་འདྲ་མིན་པ། སྣག་རྦད་དེ་འཇམ་པོ་ཡག་པོ། དྭངས་སིངས་ཁྱོན་ནས་མ་བྱེད་དེ་འཇམ་པོ་བསགས། འཇམ་པོ་བསགས་ཏེ། དྭངས་སིངས་བྱེད་ན་རྡོག་རྡོག་བྱས་སླ་པོ་བྱས་དེ་ནི། དེ་ག་ག་ས་མ་སྙོམས་པོ་ཐལ་བསྡད་ཡོད་རེད་པ། ད་སྣག་འཇམ་པོ་ཟེར་ཁོ་སྙོམས་པོ་དྭངས་སིངས་ཁྱོན་ནས་བྱེད་མེད་དུས་སྙོམས་པོ་ཞེ་དྲག་ཆགས་བསྡད་ཡོད་རེད་པ། འོ་དེ་སྣག་སྙོམས་པོ་ཟེར་དེ་རེད། འཇམ་པོ་ཟེར་དེ་རེད། དེ་ནས་ཤ་བོ་གྲུམ་ཕྲན་འོང་། མཁྱེན་སོང་ང་། ཤ་བོ་གྲུམ་ཕྲན། ཤ་བོ་དེ་ག་རེ་བྱས་པ་རེད་ཟེར་ན། ཤ་བོ་དེ་སྐྱེ་ཡས་དེ་གྲུམ་བུ་དེ་ཆུང་ཆུང་ཅིག་ལས་ང་རང་ཚོ་དེ་ནང་བཞིན་དམར་པོ་ཆུང་ཆུང་དེ་འདྲ་སྐྱེས་ཡོད་པ། མཁྱེན་སོང་ངས། དེ་གཅིག་བྱས། དེ་ནས་རྨའི་ཁ་དེ་ལྕགས་ཀྱི་གཡའ་གིས་བསྐོར་བསྡད་པ་ཅིག་སྔོ་ཤིག་ཤིག་རེ་བྱས། རྨའི་ཁ་ཁོ་རང་རེད་པས། རྨའི་མཐའ་བྱེ་བར་ད། རྨའི་མཐའ་བྱེ་བར་བ་ཁའི་མཐའ་མཚམས་ཅིག་བསྐོར་སོང་བ་དེ། མཁྱེན་སོང་ང་། འོ་ད་དེ་ཡིན་ན་དེ་ཡིན་སོང་། བསྐོར་བསྐོར་ཟེར་སོང་ང་། བསྐོར་ཟེར་དུས་མཐའ་ལ་གསུངས་པ་རེད་ད། རྨ་ཁ་ཁོ་རང་དམར་རྐྱང་བྱས། དམར་མོ་དམར་མོ་ཡིན་པ། ད་འདིའི་ཕྱིར་དུ་སྔོ་ཤིག་ཤིག་ར་ཅིག་ལྕགས་ཀྱི་གཡའ་ཡི་བཟོ་འདྲ་བྱས་རེད་པས། འོ་དེ་འདྲ་བྱས་ཡོད་པ་ཡིན་ན། ད་རེག་ཡོད་མ་རེད་གསུངས། ད་འདི་དངོས་གནས་ནས་ག་རེ་ཟེར་གསོ་ལས་སླ་པོ་ཡོད་རེད། མཁྱེན་སོང་ང་། ད་རྨ་ཁ་འདི་བོད་སྨན་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་རེད་ད། ད་འདི་བོད་སྨན་ཐུན་མོང་མ་ཡིན་པའི་ཁྱད་ཆོས་རེད། མཁྱེན་སོང་ང་། རྨའི་ཁ་ལ་བལྟས་བྱས་བྱས་འོ་ད་རེག་ཡོད་མེད་ཟེར་ཏེ། མཁྱེན་སོང་ང་། དེ་བཞིན་དེ་དེ་འདུག་ཟུར་ཨི་ཤེས་ཨི་ཤོད་ད་འགྲིག་གི་མ་རེད། མཁྱེན་སོང་ང་། འོ་ད་དེ་རེད། ད་དྲུག་པ་དེ་གསོ་ཐབས་རེད་ད། གསོ་ཐབས་སྐྲངས་པ་ཞུམ་པ་དང་། རེད་པ་བྱང་བ་དང་། ཤ་བོ་གསོ་བ་དང་། ཟས་དང་སྤྱོད་ལམ་དྲོད་དང་མེ་དྲོད་བསྟེན་པ་དང་། དབང་པོ་བར་དག་ཀུན་ཏུ་ཤེས་པར་བྱ་ཟེར་དེ་རེད། དང་པོ་བར་དག་ཀུན་ཏུ། དང་པོ་ཅིག་བར་དག་མཁྱེན་སོང་ང་། དེའི་ནང་ལ་ཡང་གསོ་ཐབས་དེ་དང་པོ་དེ་སྐྲངས་པ་གཞོམ་དགོས་རེད། གཉིས་པ་དེ་རེད་པ་སྦྱང་དགོས་རེད། གསུམ་པ་དེ་ཤ་བོ་གསོ་དགོས་རེད། ད་ཟས་དང་སྤྱོད་ལམ་དེ་འཕྲོད་དང་མི་འཕྲོད་པ་ག་འཕྲོད་པ་རེད། འཕྲོད་པ་དེ་བསྟེན་ཡས་དང་མ་འཕྲོད་པ་དེ་སྤང་ཡས་དང་། དེ་འདྲ་བྱེད་ཡས་དེ་ཡིན་ན། རྨ་བཟོས་པ་ནས་བར་མ་ཐ་མ་དེ་རྦད་དེ་ཡོངས་སུ་མ་དྲག་བར་དུ་བསམ་བཏང་དགོས། ཤེས་ཐུབ་པ་བྱེད་དགོས་རེད་གསུངས་པ་རེད། མཁྱེན་སོང་ང་། ད་འདི་སྤྱིའི་རྨ་སྤྱི་རེད་ད། ད་སྨན་མ་ཅིག་ཐུག་ཕྱིན་ཆད་དེ་ལ་ཡ། སྤྱིའི་རྩ་དོན་དེ་འོ་ད་ད་ག་གསུངས་པ་རེད། དང་པོ་དེ་སྐྲངས་པ་གཞོམ་པ་བྱས། གཉིས་པ་དེ་རེད་པ་སྦྱང་བ་བྱས། གསུམ་པ་དེ་ཤ་བོ་གསོ་བ། མཁྱེན་སོང་ང་། མཁྱེན་སོང་ང་། ད་ད་ལྟ་དེ་རེད་ད། ད་ད་སྨན་མ་ཅིག་ཡིན་ཕྱིན་ཆད་དེ་ལ་གསུངས་པ་རེད། དེ་རིང་འདི། སྤྱིའི་ཁ་ནས་གསུངས་པ་རེད་པ། སྤྱིའི་རྩ་དོན་རེད་པ། བྱས་ཙང་། དང་པོ་དེ་སྐྲངས་པ་གཞོམ་པ་ཟེར། ད་དང་པོ་རྨ་བྱེད་དུས་ཙམ་ནི་གཉན་ལ་ཡ་ན་ཟུག་བྱས་སྐྲངས་པོ་བྱས་ཡོད་རེད་པ། གཉན་ཁ་བཅག་རེད་པ། གཉན་དང་པོ་གཉན་ཁ་བཅག་དགོས་རེད་པ། རེད་པ། དེ་སང་བྱས་ནས་ལམ་སང་ཤ་བ་ཡང་བྱེད་དགོས་རེད་པ། རྨས་ཡོད་ན་མེད། རྨས་སྐྱོན་ཤོར་ལམ་སང་གཉན་ཁ་བཅག་གཉན་ཁ་དེ་ག་རེ་ཚོད་ཟེར། གཉན་ཁ་ཟེར་དེ་ཧུང་ཀྲང་ཐུང་ཟེར་དེ་རེད་པ། དམར་མོ་ཆགས་ཡ་སྐྲངས་པོ་ཆགས་ཡ་ན་ཟུག་བཏང་ཡ། བྱས་ཙང་ང་ཚོས་གཉན་དང་པོ་རྨས་མ་ཐུག་པ་ད་ག་ཁྱེད་རང་ཚོས་དེ་བྱེད་དགོས་རེད་གསུངས་པ་རེད། རེད་པ། ད་རྨས་སྐྱོན་ཚབས་ཆེན་པོ་ཡིན་ན་ཁྲག་ཤོར་བ་ཉུང་རེད། རྨས་སྐྱོན་ཚབས་ཆེན་པོ་དོན་སྣོད་ཟིན་དེ་མྱུར་སྐྱོབ་བྱེད་དགོས་རེད་པ། ད་ཡིན་ནའི་རྨས་སྐྱོན་སྤྱིར་བཏང་ཅིག་ཡིན་པ་ཡིན་ན་རྨས་མ་ཅིག་ཡིན་ཕྱིན་ཆད་དེ་ལ་ཡ་དང་པོ་གཉན་ཁ་བཅག་ཡ་དེ་སྟོད་སྨད་ཅིག་རེད་པ། རེད་པས། ད་གཤམ་འདི་གི་ཡང་བྱེ་བྲག་རེད་པ། དོན་སྣོད་ས་ཚོ་ཚོ་རེད་པས། བྱས་ཙང་འོ་འདི་སྤྱིའི་ཁ་ནས་གསུངས་པ་རེད། ད་འདི་སྤྱི་རེད། ཆེས་མ་མཐའི་རྩ་དོན་འདི་རེད། འོ་ད་འདིར་ད་དང་པོ་དེ་སྐྲངས་པ་གཞོམ་པ་དེ་ལ། དང་པོ་སྐྲངས་པ་གཞོམ་པ་དེ་རྨ་སར་ཞག་གསུམ་སྦང་མས་བསྡུས་ཟེར་བ་རེད། ད་སྦང་མས། སྦང་མས་འཇིབ་རྒྱོབ་ས་དེ་རེད། ང་རང་ཚོ་སྦང་མས་འཇིབ་རྨ་སར། དང་པོ་ཞག་བདུན་དེ་སྦང་མས་འཇིབ། ཆང་འགགས་སྦང་མ་རླུང་རྡོལ་ཆུ་སེར་འཇིག་སྲིན་བུའི་སྦང་མ་རྨ་ཡི་བད་ཀན་སེལ། ཆུ་ནས་བཏོན་པས་ཁྲག་མཁྲིས་ཚ་བ་འཇོམས། ད་སྦང་མ་བེད་སྤྱོད་བཏང་ཡ་སྦྱོར་བ། སྦང་མ་བེད་སྤྱོད་བཏང་ཡ་དེ་སྦང་མས་འཇིབ་རྒྱག་ཡ་ཟེར། སྦང་མ་འབྱར་རྒྱག་ཡ་སྦྱོར་བ། སྦང་མས་འབྱར་རྒྱག་ཡ་དེ་གཏན་འཁེལ་བ་རེད་གསུང་གི་ཡོད་རེད། མཁྱེན་སོང་ང་། ད་ཡིན་ནའི་ཕ་གིའི་གདོང་མདའ་དེར་གནས་ཚུལ་བལྟས་བྱས། གཅིག་དེ་སྦང་མ་དེ་ཆང་བཙོས་བཞག་བྱས་ཆང་ཁྱོན་ནས་མ་བཙགས་པའི་རེད་པ། སྦང་མ་དེ་སྦང་དཀར་ཟེར་དེ་ཚིག་གཅིག་བྱས། སྦང་དཀར་ཟེར་བ་རེད། སྦང་དཀར་ཟེར་བ་རེད། སྣུམ་ཟེར་བ་རེད་པ། འོ་དེ་གཅིག་བྱས། ད་གཅིག་དེ་ཆང་ཆུ་རྒྱོབ། ཆང་བཙགས་ཚར་བའི་སྦང་མ་དེ་གཉིས་བྱས། གསུམ་དེ་ཆང་བཙགས་ནས་ཨ་ནི་ཚང་མ་བཙགས་ཚར་ནས་ཨ་ནི་ཆུའི་ནང་བླུགས་བཞག་སྦྱོར་བ། སྦང་མ་ཆུའི་ནང་ལ་ཡ་རེད་པས། སེམས་ཅན་འདི་དུས་ཙམ་ཆུ་དང་མཉམ་དུ་བསྲེས་བཞག་གི་རེད་པ། འོ་དེ་བག་མ་རིགས་གསུམ་གསུངས་པ་རེད། ད་བག་མ་དེ། ད་ཕ་ནང་གི་ན་ཚ་དེ་དྲོད་ཆེ་ཆུང་དང་གཉན་ཁ་ཆེ་ཆུང་དེ་ལ་བལྟས་བྱས། ཚ་ཤས་ཆེ་ཆུང་དེ་ལ་བལྟས་བྱས། འོ་དེ་གསུམ་གདོང་མདའ་དེ་ལ་བལྟས་བྱས་བེད་སྤྱོད་བཏང་ད། ཆང་འགག་བག་མ་དེ་རླུང་དུལ་ཆུ་སེར་འཇིགས་རེད་པ། རླུང་ཤས་ཆེན་པོ་ཡོད་བྱས་དེ་འདྲ་ཡིན་པ་ཡིན་ན་དེ་གས་ཨ་ནི་ལོ་རྒན་པ་དང་རླུང་ཤས་ཆེན་པོ་ཡིན་ན་དེ་རླུང་འདུལ་ཐུབ་ཡ་ལ་ཆུ་སེར་འཇིབ་ཐུབ་ཡ་དེ་འོ་དེ་ཡག་པོ་ཡོད་རེད་གསུངས་པ་རེད། སྲིན་བུའི་བག་མ་དེ་རྨ་ཡི་བད་ཀན་སེལ་ཐུབ་རེད། མཁྱེན་སོང་ང་། རྨ་ལ་ཡ་སྲིན་བུའི་བག་མ་དེ། རྨ་ལ་ཡ་དྲོད་ཞེ་དྲག་མེད་པ་བྱས་དེ་འདྲ་ཡིན་ན་སྲིན་བུའི་བག་མ་དེ་ཡང་དེ་བྱས་པ་ན་རྨ་ཡི་བད་ཀན་དེ་སེལ་ཐུབ་ཀྱི་རེད། ཆུ་ནས་བཏོན་པའི་ཁྲག་མཁྲིས་ཚ་བ་འཇོམས། མཁྱེན་སོང་ང་། ད་ཆུ་ནས་བཏོན་པ་དེ་རྨ་དེ་ལ་ཆང་གི་ད་ར་དེ་གས་བསྡད་བསྡད་པ་མ་རེད་པ། རེད་པ། དཀར་པོ་དེ་མ་གཏོགས། འོ་དེ་གས་ཨ་ནི་རྨ་ལ་གཉན་ཁ་ཆེན་པོ་ཡོད་པ་དང་ཚ་བ་ཆེན་པོ་ཡོད་པ་བྱས་དེ་འདྲ་ཡིན་ན་འོ་དེ་རྒྱལ་པོ་གསུངས། ཁོ་ར་ཁོ་ཚོ་གསུམ་གྱི་ཁྱད་ཆོས་དེ། མཁྱེན་སོང་ང་། དགྲ་རྣམས་རྨ་ཕྱིར་ཤ་བོ་རླིག་པ་ཕྱིས། ད་ད་ལྟ་འདི་འདྲ་གསུང་བར་ད་ཡིན་ན་ཡང་བག་མ་དེ་ཡག་པོ་ཞེ་དྲག་རེད་དེ། ཡང་བག་མ་དེ་རྒྱག་ཡ་དེ་ཏག་ཏག་མ་བསྡད་བྱས། ན་ཚའི་གནས་ཚུལ་ལ་མ་བསྟུན་བྱས། གདོང་མདའ་ལ་མ་བསྟུན་བྱས། གནས་ལ་མ་བསྟུན། ནད་ཀྱི་གནས་ལ་མ་བསྟུན་བྱས། ག་ས་ག་ལ་བག་མ་རྒྱབ་པ་ཡིན་ན་བག་མས་འདི་བྱེད་ཀྱི་རེད་གསུང་གི་ཡོད་རེད། མཁྱེན་སོང་ང་། རྨ་བྱེར་གྱི་རེད། རྨ་རྒྱ་ཆེར་རྨ་ཆེར་ཕྱིན་བྱས། རྨ་ཕར་རྨ་ཆེར་འགྲོ་ཡ་དེ་འདྲ་བྱས། རྨ་ཁ་ཕར་ཆེར་འགྲོ་ཡ་དེ་འདྲ། ཤ་བོ་དང་ག་རེ་ཟེར་ན་ད་ལྟ། རླིག་པ་ཕྱིས་ད་ལྟ་དེ་ཚོ་རྦད་དེ་ག་རེ་ཟེར་ན་ཡང་ནང་ལོགས་ལ་རྨ་ཕར་ཆེར་ཕྱིན་བྱས་དེ་བྱེད་དུས་ཙང་ནང་ལོགས་ནས་དེ་ཚོ་ཕྱིར་འབྱིན་ཡས་ཟེར་དེ་འདྲས་བྱེད་ཀྱི་རེད། རྨ་ཁུང་དོད་ཡས་དེ་འདྲས་བྱེད་ཀྱི་རེད་གསུང་གི་ཡོད་རེད། མཁྱེན་སོང་ང་། རྨ་ཁུང་དོད་ཡས་ལ་སོགས་པ་དེ་འདྲས་བྱེད་ཀྱི་རེད་གསུང་གི་ཡོད་རེད། མཁྱེན་སོང་ང་། དེ་འདྲས། དེས་ན་དཔེ་ཆ་བཞག་ན་བྱད་དང་མཐིལ་བཞི་ཆུ་རྒྱུས་འདྲུལ་བར་བྱེད། བྱད་གདོང་བྱས། རྐང་ལག་གི་མཐིལ་བཞི་བྱས། ཆུ་བ་དང་རྒྱུས་པ་བྱས། དེ་ཚོ་ལ་ཡང་ད་དུང་བག་མས་འཇིབ་རྒྱབ་པ་ཡིན་ན་ཡང་རུལ་ཡས་ཉེན་ཁ་ཡོད་རེད་གསུང་གི་རེད། རུལ་ཡས་ཉེན་ཁ་ཡོད་རེད། མཁྱེན་སོང་ང་། ད་ནང་འདུལ་ཚ་བ་སྡུད་ཅིང་རུལ་མྱགས་ཕྱེད། འདི་ག་རེ་བྱེད་ཀྱི་རེད་ཟེར་ན་ཁོ་གི་རྨ་དེ་ཕར་ཆེར་ཕྱིན་བྱས་ནང་ལོགས་ལ་སྡུད་ཀྱི་རེད་གསུང་གི་རེད། མཁྱེན་སོང་ང་། ནང་ལོགས་ལ་སྡུད། མཁྱེན་སོང་ང་། ཚ་བ་ཚུར་རུ་རུ་བཟོས། ཨ་ནི་རུལ་ཡས་དང་རུལ་འགྲོ་ཡས་དང་རྨ་ཆེར་འགྲོ་ཡས་དེ་འདྲ་ཡོད་རེད་གསུངས། བག་མ་དེ་ཡང་ཁོ་ཚ་བ་རེད་པ། འོ་དེའི་གནས་ཚུལ་ཅིག་གསུངས་པ་རེད། ཚ་བ་བྱས། དེ་ཕྱིར་བག་མ་གནད་དུ་ཤེས་པར་བྱ། དེ་འདྲ་ཡིན་ཙང་བག་མ་དེ་ལ་གནད་ཤེས་དགོས་ལ་དུས་ཤེས་དགོས་རེད་གསུང་གི་ཡོད་རེད། མཁྱེན་སོང་ངས། གནད་ག་ནས་ཤེས་པ་ཡིན་ན། གནད་ག་ནས་ཤེས་པ་ཡིན་ན་ད་ལྟ་གང་ལ་ཡ་མཐིལ་བཞི་དང་ད་ལྟ་གཅིག་བྱས་ས་ཅི་ཡོད་རེད་པ། དེ་གཅིག་བྱས། དུས་ཚོད་ཀྱི་ག་ནས་ཤེས་པ་ཡིན་ན་དབྱར་དགུན་སྟོན་དཔྱིད་ཀྱི་དབྱེ་བ་བྱས། ད་ག་ནས་ཤེས་པ་ནད་ཀྱི་གདོང་དེ་ག་ནས་ཤེས་ན་རླུང་དང་ཁྲག་དང་བད་ཀན་གཅིག་ཡོད་རེད་པ། དེ་ཉེ་བའི་ཐོག་དེ་གི་ཡག་པོ་ཤེས་པའི་ག་ནས་རྒྱོབ་མ་གཏོགས་དེ་གཅིག་མ་རེད་གསུངས། ད་འདི་ང་རང་ཚོ་གནས་ཚུལ་དེ་འདྲ་ཡིན་གྱི་རེད། དཔེ་ཆ་བཞག་པ་ན་ང་རང་ཚོ་གི་ད་ལྟ་སྔོན་མ་ནས་གསུང་ཡ་དེ་བག་མས་རྨ་ཁ་གསར་པ་ལ་བག་མས་འཇིབ་རྒྱོབ་གསུང་ཡ་དེ་དང་ད་ལྟ་ང་རང་ཚོ་རྨ་གསར་པ་ལ་ཡ་ག་རེ་ཟེར་ན་ད་ལྟ་བཅུད་སྦྱིན་གྱི་ཤ་དུག་བྱེད་དགོས་རེད་ཟེར་དེ་རེད་པས། བྱས་ཙང་དེ་ཉིད་རེད་པས། བྱས་ཙང་ད་ལྟ་ང་རང་ཚོ་སྔོན་མ་བག་མས་དེ་བྱེད་ཡ་ཟེར་དེ་འཇིབ་རྒྱག་ཡ་གི་ལག་རྩལ་དེ་རྨང་གཞི་དེའི་སྒང་ལ་ཡ་འཕེལ་རྒྱས་བྱུང་བྱས་ད་ལྟ་བཅུད་སྦྱིན་གྱི་རེད་པས། དུག་སེལ་བྱེད་ཡ་དེ་བྱུང་བ་རེད་ཟེར་ན། ངས་ཟེར་ན་མ་འགྲིག་ཡོད་ཀྱི་མ་རེད་བསམ་གི། ད་ཡིན་ནའི་རེད་པས། དེ་འཕེལ་རྒྱས་ཕྱིན་བྱས་རེད་པས། དེ་ད་འདི་ན་ཡང་ང་རང་ཚོ་འདི་རྨ་ཕྱིས་གི་རེད། གཅིག་བྱེད་གི་རེད་ཟེར་ཅོ་ར་རུལ་གི་རེད་ཟེར་ཏེ། གཅིག་བྱས་ན་བག་མའི་དེ་དྲོད་དྲགས་པའི་སྐྱོན་བྱས་བྱས་ནད་དང་མ་མཐུན་པའི་སྐྱོན་ཅིག་ཡོད་མདོག་ཁ། གཉིས་བྱས་ན་གཙང་མ་མ་བྱུང་བ་བྱས་དེ་སང་བྱས་ན་ཡང་རེད་པ་བཙོག་པ་ཆགས་བྱས། དེའི་གནས་ཚུལ་དེ་ཡོད་ཀྱི་རེད་བསམ་གི། ད་མཇུག་མས་ང་ཚོས་བསམ་བཏང་ཡ་རེད་ད། རེད་པ། བྱས་ཙང་ང་རང་ཚོ་གི་ད་ལྟ་བག་མའི་གནས་ཚུལ་དེ་སྔོན་མ་ང་ཚོའི་ལོ་རྒྱུས་སྐོར་ལོ་ངོ་སྟོང་ཕྲག་གོང་ལ་བག་མས་བོད་སྨན་གྱི་བག་མ་རྒྱག་ཡག་གི་བག་མ་རེད་པས། བག་མས་རྨ་ཡི་སྐྲངས་པ་གཞོམ་རུ་བཅུག་ཡག་གི་ཐབས་ཤེས་དེ་འཕེལ་རྒྱས་ཕྱིན་བྱས་ཨ་ནི་ད་ལྟ་བཅུད་སྦྱིན་གྱི་དེ་བྱས་ས་དེ་བྱུང་བ་རེད་ཟེར་ན་གཅིག་འཕྲོ་དེ་རྨང་གཞི་དེའི་སྒང་ལ་ཡ་ཕལ་ཆེར་མ་འགྲིག་ཡོད་མ་རེད་བསམ་གི། ད་ཡིན་ནའི་དེ་སུས་ཞིབ་འཇུག་བྱས་ཟེར་ན་མི་ཡོང་གི་མ་རེད་པ། ཡིན་ནའི་དེ་གནས་ཚུལ་དེ་ད་ལྟ། བཅུད་སྦྱིན་ཆང་གི་རྒྱུ་ཆ་དེ་གས་རིགས་དེ་གས་རྨ་ལ་ཡ་དེ་བྱེད་ཀྱི་ཡོད་ཟེར་དུས་ཙམ་ནས་ད་རྩད་གཅོད་བྱས་ཚར་བ་རེད། རེད་པས། རྩད་གཅོད་བྱས་ཚར། ད་ཡིན་ནའི་མི་འདི་ན་ཡ་དུག་ག་སོ་རེད། ད་བཙོག་པ་ཡིན་དང་ཤི་ཆུན་ཡོད་དང་མེད་ཟེར་ད་གཞན་དབང་ཅིག་དར་ན་མ་གཏོགས་ཧ་གོ་གི་མ་རེད་པ་ཨ་ནི། རེད་པས། ཅི་ཙམ་ཁོ་བི་གའི་བེད་སྤྱོད་དུས་ཙམ་ཁ་ཤས་རུལ་ཕྱིན་ཁ་ཤས་གཉན་ཁ་རྒྱས་དུས་བྱེད་དུས་ཙམ་ད་དེ་དུས་དང་གནས་ཀྱི་འབྲེལ་བ་ཅིག་ག་ནས་དགོངས་པ་བཞེས་པ་ཡིན་ན་དེ་ཧ་གོ་གི་མ་རེད་པ། རེད་པས། ཅི་ཙམ་ང་རང་ཚོ་དེ་བསམ་བཏང་ཡ་དེ་བསམ་དེ་འདྲ་བཏང་འགྲིག་གོ་རེད་ཟེར་གོ། ཅི་ཙམ་དེ་ལ་དགེ་སྐྱོན་གཉིས་ཡོད་པ་ཟེར། དགེ་སྐྱོན་གཉིས་ཟེར་ད་བཅུད་སྦྱིན་དག་རེད་པ། བཅུད་སྦྱིན་ཁོ་རང་དེ་ཅིག་ཡོད་རེད་དེ། ཡང་ཁོས་ས་ཅིག་ཡང་ཁོ་གཙང་མ་མ་བྱུང་ཅིག་བཙོག་པ་ཆགས་ན། དེ་བས་དེ་ཡང་ཁོ་གང་རང་བྱས་གནས་ཚུལ་དེ་བསྡད་བསྡད་ཡོད་རེད་པ། དེ་འདྲ་ཟེར་གི་ཡོད་རེད་པ། ཅི་ཙམ་ངས་དེ་འདྲ་མེད་འགྲོ་བསམ་ད་ཚོ་ང་ཚོ་བསམ་བཏང་ན་འགྱུར་ད།